གདན་རབས་20པ་གི་མཚམས། འོ་འདི་གི་བཞག་གི་དང་ར་ཆུ། ད་གདན་རབས་20པ་ཡིན་གྱི་ན། རྗེ་འཇིགས་མེད་རིགས་པའི་སེང་གེ་ཟེར་གོ་གི། འདི་ཧོར་གཙང་གསེར་ཁྲི་རེད། ཧོར་གཙང་གསེར་ཁྲི་གི་ད་སྐུ་ཕྲེང་གསུམ་པ་བརྩི་དགོས་ནི་རེད་ཡ། ད་ཧར་ཅིག་གསུམ་པ་བརྩི་དགོས། སྤྱིར་གི་ཧོར་གཙང་གསེར་ཁྲི་གི་སྐུ་ཕྲེང་དང་པོ་ཁྲི་ཆེན་དཔལ་ལྡན་གྲགས་པ་རེད། ཁྲི་ཆེན་དཔལ་ལྡན་གྲགས་པ་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་རེད། ད་གི་ད་ཧོར་གཙང་ད་གི་འདི་དགའ་ལྡན་གསེར་ཁྲི་བླངས་བཏང་ནས། དགའ་ལྡན་གསེར་ཁྲི་བླངས་བཏང་ནས་མཛད་ནས་རྒྱལ་བ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ན་བཞུགས་བཏང་ནི་རེད། ད་གི་ད་ལྷ་ས་ནས་ཐར་ར་ཕེབས་རྒྱུ་མ་སོང་བ། རྒྱལ་བ་སྐལ་བཟང་རྒྱ་མཚོ་མགར་ཐར་ར་ཕེབས་གོ་དུས་ལམ་ད་གི་གཤེགས་སོང་ནི་རེད། ད་གི་གཤེགས་སོང་བ་ད་གི་ད་རྒྱལ་དབང་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ན་ཁྲི་ཆེན་ངག་དབང་མཆོག་ལྡན་རབ་འབྲིང་ཁྲི་ཆེན། དུ་བ་བཞག་གི། ད་ཡི་བཏང་ནི་འདི་ཡིན་གྱི་ན་སྤྱིར་གི་གསེར་ཁྲི་གི་ནང་ནས་ཡང་རྒྱལ་བའི་ཡོངས་འཛིན་ན་བཞུགས་བཏང་ནི་ཆེན་མོ་རེད། འོ་དེ་རེད། དེ་ཡི་ཨ་ཆོ་ད་གི་མཛད་ནས་ཁར་སང་བཤད་གོ་ནོ་ལྷ་མོ་གསེར་ཁྲི། སྤྱིར་གི་ཨ་ཆོ་མདོ་སྨད་དུ་ཕེབས་གི་འདུག་དུས་མདོ་གི་འདུལ་བ་མཇལ་ནས་ཕེབས་ནི། འདུལ་བ་མཇལ་ནས་ཕེབས་ཆེ་པོ་ཆི་ཟིག་རེད་ཟེར་གྱི་ན། ཁྲི་ཆེན་དཔལ་ལྡན་གྲགས་པ་ཁོང་རིགས་གི་བླ་མ་ཡིན་ནི་རེད། འོ་དེ་གི་མཇལ་ནས་ཕེབས་དེ་མོ་ཡིན་ད་གི་འདི་ཡིན་ནི་རེད། ད་ཡི་ཚིག་གི་འདི་བ་ད་ཧོར་གཙང་གསེར་ཁྲི་རེད། གདན་རབས་20པ་ལུང་དང་རྟོགས་པའི་ཡོན་ཏན་གྱི་གཟི་བྱིན་མངོན་པར་མཐོ་བའི་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་འཇིགས་མེད་རིགས་པའི་སེང་གེ་དཔལ་བཟང་པོ་ནི། རྒྱལ་བ་གཉིས་པའི་རྒྱལ་ཚབ་ཁྲི་ཆེན་དཔལ་ལྡན་གྲགས་པའི་སྐུའི་སྐྱེ་བ་སྟེ་ཟེར་གོ། ཁྲི་ཆེན་དེ་ཉིད་ནི། མདོ་སྨད་ཤར་ཕྱོགས་རྒྱ་དང་ཉེ་བའི་ས་ཆར་ཧོར་གཙང་གི་དཔོན་རྒྱུད་ཅིག་ཏུ་འཁྲུངས་ཟེར། འདི་བའི་འཁྲུངས་ལོ་མི་གསལ་གི། ད་འདི་བ་རྣམ་ཐར་དད་པའི་མྱུ་གུ་ཟེར་རྒྱུ་ཟིག་ཡོད་ནི་རེད། དེང་སང་ཤོག་གྲངས་ཟིག་ག་ཕལ་ཆེར་20ཆ་ཟིག་སྣ་རིང་ཟིག་ག་20ཆ་ཟིག་འོ་དེ་མོ་ཟིག་ཡོད་ཀྱི་རེད། རྣམ་ཐར་དད་པའི་མྱུ་གུ་ཟེར་རྒྱུ་ཟིག་ཡོད་ནི་རེད། དེའི་ནང་ན་ད་འཁྲུངས་ལོ་གསལ་བོ་ཡེ་མེད་གི། ད་གི་ད་ཕལ་ཆེར་རྣམ་ཐར་དེ་མོ་ཡོད་རྒྱུ་མ་རེད། ད་གི་ད་འདི་བ་དེ་ཡི་ཨ་མདོ་ཡ་ཕེབས་མ་ཐུབ་བ། དེ་ཡི་སོང་ནི་རེད། སྔོན་ན་ཕོ་ལྷ་བ་ད། ཨ་ཆོ་ད་གི་ང་ལམ་རྒྱབ་གསུམ་ད། འདིའི་བར་ར་དམག་འཁྲུག་ལངས། འོ་དེ་མོ་ཡེ་གི་འདུག་དུས་ཕལ་ཆེར། འདི་བ་ད་གི་འདི་མཁར་ཁྲི་ཟེར་དགའ་ལྡན་ཁྲི། ད་དུས་བར་ར་ཕེབས། འོ་དེ་མོ་ཡེ་གི་འདུག་དུས་ད་ཆི་ཟིག་ཟེར་རྒྱུ་ན། ཕོ་ལྷ་བ་སོང་བའི་སློབ་གསོ་ཡིས། སྤྱིར་གི་སྡིག་པ་གི་ལས་ཚབས་ཆེན་བསགས་ན་མི་ཧྲ་ནོ། མ་སེམས་ཅན་ཐམས་ཅད་ད་ཞིག་གི་སྙིང་རྗེ་ཟིག་སྒོམ་དགོ་ནོ། འོ་དེ་མོ་ཟིག་བར་ཆང་ཡི་དུས་ཕོ་ལྷ་བའི་སྔ་ན་ཁོ་བོ་གི་འཛི་ས་འདུག་ས་མེད་ད་ས་ཀ་དེ་ཁོ་བདའ་ཡི་འགྱོ་གོ་དུས་ཁོ་བ་ར་འབུད་ནི་ཁུར་ཟིག་ག་མེད་གི། ད་དུས་ཁོ་སེམས་ཅན་མ་ཡིན་ཨ་རེད་ཟེར་གི་འདུག་ས་བོ་ད་འདི་ད་སོ་དབོན་རྒྱལ་སྲས་ཅན་པོ། འོ་ད་གི་བློ་སེམས་དཔའ་ཅན་པོ། ད་ཁྲི་ཆེན་དཔལ་ལྡན་གྲགས་པ་འདི་སོ་ཅན་པོ་དེ་ཡིན་ནི་རེད། དེའི་བར་ར་ད་གི་བར་ཆང་ང་ཕེབས་དེ་མོ་ཡིན་ནི་རེད། དབུས་གཙང་བཀའ་བློན་ནང་འཁྲུག་ཡོང་གི་འདུག་དུས་བར་ཆང་ང་ཕེབས་དེ་ཡིན་ནི་རེད། ད་ཁྲི་ཆེན་དཔལ་ལྡན་གྲགས་པ་རེད། ཁྲི་ཆེན་དཔལ་ལྡན་གྲགས་པ་འདི་མདོ་སྨད་ཤར་ཕྱོགས་ཀྱི་རྒྱ་དང་ཉེ་བའི་སའི་ཆ་ཧོར་གཙང་གི་དཔོན་རྒྱུད་ཅིག་ལ་འཁྲུངས་ཟེར་གོ་ནོ་དེ་རེད། བ་སོ་རྗེ་དྲུང་ངག་དབང་ཉི་མ་མདོ་སྨད་དུ་བྱོན་པའི་དྲུང་དུ་རབ་ཏུ་བྱུང་ཟེར། བ་སོ་རྗེ་དྲུང་ངག་དབང་ཉི་མ་འདི་མདོ་སྨད་དུ་བྱོན་ནས་འདི་བ་ཅོ་ནེ་རིག་རིག་ག་ཕེབས། འོ་དེ་མོ་ཡིན་ནི་རེད། ད་ག་ད་ཨ་ཆོ་ད་གི་སོག་པོ་ཅོ་ནེ་འདི་རིགས་འདི་ཨ་མདོ་གི་ཕྱོགས་ག་ཕེབས། འདི་བ་རྣམ་ཐར་ཟིག་ཡོད་གོ། འདི་ང་རྩར་མང་བྱས་ད་རུང་ལག་མ་ཡོང་ད། འདི་ག་ད་པོ་ཏ་ལའི་དཔེ་མཛོད་ཁང་གི་ནང་ན་ཕལ་ཆེར་ཡོད་གི་ཟེར་གོ། སྣ་རིང་ཟིག་ག་ཤོག་གྲངས་100ཟིན་མི་ཟིན་དེ་མོ་ཟིག་ཡོད་གོ། བ་སོ་རྗེ་དྲུང་ངག་དབང་ཉི་མ་ཟེར་རྒྱུ་འདི་ང་ན་ད་གི་ཨ་ཆོ་ཨ་མདོ་ཡ་ཧོན་དང་འབྲེལ་བ་ཡོད་ནི། འོ་དེ་མོ་ཟིག་རེད། རྒྱལ་དབང་ལྔ་པའི་ད་ར་ཨ་མདོ་ཡ་མངགས་ནི། དེ་མོ་ཟིག་རེད། ད་གི་འདི་མདོ་སྨད་དུ་བྱོན་གི་འདུག་དུས་འདི་བའི་དྲུང་ནས་རབ་ཏུ་བྱུང་བཏང་ཟིག་ཟེར་གོ། དཔལ་ལྡན་བཀྲ་ཤིས་སྒོ་མང་དུ་མཁས་བཙུན་གྱི་སྙན་པ་སྐྱེ་དགུའི་རྣ་བའི་བཅུད་བརྒྱ་དུ་འབར་ཞིང་། སྟོད་རྒྱུད་གྲྭ་ཚང་དུ་གསང་སྔགས་ལ་སྦྱང་བ་ཆེར་མཛད། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ། ཁྲི་ཆེན་དགེ་འདུན་ཕུན་ཚོགས། འཇམ་དབྱངས་བདེ་བའི་རྡོ་རྗེ་སོགས་ལས་ཟབ་རྒྱས་ཀྱི་གདམས་པ་མཐའ་ཡས་པ་གསན་དུ་ཟེར་གོ། ད་བླ་མ་གི་གཙོ་བོ་འདི་གསུམ་པོ་ཡིན་གོ། ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ར་ད་གི་གུང་ཐང་ཁྲི་ཆེན། ཁྲི་ཆེན་དགེ་འདུན་ཕུན་ཚོགས། ད་གི་ད་འཇམ་དབྱངས་བདེ་བའི་རྡོ་རྗེ། འདི་ཆོ་ད་གི་བླ་མ་གི་གཙོ་བོ་ཡིན་གོ། ཐུགས་དམ་བདེན་པར་ཤར་བའི་གྲུབ་པའི་གོ་འཕང་མཐོན་པོར་གཤེགས་ཤིང་། ཁྱད་པར་དུ་བྱང་ཆུབ་སེམས་ཀྱི་མངའ་བདག་སུ་གྲགས་ཆེ་ཞེས་སྐྱབས་མགོན་མཆོག་གི་གསུང་ནས་དངོས་སུ་ཐོས་ཟེར་གོ། འོ་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ན་ཡོད་ནི། འོ་དེ་མོ་ཟིག་ཡིན་ཟེར། ད་ད་གི་གྲགས་ཆེ་གི་ཟེར། ཀུན་མཁྱེན་འཇིགས་མེད་དབང་པོའི་ཞལ་ནས་དངོས་སུ་ད་ཐོས་ཐལ་ཟེར་གོ་ནོ་དེ་རེད། ལུང་དང་རྟོགས་པའི་ཡོན་ཏན་གྱི་གཟི་བྱིན་མངོན་པར་མཐོ་བའི་རྒྱུད་སྟོད་དང་ཤར་རྩེ་རིམ་པར་བརྒྱུད་དེ། རྒྱལ་བ་གཉིས་པའི་བཞུགས་གདན་གསེར་ཁྲིར་ཞབས་ཀྱི་པདྨོ་རྣམ་པར་བཀོད། ཞལ་སློབ་དྲུང་ཁྲི་ཆེན་ངག་དབང་མཆོག་ལྡན། ཁྲི་ཆེན་ངག་དབང་མཆོག་ལྡན་འདི་རབ་འབྲིང་ཁྲི་ཆེན་རེད། ཁྲི་ཆེན་རྒྱལ་མཚན་སེང་གེ། འདི་ལྷ་མོ་གསེར་ཁྲི་རེད། ཁྲི་ཆེན་ནམ་མཁའ་བཟང་འདི་ཟམ་ཚ་གསེར་ཁྲི་རེད། ཚ་གན་ནོ་མང་ཁ་ངག་དབང་བསྟན་པའི་རྒྱལ་མཚན་སོགས། ཉི་ཟླ་ལྟ་བུའི་མཁས་གྲུབ་མང་དུ་བྱོན་དུ་ཟེར་གོ་གི། ད་དེ་ཚ་གན་ནོ་མང་ཁན་ཟེར་གོ་ནོ་འདི་ཕལ་ཆེར་ད་གི་ཨ་ཆོ་ད་གི་འདི་ཡིན་གྱི་རེད། ལ་མོ་ཞབས་དྲུང་དཀར་པོ་ཕལ་ཆེར་དེ་ཡིན་གོ་གི་རེད། རྒྱལ་བའི་དབང་པོ་བློ་བཟང་སྐལ་བཟང་རྒྱ་མཚོ་མཚན་ཉིད་གསན་སྦྱོང་སྐབས་ཡོངས་འཛིན་གྱི་གོ་སར་གསོལ་ཏེ། དབུ་མ་འདུལ་མཛོད་སོགས་ཀྱི་རྩིས་ཞག་ཕུལ་ཞིང་ཐུགས་རྫོགས་སྐབས་ལུས་སློབ་ཀྱང་མཛད། ད་འདི་རེད། ཨ་ཆོ་ད་གི་རྒྱལ་དབང་རིན་པོ་ཆེ་ སྐལ་བཟང་རྒྱ་མཚོ་དགེ་སློང་གི་སྡོམ་པ་སྒྲུབ་དུས་དེ་ལས་སློབ་པའི་གཟིགས་ཟེར་གོ། ཟབ་རྒྱས་ཀྱི་བཀའ་ཆོས་གསན་བཞེས་ཀྱི་ངང་ནས། ངང་ལས། ངང་ལ་ཟེར་ན་སོགས་ཀྱི་ས་བྱ་ལོ་ཁམས་ཕྱོགས་སུ་ཞི་བར་གཤེགས་ཟེར་གོ། ཁམས་ཀྱི་ཕྱོགས་ནས་དེ་དགོངས་པ་རྫོགས་སོང་ནས་དེ་མི་ཟེར། གདུང་ཞིག་ལ་ཕུལ་བར་གདུང་རུས་ལ་ཡིག་འབྲུའི་རྣམ་པ་གསལ་བར། གསལ་བ་ཞིག་བྱོན་པ་རྒྱལ་དབང་རིན་པོ་ཆེ་བཞིའི། ཞུན་ཐིགས་ནོར་བུ་དགའ་འཁྱིལ་གྱི་དབྱིབས་ཅན་པདྨ་རཱ་ག་ལྟར་དམར་ཞིང་འཚེར་བ། འཚེར་ལ་བརྒྱུད་པ་ཞིག་རྒྱུད་སྨད་མཁན་པོ་ངག་དབང་མཆོག་ལྡན་པའི་རྣམ་ནས་རྒྱལ་དབང་རིན་པོ་ཆེ་དང་གདན་འཛོམས་སྐབས་གོང་བཞིན་གནང་། ཡང་ཐུགས་ལྗགས་སྤྱན་གསུམ་དང་དབུ་ཐོད་ལ་འཇིགས་བྱེད་རང་བྱོན། སྐུ་སྨད་ཀྱི་བུ་རུས་ལ་འཇམ་དབྱངས་དྭངས་གསལ་འོད་ཀྱི་རང་བཞིན་ཅན་འོད་སྐོར་དང་བཅས་པ། ཡ་མ་ར་ཛའི་སྔགས་ཕྲེང་གདུང་རུས་ཀྱི་ངོས་ལ་བྲིས་པ་ལྟར་ཕེབས་པ། གསང་བདག་གི་སྐུ་དང་སྔགས། གཞན་ཡང་རིང་བསྲེལ་གྱི་ཕུང་པོར་གྱུར་ཞིང་ཕྱག་མཛོད་བློ་བཟང་ཚུལ་ཁྲིམས་དང་དགེ་སློང་ཆོས་གྲགས་རབ་བརྟན་གཉིས་ཀྱིས་བསྒྲིགས་པའི་སྐུ་གདུང་གི་དཀར་ཆག་ལས་བཤད། འོ་འདི་དག་གོ་དེང་སང་རིག་རྒྱུ་མེད་གི། འདི་མོ་གི་སྐུ་གདུང་གི་དཀར་ཆག་ཟིག་ཡོད་གོ་ནི་གོ། ད་འདི་ཨ་མ་སང་གི་ཟིག་ནི་གོ། དེ་ཡིན་གྱི་རེད། དེ་ལྟ་བུའི་བསྟན་པ་དེ་ཉིད་ཕྱག་ནས་རིང་བོར་མ་ལོན་པ་ན་སྐུ་མཆེད་ཞིག་གི་རྨི་ལམ་དུ། སྐུ་མཆེད་ཟེར་གོ་ནོ་འདི་ཁོང་རིགས་ཀྱི་ཕ་ཡུལ་གྱི་ཧོར་གཙང་གི་ཕྱོགས་ཀྱི་སྐུ་མཆེད། འོ་དེ་མོ་ཟེར། དེ་མོ་ཟིག་གི་རྨི་ལམ་རྗེ་དེ་ཉིད་ཡིན་ཟེར་བའི་བླ་མ་བན་ཞྭ་གྱོན་པ། འབྲུག་ལ་ཞོན་པ་ཞིག་ནམ་མཁའ་ནས་བབས་ཏེ་རང་ལ་ཐིམ་པའི་རྨི་ལྟས་བྱུང་བ་ལྟར། ལྕགས་ཕག་ལོ་སྔར་གྱི་རིགས་རུས་དེ་ཉིད་ལ་སླར་ཡང་ལང་ཚོ་གསར་བའི་ཟློས་གར་བསྟན་ཟེར། ཁྱིམ་ཚང་དེ་ངི་ན་ཧོར་གཙང་གསེར་ཁྲི་འཁྲུངས་ས་ཚང་དུ་བ། ད་གི་འཁྲུངས་ཟིག་ཟེར་གོ། གྲུབ་དབང་སྡེ་ཁྲི་རིན་པོ་ཆེར་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་ནོས། མཚན་བློ་བཟང་བསྟན་འཛིན་རྒྱ་མཚོར་གསོལ་ཟེར། འདི་སྐུ་ཕྲེང་གཉིས་པ་ཡི་གོ་ནི་རེད། འདི་སྡེ་ཁྲི་རིན་པོ་ཆེ་གི་ད་གི་རབ་བྱུང་དང་དགེ་ཚུལ་སྒྲུབ་ཏུ་ཡིན། བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་བཞུགས་ཏེ་བསྡུས་གྲྭ་ནས་རིམ་གྱིས་གསན་སྦྱོང་མཛད། མཐོང་ན་མི་མཐུན་པ་མེད་པའི་ཞལ་གྱི་དཀྱིལ་འཁོར་མཐོང་བ་ཙམ་གྱིས་དད་གུས་ཀྱི་ཡིད་དབང་མེད་དུ་འཕྲོག་པ་ཞིག་ཡིན་པར་ཞལ་མཐོང་བའི་སྐྱེ་བོ་ཀུན་གྱིས་མགྲིན་གཅིག་ཏུ་བླངས། ལུང་རྟོགས་ཀྱི་ཡོན་ཏན་ཉ་གང་བའི་བསྟན་འཛིན་རྒྱུ་སྐར་གྱི་བདག་པོ་ཞིག་འཆར་བར་བརྩོན་པའི་མོད་ལ། སྡེ་ཁྲི་རིན་པོ་ཆེ་སྐུ་གཤེགས་པ་སོགས་ཀྱི་རྐྱེན་དུ་མའི་དབང་གིས་ཐུགས་ལ་སྐྱོ་སྣང་ཤར་བའི་མུར་ལྷ་འགྲིམ་བཞེས་ཟེར་གོ། ད་སྤྱིར་གི་དགུང་ལོ་ཆུང་དུས་སྐུ་གཤེགས་སོང་། གཤེགས་ཆ་པོ་དེ་ཆི་ཟིག་ཟེར་གྱི་ན་སྡེ་ཁྲི་རིན་པོ་ཆེ་སྐུ་གཤེགས་སོང་ཟེར། ཁར་ཟིག་ན་རྐྱེན་དེ་གི་རེད་ཟེར་གོ། དེ་ག་ད་ལྷ་འགྲིམ། ལྷ་འགྲིམ་ཟེར་གོ་ནོ་འདི་ང་ན་ད་གི་ཆུ་བོ་ར་མང་བཤད་གི་ད་ནི། ད་ལྷ་འགྲིམ་འདི་ང་ན་ཧུན་ད་ལྕགས་སི། རྒྱ་ནང་ང་འགྱོ་དགོ་ན་ལྷ་འགྲིམ་གི་ཐར་འདི་མེད་ཀྱི་ན་དེ་ཡི་སོང་ས་མི་འགྱོ་ནི། འོ་དེ་མོ་ཟིག་ནི། ལྷ་འགྲིམ་ཟེར་གོ་ནོ་འདི་ཕལ་ཆེར་ཆུ་བོ་ད་གི་རྒྱ་ཡིག་གི་སྟེང་ནས་ཐེན་ཧྭ་ཟེར་གོ་གང་འདྲ་ཟིག་རེད། དེ་གང་འདྲ་ཟིག་རེད། ང་ན་དེ་ཐར་ད་དུ་ད་གི་འགྲིམ་པ་འདེབས་རྒྱུ། འོ་དེ་མོ་ལ་སོགས་པ་མེད་ཀྱི་ན་ད་གི་དཔེ་མི་ལྕགས་མོ་གི་དེ་མོ་ཡིན་ནི་རེད། ད་པཎ་ཆེན་དཔལ་ལྡན་ཡེ་ཤེས་ར་ལྷ་འགྲིམ་གི་གཤེགས་སོང་ནོ་དེ་རེད། ད་གི་འདི་བ་ཡིན་གྱི་ན་ར་འདི་རེད། ལྷ་འགྲིམ་བཞེས། ཞབས་འབྲིང་བ་ཟེར་གོ་གི། ཞབས་འབྲིང་བ་རྣམས་ནས་ཞབས་བརྟན་ཞབས་པད་བརྟན་པའི་གསོལ་བ་བཏབ་པར་གསུང་ལས། ནམ་མཁའ་ནས་ཚོན་སྐུད་ཁ་དོག་སྣ་ལྔ་སྣེ་མོར་ཤ་ཟུང་བཏགས་པ་འདྲ་བ་ཞིག་བྱུང་ནས་རང་གི་ལུས་ལ་རེག་པའི་སྣང་བ་འཆར་གི་འདུག་པས་ནུས་པ་ཁྱེད་ཚོས་ཨེ་ཤེས་གསུངས། མི་ཤེས་ཞུ་བར། གཏི་ཐུག་གསུངས་ཏེ་བཀའ་བཀྱོན། དེ་དགོང་བདག་ལ་བློ་རྩེ་གཏད་ས་མེད་པ་འདྲ་བའི་སྐྱོ་སྣང་ཤར་སོང་སྟེ་དོན་ལ་བསམ་བཞིན་དུ་ཡེ་ཤེས་གོང་འཕོ་མཛད་རྒྱུ་དང་། ཡེ་ཤེས་གོང་འཕོ་ཟེར་རྒྱུ་ན་ད་ཕྱིར་ར་ད་གི་དེ་སྐུ་དག་གཤེགས་རྒྱུ་ཡིན་ནོ་དེའི་དོན་རེད། མེ་ཡོས་ཧོར་ཟླ་གཉིས་པའི་ཚེས་17ལ་ཞི་བར་གཤེགས་ཟེར། ད་མེ་ཡོས་ལོ་གི་ཧོར་ཟླ་གཉིས་པའི་ཚེས་17། འདི་མོ་ཟིག་ག་ད་གི་ཞི་བར་གཤེགས་སོང་ཟེར་གི་ཚིག་འདི་བ་ཡིན་གྱི་ན་ད་དགུང་ལོ་ཕལ་ཆེར་17 18དེ་མོ་ཟིག་མོ་ཞིག་ནི་མ་རེད་གོ་ག། ད་འདི་སྐུ་ཕྲེང་གཉིས་པ་ཡིན། ད་འདི་རྐྱེན་ཆི་ཟིག་ཟེར་རྒྱུ་ན་སྡེ་ཁྲི་རིན་པོ་ཆེ་ད་གི་ཞིང་ང་ཕེབས་སོང་ནོ་གི་ད་ཁོང་ག་འཇུ་ས་གཏད་ས་བློ་རྩེ་གཏད་ས་མེད་གི། ད་གི་སྐྱོ་སྣང་ཤར་གི་ཚིག་དེ་དཔེ་མེད་ད་གི་ཐུགས་ངལ་མཛད། དེ་ད་ག་ནས་དེ་ཡི་ད་གི་གཤེགས་སོང་ཟེར་གོ་ནོ་དེ་རེད། མེ་ཡོས་ཧོར་ཟླ་གཉིས་པའི་ཚེས་17ལ་ཞི་བར་གཤེགས། སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་སྤྲུལ་སྐུ་མྱུར་འབྱོན། བསླབ་གསུམ་ཞུ་དག་རྣམ་ཐར་དག་གསར་རྩོམ་གནང་ཞིང་། ད་ཀུན་མཁྱེན་ད་གི་འཇིགས་མེད་དབང་པོའི་སྤྲུལ་སྐུ་མྱུར་འབྱོན་བརྩམས། འོ་དེ་ཡི་དཔེ་བར་མཛད་པ་ལྟར་སླར་ཡང་ཡོས་ལོ་དེ་ཉིད་ཀྱི་ལོ་མཇུག་ཏུ་སྔར་གྱི་ཡུལ་ཕྱོགས་དེར། ད་སྔ་ན་ཁྱིམ་ཚང་དུ་མ་རེད་ད་ར་ཧོར་གཙང་གི་ས་ཆ་དེ་ཁྱིམ་མཆོག་གི་རིགས་སུ་རྗེ་འདི་ཉིད་སྐུ་བལྟམས་ཟེར་གོ། ངོ་མཚར་བའི་ལྟས་དང་ལྷ་དང་བླ་མའི་བཀའ་ལུང་མཐུན་ཞིང་སྐུ་ཚེ་དུ་མར་གོམས་པའི་བག་ཡོད་ཀྱི་ཀུན་སྤྱོད་ལྷུན་གྱིས་གྲུབ་པའི་དབང་གིས་ཁྲི་ཆེན་དེ་ཉིད་ཀྱི་སྤྲུལ་སྐུར་ངེས་ཤེས་འདྲོངས་པ་བྱུང་། སྐྱབས་མགོན་རྡོ་རྗེ་འཆང་འབུམ་གླིང་གི་གནས་གཟིགས་ལ་ཕེབས་པའི་ལམ་ནས་ཆོས་གཉེར་གྱིས་ཕེབས་ཏེ་གཙུག་ཕུད་བཞེས་ནས་མཚན་འཇིགས་མེད་གྲགས་པ་བཞུགས་སོ། འོ་ད་ཀུན་མཁྱེན་འཇིགས་མེད་དབང་པོ་བྱམས་པ་འབུམ་གླིང་ང་གནས་གཟིགས་ལ་ཕེབས་སྐོར་དུས་ལམ་ནས་དེ་གི་ད་ཆི་ཟིག་ཟེར་གྱི་ན། དུ་བ་ཧེ་བའི་མཚན་གི་ནས་ཁོང་རིགས་སྐབས་དག་གི་དེ་ཡི་ཟིག་ཟེར་གོ། དགུང་ལོ་ལྔ་བའི་ཚེ་བན་སྒར་དུ་གདན་དྲངས་ནས་དེར་བཞུགས། དགེ་སློང་བསམ་གཏན་ནས་ཀློག་བསླབ་པའི་འབྲུ་འདོན་གཉིས་ཀ་ཚེགས་མེད་དུ་བྱུང་བ་བྱུང་། དེ་དུས་སྐུ་ན་ཤིན་ཏུ་ཕྲ་ཡང་ཡབ་ཡུམ་སོགས་ལ་ཆགས་ཞེན་གཏན་ནས་མེད་པ་དང་ཐུགས་རབ་ཤིན་ཏུ་ཆེ་བས་ཡི་གེ་སོགས་ལ་དཔྱད་པ་ཞིབ་མོ་འཇུག་པ་ཞིག་ཡོད་ཀྱང་། ཀློག་གི་སློབ་དཔོན་དེ་ལ་ཡི་གེ་ཟེར་བ་འདི་གང་ནས་བྱུང་བ་ཡིན་དྲིས་པས་དབུས་ནས་བྱུང་བ་རེད། འོ་ན་དབུས་ལ་གང་ནས་བྱུང་བ་རེད་དྲིས་པས་ཁོ་ལ་ལབ་རྒྱུ་མ་རྙེད་པས་ངོ་མཚར་བ་བྱུང་། དགུང་ལོ་བརྒྱད་པའི་ཚེ། ཁྲི་ཆེན་རྒྱལ་མཚན་སེང་གེ་ནས་རང་གི་བླ་མའི་སྤྲུལ་སྐུ་ཡིན་པའི་གནད་ཀྱིས་ཕུ་ཐུབ་བྱ་བའི་གནས་སུ་དགོངས་ཏེ། རྒྱ་མཁར་སྒར་དུ་གདན་དྲངས་ཟེར། འདི་དུས་ད་རུང་བླ་བྲང་ང་ཕེབས་མེད་གི། ཁྲི་ཆེན་རྒྱལ་མཚན་སེང་གེ་དགུང་ལོ་བདུན་གྱི་སྟེང་ཨ་མདོ་ཕེབས་ནི་རེད། དེ་དུས་ད་ཆི་ཟིག་རེད། ཁོང་རིགས་ཀྱི་བླ་མ་ཁྲི་ཆེན་དཔལ་ལྡན་གྲགས་པ་རེད། དེ་གི་དེ་སྤྲུལ་སྐུ་རེད་ཟེར། གཙོས་ཡ་སི་ར་གདན་དྲངས་ངས། དེ་ཡི་གདན་ཆ་ཟིག་ཟེར་གོ། བསུ་བ་རིམ་པར་བཏང་ཞིང་གཟིམ་ཆུང་གི་ཕྱི་ལོགས་ནས་ཁྲི་ཆེན་ཉིད་ཕྱག་འཁར་བསྣམས་ནས་བསུ་བར་བྱོན། ཁྲི་ཆེན་ད་དུས་དགུང་ལོ་ཆེ་རེད། ཁྲི་རྒྱལ་མཚན་སེང་གེ་ལྷ་མོ་གསེར་ཁྲི་རེད། ད་ག་ད་དབྱིག་ལྡན་བཟུང་ངས་བསུ་ནས་ཕེབས། ད་ག་ད་ནང་དུ་ཕེབས་ནས་ཁྲི་ཁར་བཞུགས་འཕྲལ་བརྐྱངས་ཕྱག་གསུམ་འཚལ་ནས་མཇལ་ཁ་ཞུས། ཨོ་དེ་ཡིས་ད་ཁྲི་རྒྱལ་མཚན་སེང་གེ་ད་ག་བརྐྱངས་ཕྱག་གསུམ་འཚལ་ཡིས་དེ་ཡིས་མཇལ་ཁ་ཞུས། དེ་དུས་ཁོང་དགུང་ལོ་ཧ་ཅང་མཐོ་བས་ཕྱག་འཚལ་དཀའ་བ་བྱུང་བར་ཞབས་ཕྱི་འགའ་ཞིག་གིས་ཕྱག་གནང་མི་དགོས་འོ་བརྒྱལ་དུ་ཞུས་པ། ང་བླ་མའི་སྤྲུལ་སྐུ་ལ་ཕྱག་འཚལ་རྒྱུ་བྱུང་བ་འདི་སྐལ་བ་བཟང་གསུངས་ནས་མཇལ་ཁ་ཞུས། དེ་ནས་རྒྱ་མཁར་སྒར་དུ་ཆོས་ཁྲིད་ཕེབས་དགོས་ནན་ཅན་སྟབས་དེ་ཉིད་དུ་ཆོས་ཁྲིད་ཕེབས་ཀྱང་ཁྲི་ཆེན་ཉིད་ཀྱི་དྲུང་དུ་ཆོས་བཀའ་འགའ་ཞིག་ཀྱང་གསན། དེ་ནས་ད་གཙོས་དགོན་པ་འདི་ཆོས་ར་ཡ་ཙི་གེ་ཟིག་ཕེབས། དེ་ཕེབས་ཟིན་ནི་ཆོས་ར་ཡ་ཙི་གེ་ཟིག་ཕེབས། དེ་ནས་ད་ཁྲི་རྒྱལ་མཚན་སེང་གེའི་མདུན་ནས་ར་བཀའ་ཆོས་འགའ་རེ་གསན་དེ་ཟིག་ཟེར་གོ། 13པ་རེད་ཟེར། དགུང་ལོ་13མ་ཐོན་དོ་དུས་ད་ཞབས་འགོག་རྡོ་རྗེ་འཆང་དབུས་ནས་མདོ་སྨད་དུ་བྱོན་པར་ཆིབས་བསུར་ཕེབས་ནས་རྩེ་གཞུང་དུ་མཇལ་ཞིང་། ཞལ་མཐོང་བ་ཙམ་གྱིས་ཕ་དང་བུ་འཕྲད་པ་ལྟ་བུར་གྱུར་རེད་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོ་དབུས་ནས་སློབ་གཉེར་རེད། ལོ་8ད་སློབ་གཉེར་རེད། སློབ་གཉེར་མཐར་ཕྱིན་ནས་ཡུལ་གི་ལོག་ཕྱིར་ར་གདན་ས་ཕེབས་གི་འདུག་དུས་རྩེ་གཞུང་བ་ཆིབས་བསུ་སོང་ཟིག་ཆིབས་བསུ་སོང་བས་དེ་དུས་ཐུག་དུས་གི་ནས་ད་ཕ་བུ་འཕྲད་པ་ལྟར་དེ་མོ་གི་ད་གི་བརྩེ་བ་ཡོད་ནི་ཟིག་གི་ལོ། ད་ག་ད་བཀྲ་ཤིས་འཁྱིལ་དུ་ཕེབས་དགོས་གསུང་བ་ལྟར་ཟིག་དེ་ནས་ད་ཀུན་མཁྱེན་འཇིགས་མེད་དབང་པོ་འདི་བླ་བྲང་ང་ཕེབས་ཟིན་ནོ། སྔོན་གྱི་སྐུ་ཚེ་དུ་མར་འབྲེལ་བའི་ཐུགས་སྨོན་བདེན་པ་མངོན་དུ་གྱུར་ཏེ་གསུང་དང་དུ་བླངས་ནས་དགུང་ལོ་14བར། གདན་ས་ཆེན་པོ་འདི་ཉིད་དུ་ཞབས་ཀྱི་པད་མོ་ཉེ་བར་བཀོད་དེ། ཧོར་ཟླ་2པའི་ཡར་ཚེས་9བར་རིག་མ་བྱེ་བའི་འདུན་ས་གྲྭ་ཚང་ཐོས་བསམ་གླིང་གི་ཆོས་གྲྭར་བཞུགས་ཟིག་འདི་ནས་བཟུང་བས་ད་བླ་བྲང་གི་ཆོས་ར་ཡོང་། ཉིན་དེར་མཁས་མཆོག་བྱེ་བས་མངོན་པར་བཏེགས་པའི་འཆད་ཉན་ཆོས་ཀྱི་ཁྲི་ལ་སྐྱབས་མགོན་མཆོག་གི་ཞབས་སེན་མངོན་པར་བཀོད་པའི་དྲུང་དུ་གསུང་གི་བདུད་རྩིའི་ཐོག་མ་མྱངས་ཏེ། ཇི་ལྟར་བཅོམ་ལྡན་འདས་ཀྱིས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་མདོ་སྡེ་གཏམ་གྱི་བདུད་རྩིའི་ཐོག་མ་ཀུན་ཤེས་ཀོའུ་ཏ་ན་ལ་སྩལ་བ་དང་ཆོས་མཚུངས་པར་གྱུར་ཟེར། ད་འཁོར་ལྔ་སྡེ་གི་ནང་གི་ཐོག་མ་ད་གི་ཅིག་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་གི་ཐོག་མ་ཀུན་ཤེས་ཀོའུ་ཏ་ན། འོ་དེ་ད་གི་ཆོས་གནང་ནོ་དེ་ལྟར་གི་སྐྱབས་མགོན་རྡོ་རྗེ་འཆང་ད་གི་ཚོགས་ཆེན་ཁྲིར་བཞུགས་དོ་དུས་ད་སོ་ཐོག་མ་གི་ད་གི་བཀའ་ཆོས་གནང་ས་བོ་གི་ལོག་ཟིག་ཟེར། དེ་ནས་བཟུང་དགུང་ལོ་23པ་ས་གླང་གི་བར་དུ་བཀྲ་ཤིས་འཁྱིལ་རང་དུ་ཐུགས་སྦྱོང་གཙོ་བོ་མཛད། ལོ་23མ་འབུལ་སེ་ད་བླ་བྲང་ནས་ད་དེ་དེ་བསླབ་པ་སློབ་གཉེར་རེ་ཟིག་ཟེར། སྐྱབས་མགོན་རྡོ་རྗེ་འཆང་གི་སྤྱན་སྔར་ཟབ་རྒྱས་ཀྱི་གདམས་པ་མང་དུ་གསན། སངས་རྒྱས་དངོས་ཀྱི་འདུ་ཤེས་ཀྱིས་ཅི་གསུང་བཀའ་བཞིན་དུ་སྒྲུབ་པའི་ཕྱིས་སུ་སྐྱབས་མགོན་རྡོ་རྗེ་འཆང་གི་ཞལ་ནས། ཧོར་ཚང་གསེར་ཁྲི་ཚང་འདི། འདི་བས་ཆུང་དུས་ནས་ངའི་ངོ་དཀར་ནག་འབའ་ཞིག་འཚོས་ཏེ་ངག་གཅོག་མ་མྱོང་གསུངས། འོ་དེ་མོ་བླ་མའི་ཐུགས་ཟིན་གི་སློབ་མ་ཡིན་གོ། ད་ཧར་འདི་ཅི་ན་ཀུན་མཁྱེན་འཇིགས་མེད་དབང་པོ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་ནི་དེ་མོ་ཡིན་གོ། ད་ག་ད་ཀུན་མཁྱེན་འཇིགས་མེད་དབང་པོ་ར་ཧོར་ཚང་གསེར་ཁྲི་འདི་བས་ཆུང་དུས་གི་ནས་ངའི་ངོ་དཀར་ནག་འཚོས་ཡི་དེ་ཡོད་ད་ནི། ཁ་ཁར་ཟིག་གཅག་མ་མྱོང་ཟིག་འོ་དེ་ཡག་གསུང་གི་ཟེར་གོ། རྗེ་འདི་ཉིད་ཀྱི་ཞལ་ནས། སྐྱབས་མགོན་མཆོག་ནས་དེ་ལྟར་གསུང་བ་དེ་རང་གི་སེམས་ལ་འཛིན་རྒྱུ་ཞིག་ཡིན་གསུངས། སྐྱབས་མགོན་མཆོག་གི་བཀའ་ལྟར་དབུས་སུ་ཕེབས་རྒྱུའི་ཆེད། ས་མོ་གླང་ལོ་སོག་ཡུལ་དང་མཛོད་དགེར་འབུལ་སྡུད་ཕྲན་ཚེགས་ཙམ་གནང་ནས། ད་ལྟ་རེ་ཀུན་མཁྱེན་འཇིགས་མེད་དབང་པོ་གྲྭ་ས་ཕེབས་པའི་ད་གི་སློབ་གཉེར་གནང་ཟིག་དེ་ད་བཀའ་བབས་བཏང་ནོ་དེ་ད་གི་བཀའ་ལྟར་སྒྲུབ་རྒྱུའི་ཆེད་དུ་ས་གླང་གི་ལོ་སོག་པོ་ད་ར་མཛོད་དགེ་འདི་སོགས་ཕེབས་འདུག་ཟིག་གི་ད་འབུལ་བ་ད་འདི་ཙ་གི་ཙི་གི་བསྡུ་ཡི་དེ་ཡི་ཟིག་ཟེར་གོ། ད་གི་ལྕགས་སྟག་ལོ་གངས་ཅན་མཁས་པའི་མདུན་སར་ཕེབས་ཏེ་དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་གྲྭར་ས་ཁྱི་ལོ་བར་དུ། བཀའ་པོད་ཆེན་པོ་ལྔའི་ཐུགས་གཉེར་རྡོ་རུས་ཐིགས་པ་གནང་བས་བསྟན་པའི་གནད་ལ་གཞན་གྱིས་བཀྲི་བར་མི་ནུས་པའི་ངེས་ཤེས་རྙེད། རྗེ་གོང་མ་དེ་བཞིན་རྒྱལ་དབང་གོང་མའི་ཡོངས་འཛིན་དུ་སོང་ཞིང་གཞུང་ས་ནས་གཞན་ལས་ཁྱད་དུ་ཐོན་པའི་བཀུར་བཟོ་ཚད་མེད་པ་གནང་ངོ་ཟེར། འདིའི་ཐད་སོ་ཆི་ཟིག་རེད་ཟེར་གྱི་ན། རྒྱལ་དབང་སྐལ་བཟང་རྒྱ་མཚོ་བཞུགས་ཀྱང་མི་བཞུགས་གི་ད་ར། རྒྱལ་དབང་སྐལ་བཟང་རྒྱ་མཚོ་གཤེགས་སོང་ཟིག་མོ་རེད། ད་ར་སྐུ་གོང་མ་རྒྱལ་དབང་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཡིན་ནི་གི་དེའི་ཐད་སོ་ཆི་ཟིག་རེད། སྡེ་པ་གཞུང་ད། འོ་འདི་ད་བཀུར་སྟི་ད་འདི་ཚད་མེད་གནང་ཟིག་ཟེར་གོ་ནོ་དེ་རེད། པོ་ཏཱ་ལར་པཎ་ཆེན་ཆོས་ཀྱི་རྒྱལ་པོས་རྒྱལ་དབང་མཆོག་ལ་བཀའ་ཆོས་གང་གནང་ཆག་མེད་དུ་གསན་ཟིག་འདིའི་རྒྱལ་དབང་འདི་རྒྱལ་དབང་འཇིགས་པ་རྒྱ་མཚོ་རེད། རྒྱལ་དབང་སྐུ་ཕྲེང་བརྒྱད་པ་རེད། པཎ་ཆེན་རིན་པོ་ཆེས་རྒྱལ་དབང་སྐུ་ཕྲེང་བརྒྱད་པ་བཀའ་ཆོས་གནང་གོ་ནོ་དེ་ར་ད་ཆག་མེད་དུ་གསན་ནས་དེ་ཡི་ཟིག་ཟེར་གོ། ལམ་རིམ་ཆེན་མོ་དང་བདེ་ལམ་གྱི་གསུང་བཤད་ལ་ཟིན་བྲིས་ཀྱང་ཁྱད་དུ་འཕགས་པ་ཞིག་བཏབ། བསྟན་པའི་གནད་ལ་ངེས་པ་རྙེད་པ། ལས་འབྲས་ཀྱི་བླང་དོར་ལ་ཅུང་ཟད་ཀྱང་མི་གཡེལ་བ། ཡོན་ཏན་གྱི་གཏེར་དུ་གྱུར་ཀྱང་ཁེངས་དྲེགས་མི་མཛད་པ། ཆོས་དང་སྲིད་ཀྱི་ཆ་ནས་མངོན་པར་མཐོ་ཡང་དམན་ཆ་ལ་དགྱེས་པ་སོགས་བསྔགས་པར་འོས་པའི་ཡོན་ཏན་གྱི་གཏེར་དུ་གཟིགས་ནས་པཎ་ཆེན་ཐམས་ཅད་མཁྱེན་པ་ནས་ཀྱང་དགྱེས་གཟིགས་བླ་ན་མེད་པ་མཛད། དེ་ལྟར་རང་གི་ཡོན་ཏན་དང་གཞན་གྱི་བཀུར་བཟོའི་སྐུ་ཕྲེང་རིམ་བྱོན་གྱི་གོ་བབ་གང་ནས་ཀྱང་བླ་ཆེན་སྤྱི་ལུགས་ཀྱི་འགྱིང་བག་ཞིག་མདོར་ན་བྱེད་ཀྱི་ལྷུན་གྱིས་འགྲུབ་མོད་ཀྱང་ཟེར་འདི་མདོར་ན་ཟེར་ནི་མ་རེད་གོ། མདོར་ན་ཟེར་ནི་བསྟན་གོ། འོ་ད་བསམ་ནི་ཟིག་ཡིན་ཚིག་གི་ད། བསམ་མནོ་ལྟར་གི་ཕལ་ཆེར་སྐུ་ཕྲེང་གོང་མ་ཟེར་གྱི་འདིར་གི་འདི་གི་བ་གི་ད་ར་ད་དམན་ཆ་བཟུང་ཞིག་ཟིག་ཟེར་དེ་དོན་འདི། དགུང་ལོ་14པ་ལྕགས་འབྲུག་ནས་32པ་ས་ཁྱིའི་བར་དུ་མདོ་དབུས་གཉིས་ཀར་ཏག་ཏག་དམན་ཆ་ཁོ་ན་ལྷུར་བཞེས་ཏེ་ཐོས་བསམ་ལ་བརྩོན་པ། འདི་ནི་སྔོན་གྱི་དམ་པའི་རྣམ་ཐར་རྨད་དུ་བྱུང་བ། དེང་སང་གི་ཆོས་སློབ་རྣམས་ཀྱི་རྨི་ལམ་ཙམ་དུ་ཡང་རྙེད་པར་དཀའ་བ་ཞིག་ཏུ་སྣང་། དེ་གི་ད་པོ་ཏཱ་ལར་གནང་བའི་གསུང་མགུར་ལས་ཟེར་གོ། ད་ཁོང་རིག་གི་གསུང་མགུར་ད་དེ་མོ་བྲིས་ཡོད་ནི་ཡོད་གོ། དེ་གི་ད་དུས་པོ་ཏཱ་ལ་གི་ནང་ནས་གསུང་མགུར་ཟིག་ན། སྐྱབས་གསུམ་ངོ་བོ་འཇམ་དབྱངས་བཞད་པ། གཡམ་ལ་རྒྱུག་པའི་བླ་མ་མིན་ནོ། གཞུང་ལུགས་ཐམས་ཅད་གདམས་པར་ཤར་བའི། ཐར་ལམ་སྟོན་པའི་ས་མཁན་ལགས་སོ་ཨོ་ཟེར། བཀྲ་ཤིས་སྒོ་མང་མ་དགོན་བུ་དགོན། ཆགས་སྡང་བསྟན་པའི་རྟེན་གཞི་མིན་ནོ། བླང་དོར་དྲང་ངེས་དགག་སྒྲུབ་བྱེད་པའི། ཐོས་བསམ་སྒོམ་པའི་འབྱུང་ཁུངས་ལགས་སོ་ཨོ། མཐུན་གྲོགས་ཡང་སྲིད་རྡོ་རྗེ་དཔོན་གང་། འདིར་སྣང་ཞེན་པའི་ཅོལ་ཆུང་མིན་ནོ། རིམ་གཉིས་ཟབ་མོར་སྣང་ཞེན་ཆད་པའི། གཅིག་ཆོག་བཞེད་ཕུག་གཏད་ས་ལགས་སོ་ཨོ། གསེར་མདོག་ཅོད་པན་འཆང་བའི་རིང་ལུགས། འཇོག་ས་བྲལ་བའི་མདོ་མེད་མིན་ནོ། སྐལ་བཟང་དབང་པོ་ཡང་རབ་རྣམས་ཀྱི། རྫོགས་བྱང་ཆེན་པོ་གཞུང་ལམ་ཡིན་ནོ། བདག་རང་རྣམ་སྣང་དགྱེས་པའི་རྡོ་རྗེ། བློ་རྩེ་གཞུག་པའི་མགོན་ཐོབ་མིན་ནོ། གཏན་གྱི་འདུན་མ་ཆོས་ལ་གཏད་པའི། རང་ཚོད་ཐིག་པའི་བན་རྒན་ལགས་སོ་ཞེས་གསུངས། བདག་རང་རྣམ་སྣང་དགྱེས་པའི་རྡོ་རྗེ་ཟེར་ནོ། ད་རྣམ་སྣང་དགྱེས་པའི་རྡོ་རྗེ་ཟེར་ནོ། གསང་དབང་གི་གསང་སྔགས་གི་ད་གི་དབང་དང་འདི་མི་གསན་འདུག་གི། ཆེ་བོ་ད་འདུག་གི་ད་གི་མཚན་བསྟན་སོ། ཞེས་གསུངས་པ་འདི་ནི་བཀའ་སྡེ་སྣོད་གསུམ་གྱི་དོན་ཐམས་ཅད་རང་གི་རྣམ་ཐར་དུ་སྤྲུལ་ནས་འདོམས་པའི་མན་ངག་བརྡ་སྤྲོད་དུ་ཞུ་བར་གྱིས། སྔ་ཕྱིར་ཡོངས་འཛིན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན། ཡོངས་འཛིན་རིན་པོ་ཆེ་ཡེ་ཤེས་རྒྱལ་མཚན་འཇམ་དབྱངས་གྲགས་པ་རྒྱ་མཚོའི་ཡོངས་འཛིན། བ་རི་ཉི་ཐང་བ་བླ་མ་ངག་དབང་དོན་གྲུབ། བྲག་ཞབས་དཔོན་སློབ་བློ་བཟང་ཆོས་འཕེལ་སོགས་ལས་ཟབ་པ་དང་རྒྱ་ཆེ་བའི་གདམས་པ་ཡང་མང་དག་གསན། དབུས་སུ་ཐོག་མར་ཕེབས་སྐབས་འབྲས་སྤུངས་ཆོས་སྐྱོང་ལ་སྐྱབས་འཇུག་ཅིག་ཞུ་བའི་ལན་དུ། འཕྲིན་ལས་རྣམ་བཞིའི་སྒོ་ནས་དུས་རྒྱུན་སྡོང་གྲོགས་བྱེད་གསུང་བ་ལ། རྒྱུས་ཡོད་རྣམས་ཀྱིས་ཆོས་སྐྱོང་འདིས་འཕྲིན་ལས་བྱེད་ཟེར་རྒྱུ་ཞིག་སྲིད་མཐའ་ཙམ་ལས་མི་ཡོང་བ་ལ། ད་རེས་འདི་འདྲ་བྱུང་བ་ཡ་མཚན་ཟེར། ཕྱིས་སུ་ནམ་ཞུས་ན་ཡང་འཕྲིན་ལས་བྱེད་ཟེར་བ་ཞིག་མི་འོང་མི་སྲིད་གསུངས། ས་ཕག་གི་ལོ་མདོ་སྨད་དུ་ཆིབས་བསྒྱུར་བར་ལ་མོ་ཞབས་དྲུང་རིན་པོ་ཆེ་ནས་སྐུ་གོང་མའི་བཀའ་དྲིན་ལ་དགོངས་ནས་སྐུ་གཟུགས་ཆེན་པོ་གནང་ཞིང་། ད་ཐམ་གོང་ནས་ལ་མོ་ཞབས་དྲུང་གི་སྐུ་གོང་མ་དེ་ཁོང་རིགས་ཀྱི་སློབ་མ་ཡིན་ཐ་མོ་རེད། ཁྲི་ཆེན་དཔལ་ལྡན་གྲགས་པའི་སློབ་མ་ཡིན་ཐ། ད་གི་ད་འདི་ནས་ལ་མོ་ཞབས་དྲུང་རིན་པོ་ཆེ་སྐུ་གོང་མའི་སྐུ་དྲིན་ལ་དགོངས་ནས་སྐུ་གཟུགས་ཆེན་པོ་གནང་ཞིང་། དབང་ནས་ཀྱང་མཐུན་རྐྱེན་ཁུར་བཞེས་གནང་། སྐྱབས་མགོན་མཆོག་ནས་ཀྱང་བསུ་བ་སྔ་ཕྱི་རིམ་པ་དུ་མ་དང་། གྲྭ་ཚང་ནས་སེར་སྦྲེང་རྒྱས་པ་སོགས་བྱེད་དགོས་པའི་བཀོད་ཁྱབ་གནང་བ་ལྟར། ངུར་སྨྲིག་འཛིན་པའི་དགེ་འདུན་2000གིས་བསྐོས་པའི་བཀུར་སྟི་དང་བཅས་ཧོར་ཟླ་8པའི་ཚེས་9ཉིན་གདན་ས་ཆེན་པོ་བཀྲ་ཤིས་འཁྱིལ་དུ་ཕྱག་ཕེབས། སྐྱབས་མགོན་མཆོག་དང་ཞལ་མཇལ་བ་ལ་ཤིན་ཏུ་རིང་བར་གྱུར་ཏེ་ཟེར། ད་ཚབ་བླངས་དོ་ནུ་ཚིག་ག་ཀུན་མཁྱེན་འཇིགས་མེད་དབང་པོ་ཞལ་མཇལ་རྒྱུ་དེ་ར་ཅིག་བྲེལ་བ་ལངས་དོ་ནུ་ཚིག་ག་འོ་དེ་མི་ཡག་གཟིམ་ཤག་ཏུ་ཡང་མ་ཕེབས་པར་བླ་བྲང་ཐུབ་བསྟན་ཕོ་བྲང་དུ་བྱོན་ཟེར། ད་ཁོང་རིགས་ཀྱི་ནང་ཆེན་ནང་ར་མ་ཕེབས་པ། ཡར་བླ་བྲང་ང་ཕེབས་ཏེ། ཡབ་རྗེ་མཆོག་གི་ཞབས་པད་སྤྱི་བོར་བླངས་ཏེ་ཐེག་པ་མཆོག་གི་ཡོངས་འཛིན་གྱི་བསྟེན་ཚུལ་མཁྱེན་པའི་རྣམ་ཐར་དུ་གནང་། སྐྱབས་མགོན་མཆོག་ནས་ཀྱང་དགྱེས་ཚོར་ཆེ་བར་མཛད་དེ། རྒྱ་མཚོའི་གླིང་གི་ཚོང་བ་གཉེན་དང་འཕྲད་པའམ་ཕ་བུ་དང་འཕྲད་པ་བཞིན་གསུང་འཕྲོས་ཞིབ་ཏུ་མཛད་ཅིང་ཤིང་ལེན་གྱི་སྟོན་མོ་ཡང་རྒྱས་པར་བསྟབས། ཤིང་ལེན་ཟེར་ནོ་ད་བསུ་མ་གི་སྟོན་མོ་འདི་གི་དེ་གོ་གོ། ལོ་དེར་བཀྲ་ཤིས་འཁྱིལ་དུ་སྐུའི་བཅད་རྒྱ་ལྟ་བུ་མཛད་ནས་བཞུགས་ཤིང་། ལྕགས་བྱིའི་ལོ་སྐྱབས་མགོན་མཆོག་གི་བཀའ་ལྟར་མཛོད་དགེ་སྟོད་དུ་བྲག་ལུང་གོང་འོག་ཞེས་སྔོན་གྱི་དམ་པ་རྣམས་ཀྱི་སྒྲུབ་གནས་ཡ་མཚན་པ་ཞིག་ཡོད་པ་དེར་དབེན་གནས་དགའ་ལྡན་རབ་རྒྱས་གླིང་གི་གཞི་འདིང་བར་མཛད་ཟེར། འདི་ད་ཁ་སང་ཆེ་བཤད་གོ་ནོ་འདི་ཉི་མ་གི་དགོན་པ་འདི་སྔ་ན་ཐོག་དང་པོ་པཎ་ཆེན་རྒྱ་ཕུབ་ཀྱི་ཐད་སོ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་འདི་གི་ས་གནས་ཟིན་ས་ཟིན་ནས་དགོན་པ་ཟིག་བཏབ་ན་འགྲིག་གི། དེ་ཟེར་དུས་ཀུན་མཁྱེན་འཇིགས་མེད་དབང་པོ་དགོན་པ་འདེབས་དགོས་ཟེར་དུས་མཛོད་དགེ་དཔལ་མགོན་གི་ས་བྱིན་ཁ་མ་ཉན་ནི་རེད། མཛོད་དགེ་དཔལ་མགོན་གི་ས་མ་བྱིན་ནི་ར་རྩེ་མོ་མཁན་གསུམ་གི་ཆིབས་སུ་ཡིས་དེ་ཡིས་སོང་བས་བྲག་ལུང་གོང་མ་ནས་ཐོག་དང་པོ་འདི་ཆེ་བའི་ཉི་མ་གི་དགོན་པ་འདི་གནས་གཞི་བཟུང་ནི་རེད། དགའ་ལྡན་རབ་རྒྱས་གླིང་ཟེར་གོ་ནོ་འདི་ཉི་མ་གི་བེ་ཤང་དགོན་པ་གི་མྱིང་རེད་མོ་རེད། དེ་ཡིས་ད་བྲག་ལུང་ནས་འདི་ཡིས་དུས་ཐད་སོ་ཧོར་གཙང་གསེར་ཁྲི་འདི་བས་དུ་སྐྱོང་ཁུར་མང་ཡིས་བཏང་ནི་བྲག་ལུང་ནས་འོ་དུ་དེའི་དོན་དུ་རེད། དབེན་གནས་གཞི་འདིང་བར་མཛད། སྐབས་སྐབས་སུ་བཀྲ་ཤིས་འཁྱིལ་དུ་བྱོན་ནས་ཡབ་རྗེ་མཆོག་གི་སྤྱན་སྔར་སྒྲུབ་ཐབས་རིན་འབྱུང་། སྣར་ཐང་བརྒྱ་རྩ་འཇམ་དབྱངས་ཆོས་འཁོར་སོགས་ཀྱི་རྗེས་གནང་། མི་འཁྲུགས་པ་ལྷ་དགུ་དང་ལྷ་13སོགས་ཀྱི་དབང་། བཀའ་གདམས་གླེགས་བམ། བཀའ་གདམས་གཞུང་དྲུག་སོགས་ཀྱི་ལུང་དང་གཅིག་བརྒྱུད་ཀྱི་གདམས་ངག་མང་པོ་སོགས་ཟབ་རྒྱས་ཆོས་ཀྱི་བདུད་རྩི་ལ་ཧ་ཟིའི་བུ་སྐད་ཀྱི་ཚུལ་དུ་བཞེས་དགོས་ནུས་ཤིང་། གསང་ཆེན་གདམས་པའི་གཏེར་མཛོད་བྲག་དཀར་བཀའ་བཅུ་ངག་དབང་གྲགས་པ་རིན་པོ་ཆེའི་དྲུང་ནས་སྒྲུབ་ཐབས་རྒྱ་མཚོ། སྒྲུབ་ཐབས་བརྒྱ་རྩ་སོགས་ཀྱི་རྗེས་གནང་། རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རྫོགས་འཕྲུལ་འཁོར་ལྕགས་མཁར་སྦྱིན་སྲེག་སོགས་ཀྱི་ཁྲིད། མགོན་པོའི་བེ་བུམ་དབེན་ས་བཀའ་འབུམ་གསུང་འབུམ་མང་པོའི་ལུང་། འདི་བྲག་དཀར་བཀའ་བཅུ་ཟེར་གོ་ནོ་འདི་ཆེ་བོ་ད་གི་རེབ་གོང་གི་བླ་མ་ཟེར། བྲག་དཀར་བཀའ་བཅུ་ངག་དབང་གྲགས་པ་ཟེར་གོ་ནོ་འདི་ཁ་སང་གི་ཆེ་བོ་གོང་ནས་བཤད་གོ་ནོ་གི་སྔོན་གི་བླ་བྲང་གི་ཆེ་བོ་སྲས་ངག་དབང་བཀྲ་ཤིས་གི་སློབ་མ། ཀུན་མཁྱེན་འཇིགས་མེད་དབང་པོ་གདན་ས་འགོ་དུས་ད་སོ་བླ་བྲང་ནས་བཞུགས་མ་ཐུབ་པ་བུད་སོང་ནོ། གསེར་ཁབ་བསོད་ནམས་རྒྱ་མཚོ་ཟེར་གོ་ནོ་དེའི་སློབ་མ་རེད། དེ་ད་གི་སྔོན་ན་བླ་བྲང་གི་ཀུན་མཁྱེན་རིན་པོ་ཆེ་ནས་བརྒྱུད་པའི་སྙན་བརྒྱུད་ཀྱི་གདམས་པ་མང་ང་ཡོད་ནི་རེད། དེ་གི་ཟ་ནས་ཧ་མང་སང་གི་ར་དེ་ལེགས་གསན་ནི་རེད། དེ་གི་ད་འདི་བས་ར་དེ་ལས་མང་གསན་ཟིག་དབེན་ས་བཀའ་འབུམ་སོགས་ལུང་མང་པོའི་ཁྲིད། ཁྲི་ཆེན་བསོད་ནམས་དབང་རྒྱལ་བའི་དྲུང་ནས་ཟེར་གོ། རབ་བསོད་ནམས་དབང་རྒྱལ་བ། ཟབ་ཁྲིད་དུ་མ་དང་གསུང་འབུམ་འགའ་ཞིག་གི་ལུང་། བཀྲ་ཤིས་དགེ་འཕེལ་གྱི་གནས་བརྟན་རི་ཁྲོད་པ་ངག་དབང་མཁྱེན་རབ་ལ་བླ་མ་བྱམས་པ་རིན་པོ་ཆེའི་གསུང་འབུམ། རྗེ་སྐལ་ལྡན་རྒྱ་མཚོའི་མགུར་འབུམ། གཅོད་ཁྲིད། འཕོ་ཁྲིད་ཉམས་མྱོང་མ། གཏུམ་མོ་ཞག་གསུམ་མའི་ཁྲིད་སོགས་མང་དག་གསན། དོན་གཉེར་ཅན་དུ་མའི་ཞུ་ངོར་སྔ་ཕྱི་ལམ་ཁྲིད་དང་སྐྱབས་འགྲོའི་ཁྲིད། ཞི་ཁྲོ་སྦྲགས་སྒྲུབ་ཀྱི་ཁྲིད། འཕོ་ཁྲིད། དགའ་ལྡན་ལྷ་བརྒྱ་མའི་ཁྲིད། ཚེ་ཁྲིད། རྗེའི་གསུང་འབུམ། རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འབུམ། ལྕང་སྐྱ་ངག་དབང་བློ་བཟང་ཆོས་ལྡན་གྱི་གསུང་འབུམ་སོགས་ལུང་ཁྲིད་དབང་རྗེས་གནང་མཐའ་ཡས་པ་གནང་། འདི་འདྲའི་སྐབས་མ་གཏོགས་ལྕགས་བྱི་ནས་ས་བྱིའི་བར་དུ་སྐབས་ཕལ་ཆེར་དབེན་གནས་དགའ་ལྡན་རབ་རྒྱས་གླིང་རང་དུ་བཞུགས་ནས་ཐུགས་དམ་ཟབ་མོ་ལ་གཞན་གྱི་བློར་ཤོང་བར་དཀའ་བའི་ཉམས་རྟོགས་མངོན་དུ་གྱུར་པའི་ཞལ་བཞེས་ཀྱང་མཛད་གནང་སྟེ་ཟེར། ད་ཕལ་ཆེར་འདི་མོ་ཟིག་གི་སྐབས་རེ་མ་གཏོགས་དེ་རེད། བྱི་བ་གི་ལོ་གི་ནས་ས་བྱིའི་བར་ར་ཟེར། སྟག་ཡོས་འབྲུག་སྦྲུལ་རྟ་ལུག་དཔེ་བྱ་ཆུ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་དཔེ་བྱ་ཟེར་ལོ་14བཞག་ཟིག་མོ་རེད། ཨོ་ད་ག་ད་བེ་ཤང་དགོན་པ་གན་བྲག་ལུང་ན་ཡོད་དུ་སྐྱོང་ཁུ་རེད། ལོ་10ཐམ་པའི་བར་ར་ད་དབེན་གནས་དགའ་ལྡན་རབ་རྒྱས་གླིང་རང་དུ་བཞུགས་ཟིག་ཟེར་གོ། ཐུགས་དམ་ཟབ་མོ་གཞན་གྱི་བློར་ཤོང་དཀའ་བ་མཛད་པའི་ཉམས་རྟོགས་མངོན་དུ་གྱུར་པའི་ཞལ་བཞེས་ཀྱང་མཛད་གནང་སྟེ། དེ་ཀའི་སྒྲུབ་ཕུག་ཏུ་བཅད་རྒྱ་ཞིག་གི་སྐབས་སུ་གསུང་མགུར་གནང་བ་ལས། བྲག་ལུང་ཆོས་རྫོང་དཔལ་གྱི་ལྟེ་བའི་སྟེང་། བྲག་དཀར་ལྷ་རི་སྙིང་པོའི་མགུལ་གྱི་གནས། མ་བཅོས་ལྷུན་གྲུབ་རང་བྱུང་ཕུག་འདི་ལ། སྒྲུབ་ཁང་ཏིང་འཛིན་ཕུག་ཏུ་ཁོ་བོ་སྨྲ། བསྔགས་པར་འོས་པའི་དབེན་གནས་དམ་པ་འདིར། བསྟན་པ་རིམ་བྱུང་གསེར་རིའི་འཕྲེང་རྣམས་ཀྱིས། ཡང་ཡང་ཞབས་ཀྱིས་བཅགས་ཤིང་རྗེས་བཟུང་བས། བྱིན་རླབས་རྟགས་མཚན་མང་པོ་མངོན་སུམ་སྣང་། ཞེས་གསུངས་སོ། ས་བྱི་ལོ་དབྱར་བྱུང་སྤྲུལ་པའི་སྐུ་དགེ་འདུན་ཟླ་བ་གྲགས་པ་མཆོད་ཡོན་བཀའ་བགྲོའི་ཐོག་ནས་ཚོགས་ཆེན་གྱི་བསྐོ་བཞག་གནང་ཡང་། ཁོང་ནས་གྲྭ་ཚང་ལ་མང་འགྱེད་དང་བཅས་དགོངས་པ་ནན་གྱིས་ཞུས་པ་ལྟར་འཕྲོད་ཆ་མཛད་དེ། འདི་དབྱར་བྱུང་དགེ་འདུན་ཟླ་གྲགས་འདི་ཆེ་བོ་ད་གི། འདི་དབྱར་བྱུང་དགོན་པ་གི་དགོན་བདག་ལྟ་བ་རེད། འདི་ཡིན་རྒྱུ་རྒན་རྒྱ་འཁྲུངས་ནི་རེད། སྲས་འཇམ་དབྱངས་བཀྲ་ཤིས་གི་ད་སྐུ་སྤུན་ཨ་བ་རེད། ད་ཡིན་རྒྱུ་དེ་རེད། སྤུན་གཅིག་རེད། དེ་ཡིན་འདི་ཡིན་ནི་རེད། འདི་ཀུན་མཁྱེན་འཇིགས་མེད་དབང་པོ་ར་སྔ་ན་གདན་འདྲེན་ཡིན་ཆོས་འབྲེལ་ད་དེ་ཡོད་ནི་རེད། དེ་ཡིན་དུས་ད་ཀུན་མཁྱེན་འཇིགས་མེད་དབང་པོ་ད་ར་སོག་པོ་གི་དབང་ད་འདི་ཁ་ཚང་བོ་ད་ཚོགས་ཆེན་ཁྲི་པ་ད་དབྱར་བྱུང་དགེ་འདུན་ཟླ་གྲགས་འདི་བཞག་ན་ཞིག་གི་འགྲིག་གི་ཟིག་ཡ་ར་ཞུ་ཡི། དེ་ཡིན་དུས་ད་ཁོང་རིག་གི་གནང་ང་ཞུ་བཏང་ངས། དགོན་པ་མང་རྒྱབ་བཏང་དེ་ཡིན། ད་ཁོང་ག་ངོ་མ་ཅིག་འདུག་མི་ཐུབ་གི་ཚོགས་ཆེན་ཁྲི་ཟིག་དེ་ཡིན་དང་ན་ར་ད་ཡབ་རྗེ་མཆོག་གི་དགོངས་བཅད་ཀྱིས་རྗེ་འདི་བ་ཚོགས་ཆེན་ཁྲིར་བསྐོ་བཞག་གནང་ཟིག་ཀུན་མཁྱེན་འཇིགས་མེད་དབང་པོ་རང་གི་ད་ཆི་ཟེར་གྱི་ན་ཐག་ན་འགྲོ་བྱ་དེ་མཆོད་ཡོན་ད་དེ་མི་ཡ་ར་བཅུ་ཁ་མ་ཡི་ད་ཧོར་ཚང་སང་ཚོགས་ཆེན་ཁྲིར་བཞག་པ་དང་ཟིག་དེ་ཡི་བཞག་དང་ཟིག་ཟེར་གོ། ནག་ཟླའི་15འི་དུས་ཆེན་གྱི་ཉིན་འདུས་པ་རྒྱ་མཚོའི་མགོན་དུ་གྱུར། གདན་ས་བ་ལ་ཆོས་སྲིད་ཟུང་གི་ཐུགས་བྲེལ་ཆེ་བའི་སྟབས་ཀྱིས་སྔར་སྐུ་འཁྲུག་གི་ཉིན་བཞི་ཡོད་པ་བབ་ལྕི་བར་སོང་ཡང་། དགོང་ཞོགས་ལ་བཞུར་སྨན་རྒྱུན་མི་འཆད་དུ་བསྟེན། བསྟེན་ཁོངས་ནས་བརྩི་བཞག་ཆག་མེད་དང་གཏོང་སྒོ་ཡང་སྔར་ལས་མི་ཞན་པ་དངོས་གཙང་བར་མཛད་པ་སོགས་རང་གི་ཕྱག་ལེན་དུ་ཐེབས་དགོས་པའི་རིགས་ལ་གུ་ཡངས་ཕྲ་མོ་ཙམ་ཡང་མ་མཛད་ལ། སྒྲིག་འགལ་སོགས་ལ་སྒེར་དམིགས་ཀྱིས་ཚོགས་གཏམ་དང་གསུང་ལྕི་བར་གནང་སྟེ། སྲིད་པའི་ཟུག་རྔུ་གཅོད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། ཞེས་པའི་ཚུལ་དུ་དགོངས། འོན་ཀྱང་སྐྱེ་བོ་མིག་དང་སེམས་མེད་པ་འགའ་ལ་ནི་བཅོམ་ལྡན་འདས་ཀྱིས། སྣ་མིན་སྣ་ལྡུམ་ལ་སོགས་གང་ཡིན་པ། དེ་ལ་མེ་ལོང་དག་གིས་གོས་མི་འགྱུར་ཞེས་གསུངས་སོ། སྐྱབས་མགོན་མཆོག་ནས་སྔར་མི་ཏྲིའི་དབང་གདན་ས་འདིར་གནང་སོང་ཡང་། རྡོར་འཕྲེང་གནང་བཞེད་དང་དགོན་པ་ནས་ཀྱང་ཞུ་མར་ལུས་ཡོད་པ་འདིར་སྐབས་ལྕགས་ཁྱི་ལོ་ཆོས་གཉེར་གྱི་ཞུ་མཁན་བྱུང་བའི་དབང་གིས་གྲྭ་ཚང་ནས་ཀྱང་ཞུ་རྒྱུ་རང་འགྲིག་ཏུ་སོང་བ་དང་། སྔར་དགེ་ལུགས་པ་རང་ནས་བརྒྱུད་པའི་བཀའ་འགྱུར་གྱི་ལུང་བཞུགས། མདོ་དབུས་གཙང་གསུམ་དུ་འབབ་པའི་འཚོ་བ་གནང་ཡང་མ་རྙེད་པ་དེ། འདིར་སྐབས་ཆ་ཧར་བཀའ་འགྱུར་བ་གདན་ས་འདིར་ཕེབས་ནས་གནང་རྒྱུ་བྱུང་བ་དང་། བྱམས་སྐུ་མཐོང་བ་དོན་ལྡན་ཡང་སྐབས་འདིར་བཞེངས་པ་སོགས་ཆོས་སྲིད་ཀྱི་འབྱོར་བ་དབྱར་མཚོ་ལྟར་འཕེལ་བ་བྱུང་ཟིག་ཀུན་མཁྱེན་འཇིགས་མེད་དབང་པོ་དག་གི་མི་ཏྲིའི་དབང་གནང་རྒྱུ་ར་འདི་སྐབས་གནང་ཐུབ་སོང་ཟིག་བཀའ་འགྱུར་གྱི་ལུང་རྒྱུན་ར་འདི་ཐད་སོགས་སྤེལ་ཐུབ་སོང་ཟིག་དེའི་འཕྲོ་ནས་ད་གསེར་སྡོང་ཆེན་མོ་གི་བྱམས་པ་ལྟར་ར་འདི་རང་བཞེངས་ཐུབ་སོང་ཟིག་འདི་བ་ཚོགས་ཆེན་ཁྲི་ཡིན་འདུག་ལྕགས་ཁྱི་ལོ་རིགས་གྲྭའི་རྗེས་སུ་སྐྱབས་མགོན་མཆོག་གི་དྲུང་དུ་བྱོན་ནས་ཡུལ་དབུས་ན་བླ་མ་ཚོས་རིགས་གྲྭ་གཉིས་བཏང་ཕྱིན་བླ་མའི་གྲས་སུ་ཟུར་བཞུགས་བྱེད་ཆོག་པ་ལྟར། བདག་གིས་ཀྱང་རིགས་གྲྭ་གཉིས་སོང་བས་ད་ཆ་ལོ་འདིར་ཁྲི་ཁར་སྤོས་ཆོག་པ་ཞིག་ཐུགས་རྗེ་ཆེ་དགོས་ཞུས་པར་ཡབ་རྗེ་མཆོག་གི་ཞལ་ནས། དེང་སང་བདག་ཐག་ཉེ་རིང་གང་དུ་སོང་ན་ཡང་ཁྱེད་ཆོས་གདན་སར་བཞུགས་ཡོད་དུ་སེམས་པ་འདིས་སེམས་ཤིན་ཏུ་བདེ་བ་ཞིག་ཡོང་གི་འདུག་པས། རེ་ཞིག་དེ་འདྲ་གསུང་བའི་བབ་འབྲེལ་མི་འདུག་གསུང་བར་གསུང་གྱེན་ལྡོག་ཕྱིར་འཕང་བ་ཞིག་བྱུང་ནས་རེ་ཞིག་སྡོད་དགོས་བྱུང་ཞེས་ཞལ་ནས་གསུངས། ཀུན་མཁྱེན་འཇིགས་མེད་དབང་པོ་འདི་ན་སོང་ཡ་ར་ཚོགས་ཆེན་ཁྲི་གནང་ཞུ་ཡི། ཚོགས་ཆེན་ཁྲི་བ་ཡིན་གྱི་ན་རིགས་གྲྭ་གཉིས་བཏང་བཏང་གི་ནས་ཨ་ཕྱིར་དགོངས་པ་ཞུ་རྒྱུ་གི་སྲོལ་ཡོད་གི། ཁོང་ག་རང་གནང་ང་ཟོ་བཞིན་ཟིག་དེ་ཡི་དུས་ཐ་སོ། ཁོང་ག་གཅིག་རེ་ཧེབ་དུ་ཆོ་ཤུ་ན་ཡོད་ན་ཞེ་བདེ་གི་དེ་གི། ད་རུང་གནང་ང་ཆུ་མ་ཞུ་ཟིག་དེ་ཡི་དང་ནི་ར་ད་གནང་ང་ཞུ་མ་ཧོ་ཐ་ཟིག་གོ་ནོ་དེ་དོན་ཁྲི། ལྕགས་ཕག་ལོའི་དབྱར་དུས་ཤིག་ནས་ད་ལོའི་ལོ་འདི་དུས་ངན་པ་ཞེས་སྐྱོ་བའི་གསུང་ཡང་ཡང་བྱོན་ཟིག་ལྕགས་ཕག་གི་ལོ་གི་དབྱར་ཁ་ཟིག་གི་ནས་ད་ཁོང་རིག་གི་མཚམས་མཚམས་མ་ཟིག་ད་ལོའི་ལོ་འདི་ཆེས་དུས་ངན་པ་ཟིག་རེད་ཟིག་མཚམས་མཚམས་མ་མིག་ཆུ་བཞུར། སྤྱན་ཆབ་བཞུར་དུ་ཡི་ཟིག་ཟེར་གོ་གི། དེ་ག་ད་རྡོ་རྗེ་འཆང་ནས་ཞིང་གཞན་དུ་ཐུགས་དགོངས་གཏད་པ་ཐབས་གང་གིས་ཀྱང་ལྡོག་དཀའི་ཚུལ་དེ་དགོངས་པར་སྣང་ཟིག་ཀུན་མཁྱེན་འཇིགས་མེད་དབང་པོ་འདིའི་ལོག་གཤེགས་ནོ། འོ་དེ་ད་ཐབས་གང་གིས་ཀྱང་ལྡོག་རྒྱུ་མེད་ནོ་ད་ཕལ་ཆེར་དམ་ཆེན་མདོ་ནི་ཡིན་གྱི་རེད་ཟེར་གོ། དེ་མི་གི་ཐུགས་སྐྱོ་བ་ཟིག་གི་ལོག་ནོ། ལོ་དེའི་དགུན་སྐྱབས་མགོན་མཆོག་ནས་ཀ་མདོ་བཀྲ་ཤིས་ཆོས་རྫོང་དུ་མཛད་པའི་མཚམས་མ་བསྟན་པར་སྐུ་གདུང་གདན་འདྲེན་གྱི་སྐོར་དང་གདུང་མཆོད་ཀྱི་སྐོར་སོགས་ལ་ཐུགས་ཁུར་ཆེ་བཞེས་མཛད། སྔར་གདམས་ཆོས་གང་ཡིན་ལ་འཇུག་པ་གསུང་རྒྱུན་སྙོམས་པར་བཅད་ཅིང་སྐུ་སྔ་ཕྱི་གཉིས་ཀྱི་གདམས་ཆོས་ལ་འཇུག་པ་ཡང་བསྐྱར་འཛུགས་པ་གནང་། ཆུ་བྱི་ལོར་སྨོན་ལམ་གསུང་ཆོས་སོགས་གང་རྒྱས་དང་སྐྱེས་རབས་ཀྱི་བཤད་པ་སོགས་ནམ་མཁའ་ལྟར་རྒྱ་ཆེ་བ་སྩལ་ཏེ་བསྟན་པའི་ཉི་མ་ནུབ་སོང་། དུས་འདིར་ཕྲན་ཚོའི་མཛུབ་མོས་གནམ་བཀལ་ལ་ཐག་རིང་ཐུགས་དགོངས་རྫོགས་ཕྱིར་རང་གི་གང་ཤེས་ཞུ་བ་ཡིན་ནོ་གསུངས། ལོ་དེའི་སྔ་མའི་ཆོ་འཕྲུལ་གྱི་15འི་ཉིན་སྐྱབས་མགོན་མཆོག་ནས་བསྟན་འབར་མའི་བསྔོ་བ་རྒྱས་པ་གནང་བ་རྟེན་འབྲེལ་ལ་དགོངས་ནས་ཕྱིན་ཆད་ཀྱང་རྒྱས་པ་བྱེད་དགོས་པའི་གསོལ་ཚིགས། དཔྱིད་ཆོས་ཀྱི་སྐབས་ཁྲི་ཁར་འཇོག་པའི་གསུང་གནང་བར་དྲག་ཞན་ཐམས་ཅད་དང་ཁྱད་པར་དུ་གྲྭ་མང་གི་ངུ་ངག་དང་བཅས་བཞུགས་དགོས་པའི་ཞུ་བ་ནན་ཏན་རིམ་བཞིན་ཕུལ་བར། ད་རེས་འདི་བཞིན་བྱས་ན་རང་གཞན་ལ་ལེགས་ཚུལ་སོགས་ལྡོག་དཀའ་བའི་གསུང་ངག་ཅན་དུ་མ་ཕེབས་པའི་བྱ་ཐབས་བྲལ། ཡབ་རྗེ་མཆོག་གི་གསུང་ཟུར་སོགས་གང་ཅི་ནས་ཀྱང་ད་རེས་ཀྱི་བླ་མ་འདི་གུང་ཐང་རིན་པོ་ཆེར་འོས་གསུངས་ཏེ་དེའི་སྐོར་ལ་ཐུགས་ཁུར་ཆེ་བཞེས་གནང་ཟིག་དེའི་རྩ་ནས་ག་ནས་ད་ལྟ་རེད། གདུང་ཚོགས་དང་གྲུབ་དཔྱིད་ཆོས་ཀྱི་སྐབས་ཀྱི་ནས་ཁྲི་ཁར་འཇོག་རྒྱུ་ཟིག་ད་གསུངས་དུས་ད་གྲྭ་མང་གི་ངུ་ངག་གིས་ཡ་ར་ཞུ་བ་ཡི་ཁྱེད་ཀ་ད་རུང་བཞུགས་དགོས་གི་ཟིག་དེ་ཡིན་དུས་ད་གཏན་ནས་མ་ཉན་ན། ད་ཐང་རྟེན་འབྲེལ་གི་གནས་ཟིག་གི་ད་ཁོང་གི་ཁྲི་ཁ་གི་ད་ནི་འབབ་རྒྱུ་ཚོགས་ཆེན་ཁྲི་བཞུགས་རྒྱུ་མིན་ཟིག་ད་གི་ད་ཀུན་མཁྱེན་འཇིགས་མེད་དབང་པོ་གསུང་ཟུར་ད་གང་ང་བལྟས་ན་ར་ད་འདི་འཕྲོ་ནས་ད་གུང་ཐང་སང་ཚོགས་ཆེན་ཁྲི་ད་གི་འདི་ཡིན་ན་འགྲིག་གི་ཟིག་ཁོང་རིག་གི་དེ་ཡི་འདི་ཡི་ཟིག་གི་ཟེར་གོ། ཐུགས་ཁུར་ཆེ་བཞེས་གནང་། གྲྭ་ཚང་ལ་མང་འགྱེད་ཀྱི་ཐོག་ལབ་རེ་དང་ཞིང་ས་སོགས་སྦྱོར་འཇགས་མཛད། དེ་འཕྲལ་བཅད་རྒྱར་བཞུགས་ཤིང་། བར་སྐབས་སུ་རྡོ་རྗེ་འཕྲེང་བའི་དབང་སོགས་ཆོས་བཀའ་མང་དག་གནང་། ཆུ་གླང་ལོ་བྲག་དཀར་བརྒྱུད་པའི་ཁྲིར་གདན་འདྲེན་གྱིས་ཞུ་བ་ཕུལ་བར། གཉའ་གོང་བྲག་དཀར་གྱི་དབེན་གནས་འདི་ཉིད་འཁོར་ལོ་སྡོམ་པའི་ཕོ་བྲང་མངོན་སུམ་དུ་བཞུགས་པའི་གནས་ཆེན་ཡིན་པ་དང་། གྲུབ་དབང་སྐལ་ལྡན་རྒྱ་མཚོས་ཀྱང་གནས་འདིར་ཉམས་རྟོགས་ཁྱད་པར་ཅན་བརྙེས་པ་སོགས་ཀྱིས་ཐུགས་འཕྲོག་སྟེ། དབེན་གནས་དེ་ཉིད་དུ་ཐུགས་དམ་མཛད་པར་དགོངས་ནས་ཞལ་གྱིས་བཞེས་ནས་དེར་ཕེབས་ཟེར་གོ། དེ་ག་ད་བྲག་དཀར་ར། རྒན་གྱི་བྲག་དཀར་གི་ད་གི་ཁྲིད་དེ་ཕེབས་དང་། འཆད་ཉན་སོགས་བླ་མ་དབུ་མཛད་པས་བཀའ་གནང་བ་ལྟར་བསྒྲུབས་ཤིང་། གཏོང་སྒོ་ཆེ་ཕྲ་ཐམས་ཅད་འཕར་མའི་ཚུལ་དུ་གནང་སྟེ། བྲག་དཀར་ལྷ་ལྡིང་གི་དབེན་གནས་བསྟེན་པར་ལོ་ལྔའི་རིང་ཐུགས་དམ་མར་པར་མཛད། ཟུར་བཞུགས་མཛད་ནས་གདན་ས་བཀྲ་ཤིས་འཁྱིལ་རང་དུ་ཐུགས་དམ་ཉམས་བཞེས་ལ་ཉིན་མཚན་ཁོར་མོ་ཡུག་ཏུ་གཞོལ་ཞིང་། ས་མོ་ལུག་གི་ལོ་ལུང་དང་རིགས་པ་སྨྲ་བའི་དབང་ཕྱུག་སྒྲུབ་པ་སྙིང་པོར་མཛད་པའི་ཞབས་དང་བཀའ་འགྱུར་བ་འཇིགས་མེད་རབ་རྒྱས་ལས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་། ཡབ་རྗེ་མཆོག་གི་གསུང་འབུམ། ར་བོད་ཀྱི་ལུང་སོགས་གསན། མི་ཏྲ་རྡོར་ཕྲེང་སོགས་ཀྱི་དབང་། བརྒྱ་རྩ་གསུམ་དང་རིན་འབྱུང་སོགས་ཀྱི་རྗེས་གནང་། ལམ་རིམ་དང་བསྐྱེད་རྫོགས་ཀྱི་ཁྲིད་སོགས་སྐབས་སུ་གང་བབ་ཀྱི་ཆོས་ཀྱི་འཁོར་ལོ་གདུལ་བྱ་རྣམས་ཡང་དག་པའི་ལམ་ལ་སྒྲུབ་བཞིན་པར་ཞི་བར་ལྷུན་ཆགས་པར་བཞུགས་པ་འདི་ལགས་སོ་ཟེར་གོ། ད་ཨ་མང་སང་གི་གདན་རབས་འདི་རྩོམ་གི་འདུག་དུས་ཁོང་རིགས་བཞུགས་འདུག་ད་རུང་ཞག་མེད་གི་གོ་ག་ཞི་བར་ལྷུན་ཆགས་པ་འདི་ལགས་སོ་ཟེར་ནོ་དེ་རེད། དེ་ཡང་སྐྱབས་མགོན་རྡོ་རྗེ་འཆང་ལ་རང་ཉིད་ཀྱིས་ཐུགས་ཟིན་པའི་བུ་ཆེན་མང་དུ་ཡོད་ཀྱང་། གསང་སྔགས་ཀྱི་དམ་པའི་བཀའ་བབས་ནི་རྗེ་འདི་ཉིད་ཡིན་ཏེ་ཟེར་གོ། ད་ཀུན་མཁྱེན་འཇིགས་མེད་དབང་པོ་ཁྱེད་ཀྱི་ཐུགས་ཟིན་ནི་བུ་ཆེན་མང་ཡོད་གི་དེ་ར། གསང་སྔགས་ཀྱི་བཀའ་བབས་འདི་བ་རེད་ཟེར་གོ། ཧོར་གཙང་ཁྲི་ཆེན་འདི་བ་རེད་ཟེར། མི་ཏྲ་བརྒྱ་རྩའི་དབང་གནང་སྐབས་རྗེ་འདི་ཉིད་སྐུ་མདུན་དུ་ཕེབས་པར་ཁྱོད་ལ་ཆོས་འཇུག་ཡོད་གསུངས། ཡོད་ཞུས་པས་ཅི་འདྲ་ཞིག་ཡིན་གསུངས། ལེགས་པོ་ཞིག་ཡོད་ཞུས་ཀྱང་ངས་ཁྱེད་ལ་ཆོས་འཇུག་ཞིག་སྟེར་གསུངས་ནས་ཚེམ་དྲུབ་མ་ཞིག་གནང་། ང་དེའི་ཐད་སོ་ད་གི་ཆོས་འཇུག་ཟེར་གོ་ནོ་ད་རིགས་ལྔ་ད་དབང་ད་འདི་ཡི་དུས་ཐད་སོ་ད་སྟོད་གོས་ད་དེ་མོ་གོན་འཇོག་ག་དེ་མྱིང་ང་ཆོས་འཇུག་ཟེར་ནི་ད་ཟེར་གོ་ནོ། ཁོང་རིགས་ཀྱི་ཆོས་འཇུག་ད་དང་གནང་ངེ། དབང་གི་སྐབས་སུ་སྐྱབས་མགོན་རང་ཉིད་ཀྱི་མདུན་དུ་ཉར་ཚགས་གནང་ནས་ཉིན་རེ་བཞིན་ཕྱག་ཏུ་བསྣམས་ནས་སྒྲོམ་པ་མཛད་པ་མིག་གིས་མཐོང་ཟེར། ད་ཉི་མ་རེ་རེ་བཞིན་དུ་ཆོས་འཇུག་ཏུ་ཀུན་མཁྱེན་འཇིགས་མེད་དབང་པོ་རང་གི་ཧོར་གཙང་གསང་བ་ད་གི་ཆོས་འཇུག་ཏུ་བཀོད་ནས་དེ་བཀོད་ནོ་དེའི་ཐད་སོ་གི་ཁ་ཚང་བ་གཉིས་ཀྱི་རིགས་ཟིག་ཟེར་གོ། དེ་སྐབས་ཡབ་རྗེ་ཉིད་ནས་དཀྱིལ་འཁོར་སྒྲུབ་ལུགས་དབང་རྫས་བཀྲམ་ལུགས་ཚུན་ཆད་ཀྱི་ཕྱག་ལེན་ཤོག་དྲིལ་དུ་བྲིས་ནས་གནང་ཞིང་། དབང་བསྐུར་ཚུལ་སོགས་ཀྱི་ཞལ་བཀོད་ཀྱང་མང་དུ་སྩལ། རྒྱལ་བ་རྒྱ་མཚོའི་དབང་གི་ཉིན་དེ་རིང་ཕྱག་ལེན་རྒྱས་པའི་ཉིན་འདིར་བྱུང་ན་སློབ་མ་ཐམས་ཅད་ཁྲུས་སྟེགས་ལ་འགོད་དགོས་པ་ཡིན་ཀྱང་། སློབ་མའི་གཙོ་བོ་གཅིག་ཁྲུས་སྟེགས་ལ་བཀོད་པས་འཐུས་གསུངས་ནས། ཚོགས་ཆེན་ཁྲི་རིན་པོ་ཆེ་ནས་གདན་སའི་བབ་དང་སློབ་མའི་སྒྲིག་གཞུང་སོགས་ཀྱིས་འོས་པ་ཡིན་ཀྱང་རྗེ་འདི་ཉིད་ཁྲུས་སྟེགས་ལ་བཀོད། རྡོ་རྗེ་འཆང་རང་ཉིད་ཀྱི་སྐུ་ལ་བཞེས་རྒྱུའི་རུས་རྒྱན་རྫོགས་པར་བསྒྲོན། དབང་རྫས་རེ་རེའི་གྲངས་བཞིན་རྗེ་འདི་བ་གཅིག་པར་ཕྱག་ལེན་ཆ་ཚང་བ་རེ་སྒེར་དུ་ཁྲིད། ཚོགས་པ་ཐམས་ཅད་ཀྱི་སྔོན་དུ་རྗེ་འདི་བའི་ཕྱག་གི་རྡོ་རྗེ་ནས་རྡོ་རྗེ་འཆང་རང་གི་ཕྱག་གཡས་པའི་བསྣམས་ནས་ཁྲིད་བཞིན་དུ་སྐོར་ར་ལན་གསུམ་མཛད་པའི་མཐར། ལྷ་ལ་གཏད་པ་སོགས་བར་དཔག་ཡོད་པར་ནུས་མཛད་པ་མིག་གི་ཡུལ་དུ་གྱུར་ཏོ་ཟེར་གོ། དེ་ཡང་ད་གི་དབང་མང་སང་ཁོང་རིགས་ཀྱི་རིག་ནོ། དེ་ཡི་ད་གི་ལྟ་ནོ། འཕྲལ་སྣང་ལ་ཡང་ཐུགས་ཤིན་ཏུ་བསྒོམས་པས་ཆགས་སྡང་ཉེ་རིང་གི་གཏམ་ཟུར་ཙམ་ཡང་མ་གནང་ཞིང་། དྲུང་དུ་གླེང་བ་ལ་ཡང་ཐུགས་མི་མཉེས་པར་མ་ཟད་བཞེད་དོན་གང་གི་སྐབས་སུ་ཡང་ཐུགས་ལ་བབ་མ་བབ་ཀྱི་གསུང་ཟུར་ཙམ་མེད་པར་བཟང་ངན་ཐམས་ཅད་ཀྱི་རྒྱ་མཚོ་ཀློང་དུ་རྡོ་བ་བསྐྱུར་བ་ལྟར་ལྷོད་ཀྱིས་བཞག་སྟེ། དགོངས་པའི་གཏད་སོ་གཡོ་འགུལ་མེད་པར་བཞུགས་ཙ་ན་བཞེད་དགུ་ལྷུན་གྱིས་འགྲུབ་ཡོང་བ་ཞིག་ཡིན་ཏེ་ཟེར་གོ། འོ་ད་ཁོང་རིགས་དང་ཧར་འདེད་ཀྱི་ན་ད། ཐུགས་ཡ་ཆི་ཟིག་ཧར་གོ་ད་གཞན་གི་མི་ལྐོག་ནས། མདུན་ནས་ར་ཅིག་མྱི་ཟིག་ག་ཅིག་དཔེར་འཇོག་རྒྱུ་ན་དགའ་མི་དགའ་བྱ་ཚིག་གི་ཐུགས་མི་དགྱེས་ནས། ཁོང་རིགས་གི་ར་ཅིག་དགའ་མི་དགའ་མང་མི་བཤད་ནས། དེ་མོ་ཡིན་ཟེར་གོ། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན་བཞེད་དགུ་ཐམས་ཅད་ལྷུན་གྱིས་འགྲུབ་ནི་ཟིག་ཡིན་ཟེར་གོ། ཞལ་ནས་ཀྱང་མཉམ་མེད་ཇོ་བོ་ཆེན་པོས། གང་ཡང་འདོད་ཁར་མི་འཆི་ཕ་རོལ་ལུས་ལ་ལྟོས་པའི་ལྷོད་ཅིག་གློད་ལ་ཞོག་ཅེས་པ་འདི་སེམས་ལ་འཛིན་དགོས་གསུངས། སྐུ་གསུང་ཐུགས་ཀྱི་ཡོན་ཏན་བུམ་ནང་གི་མར་མེ་ལྟར་བ་གང་ཐུབ་མཛད་པའི་བཀའ་གདམས་གོང་མའི་རྗེས་འགྲོར་མཐོང་ཐོས་དྲན་རེག་འདྲེན་པའི་ཐུགས་རྗེའི་མངའ་བདག་ཉིད་དུ་ཡིད་ཆེས་པར་ཡོད་ཅིང་ཧེ་རོན་ལ་གནང་བའི་གསུང་མགུར་ལས། ད་ཁོང་རིགས་ཀྱི་ད་གི་ཧོར་གཙང་གསང་འདུས་པ་དེང་སང་ར་ད་གི་འདི་ཟིག་ཡོད་གོ་གི། བླ་བྲང་དཔེ་མཛོད་དང་འདི་ན་གསུང་མགུར་མང་ནས་དེ་མོ་གི་གསུང་འོ་དག་ཅིག་ཡོད་གོ་གི། ད་ཧ་ར་འདི་རྒྱུ་ན་དེའི་ནང་ན་ཧེ་རོན་ལ་གནང་བའི་གསུང་མགུར་ཟེར་རྒྱུ་ན། ར་བ་ཁོར་ཡུག་འཇའ་ཚོན་ཇི་བཞིན་ལ་ལ་ཙམ་མིན་རྟག་པར་འདི་བཞིན། ཤ་ཚའི་སེམས་དོན་བློ་ཕུགས་གཏད་ས་ས་ལམ་བགྲོད་པའི་ཡིད་སྨོན་ཆེ་བོ་ཞིག་གསུངས་པས་ཀྱང་ཤེས་སོ་ཟེར་གོ། ད་ག་ད་འདི་བ་ད་དུ་བཞུགས་དོ། ད་དེའི་འཕྲོ་མ་འོ་ད། ཨ་ཆེ་བོ་ད་གི་མཁས་གྲུབ་གཉིས་འཛོམས་ཀྱི་སྐྱེས་བུ་ཆེན་པོ། འཇམ་དབྱངས་བླ་མ་གུང་ཐང་བསྟན་པའི་སྒྲོན་མེ། འོ་འདི་བ་ཡིན། ད་གོང་ནས་གུང་ཐང་སང་བཞུགས་ཟེར་གོ་ཐ་མོ་ཡིན་ད། འདི་བ་བོའི་གང་གི་ཆ་ནས་འདི་བ་ཡོད་གི། གདན་རབས་21པ་སྐྱབས་མགོན་མཆོག་གི་ཐུགས་སྲས། འཇམ་པའི་དབྱངས་དཀོན་མཆོག་བསྟན་པའི་སྒྲོན་མེ་དཔལ་བཟང་པོ་ནི་རབ་བྱུང་13པའི་ཆུ་རྟའི་ལོ་ཧོར་ཟླ་2པའི་ཚེས་9བར་ཡབ་ལྕགས་པོ་བྱམས་དང་ཡུམ་བོ་ཅོག་གཉིས་ཀྱི་སྲས་སུ་འཁྲུངས། སྐུ་འཁྲུངས་པའི་སྔ་ལོ་མེས་པོ་རྒད་པོ་ཞིག་ཡོད་པ་དེ་མཚན་མཁན་ཞིག་ལ་ལག་རིས་བསྟན་པས། ཁྱོད་ལ་གསེར་གྱི་བཀའ་འགྱུར་བྲི་བའི་བསོད་ནམས་འདུག་ཟེར་བ་བྱུང་། དེ་ནི་ཐུབ་བསྟན་ཡོངས་སུ་རྫོགས་པའི་མངའ་བདག་འདི་ཉིད་རང་ཁྱིམ་དུ་འཁྲུངས་པའི་མཚན་མ་ལུས་ཀྱི་དཔྱིད་དུ་ཤར་བ་ལ་ཐེ་ཚོམ་མེད། ད་རུང་ད་འདི་ཆི་ཟིག་ཟེར་རྒྱུ་ན་ཨ་ཆེ་བོ་ཀིརྟི་རིན་པོ་ཆེ། ད་གི་འདི་ཐད་སོ། ཀིརྟི་ད་གི་ངག་དབང་བསྟན་པའི་རྒྱལ་མཚན་དུ་བ་དེ་ཕེབས་གོ་དུས་ཟིག་ཉིན་ཚིག་ཏག་སོང་ནི་རེད་ཟེར་རྣམ་ཐར་ན་ཡོད་ནོ་དེ་རེད། ད་སོ་ཡང་། ཕེབས་འདུག་གེ་གོ་དུས་ཟིག་མདང་གི་ཁོང་མཚན་ལམ་ཟིག་རྨིས་ཐལ་ད་ཟེར། མཚན་ལམ་དེ་ཆི་ཟིག་རེད་ཟེར་རྒྱུ་ན། རྩ་བོ་གསེར་ཁྲི་གདུགས་བསྐོར་རེ་ཐེ་བོ་དགེ་རྒན་སང་ཕེབས་བཏང་ནི་ཟིག་རྨིས་ཐལ་ཟེར། རྩ་བོ་གསེར་ཁྲི་ཟེར་གོ་ནོ་ཁྲི་ཆེན་དགེ་འདུན་ཕུན་ཚོགས་རེད་གོ་ག་འོ་དེ་མོ་གི་མཚན་ལམ་བྱུང་དུ་ཡིན་ནི། སྐྱེས་ཆེན་དམ་པ་ར་དེ་མོ་གི་མཚན་ལམ་བྱུང་དུ་ཡིན། དེ་སོགས་རྣམ་ཐར་ན་ཡོད་ནི་རེད། ད་འཕྲོ་ནས་རྣམ་ཐར་ར་བལྟས་ན། འདི་བའི་རྣམ་ཐར་ད་སུས་མཛད་ནི་རེད་ཟེར་རྒྱུ་ན་ཝ་མང་འདི་བས་མཛད་ནི་རེད། གོ་ག་འདི་གདན་རབས་རྩོམ་ནོ་གི་ཝ་མང་འདི་བས་མཛད་ནི་རེད། སྐུ་བལྟམས་མ་ཐག་ནས་ཞབས་སྐྱིལ་ཀྲུང་གི་སྐུ་དྲང་བོར་བཞུགས་པ་དང་། ཉིན་དེར་ཨ་མ་ཞེས་ལན་གསུམ་འབོད་པ་གནང་བས་ཡུལ་མི་ཐམས་ཅད་ཀྱིས་བྱིས་པ་རང་མཚན་པ་ཞིག་རང་མཚན་པ་ཟེར་ནི་རེད། འདི་རང་མཚན་པ་ཟེར་ནི་མ་རེད་གོ། འདི་ནོར་འདུག་རང་མཚན་པ་ཞིག་མིན་པར་འདུག་གི་ཞེས་གླེང་བ་བྱུང་། ལྷུམས་སུ་ཞུགས་པ་དང་སྐུ་བལྟམས་པའི་སྔ་ཕྱིར་ཡབ་ཡུམ་དང་ཡུལ་མི་རྣམས་ལ་ངོ་མཚར་བའི་རྨི་ལམ་དང་མངོན་སུམ་གྱི་ལྟས་ཡ་མཚན་པ་བར་མ་ཆད་དུ་བྱུང་བའི་རྐྱེན་གྱིས་ཁུ་བོ་རབ་འབྱམས་པ་དགེ་ལེགས་སེང་གེ་བཀྲ་ཤིས་འཁྱིལ་དུ་བྱོན་ནས་སྐྱབས་མགོན་རིན་པོ་ཆེར་རྒྱུ་མཚན་ཞུས་པར། སྔགས་བཅས་ཀྱི་སྲུང་མདུད་དང་བྱིན་གྱིས་བརླབས་པའི་བུམ་ཆུ་གནང་ཟེར། ད་ཆུང་དུས་གི་ནས་སྐུ་བལྟམས་དུས་འདི་མོ་གི་ཅིག་བྱིས་པ་ཟིག་ག་སྐྱེ་རྟགས་ཡ་མཚན་ཅན་ཟིག་ད་གི་འཁྲུངས་ཡོད་གི་ཟེར། ཀུན་མཁྱེན་འཇིགས་མེད་དབང་པོ་ཞུས་དུས་ད་སོ་ད་སྲུང་མདུད་དང་བྱིན་རླབས་གི་བུམ་ཆུ་ད་དང་གནང་ཟིག་ཟེར་གོ། གཙང་སྦྲ་སོགས་གང་ལེགས་དགོས་པའི་ཞལ་ཏ་ནན་ཅན་དུ་བསྩལ། མིང་མགོན་པོ་ཚེ་བརྟན་དུ་བཏགས་པ་ཡིན་ནོ་གསུངས་ཟེར། འདི་དུས་ད་ཀུན་མཁྱེན་འཇིགས་མེད་དབང་པོའི་མྱིང་ར་འདི་མོ་ཟིག་བཏགས་ཟིག་ཡུལ་དུ་འབྱོར་བ་ན་མེས་པོ་རྒད་པོ་དེས་སྲུང་མདུད་བཅིངས་ནས་འདི་ཁྱོད་ལ་འཇམ་དབྱངས་བཞད་པ་རིན་པོ་ཆེས་གནང་བ་རེད་ཞུས་པ་ལའང་ཞེས་ལན་བཏབ་པས། རེད་ཞུས་པ་ལའང་ཞེས་ལན་བཏབ་པས་ཀུན་ངོ་མཚར་དུ་གྱུར། འདི་བར་ནས་ཅིག་ཆད་སོང་ནི་འདྲ་ཟིག་རེད། ད་ཕལ་ཆེར་འདི་ནས་ཨ་ཆེ་བའི་རྣམ་ཐར་ད་དེ་གཏུག་མ་ཐུབ་ད། ད་འདི་བར་ནས་ཕལ་ཆེར་འདི་ཁྱོད་འཇམ་དབྱངས་བཞད་པ་རིན་པོ་ཆེས་གནང་བ་རེད་ཟེར་དུས་ད་སོ། ད་ཕྱིར་ར་ཅིག་ཞུས་པ་ལའང་ཞེས་ལན་བཏབ་ནི་འགོག་ཀུན་ངོ་མཚར་དུ་གྱུར། སྐུ་ན་ཕྲ་བའི་དུས་སུ་སྐུ་རྩེད་མཛད་ནའང་ཆོས་འཆད་པ། ཀློག་པ། ཕྱག་དབང་འཇོག་པ། འཁོར་གསུམ་དང་ཐལ་སྐད་གནང་བ། བཀའ་བསྒོ་བྱེད་ཚུལ་སྟོན་པ། ཤིས་པ་བརྗོད་པ་སོགས་ཡ་རབས་ཀྱི་སྤྱོད་ཚུལ་མ་བཅོས་ལྷུག་པའི་ཚུལ་དུ་སྟོན་པ་ཞིག་ཡོད་པར་ཡུལ་མི་དག་གིས་མགྲིན་གཅིག་ཏུ་གནང་། དགུང་ལོ་5འི་ཐོག་སྐྱབས་མགོན་མཆོག་མཛོད་དགེ་དགོན་བཀྲ་ཤིས་ཆོས་གླིང་དུ་ཕེབས་སྐབས་མཇལ་དུ་ཁྱེར་བས་ཁྲིའི་སྟེང་དུ་འཇུས་ཤིང་ན་བཟའ་ལ་འཐམས་པས་སྐྱབས་མགོན་མཆོག་ཀྱང་ཐུགས་དགྱེས་ཏེ་ལྗགས་སྔགས་ཀྱི་ཀ་ར་ཐུམ་གཅིག་བསྩལ་ཏེ་ཟེར་གོ། ཐུམ་གཅིག་བསྩལ་ཏེ་ཟེར། ད་མཛོད་དགེ་ཕྱོགས་ད་གི་འདི་ཀུན་མཁྱེན་འཇིགས་མེད་དབང་པོ་ཕེབས་པའི་དུས་དུ་དགུང་ལོ་5ཡིན་ཟིག་ད་ར་དེ་དུས་གི་ནི་ན་བཟའ་འབྱར་ཁྲི་ད་དེ་དང་འབྱར་རུང་ཧ་ར་འཇོག་ཁ་མ་ཉན་ཟིག་ཟེར་གོ། དེ་ཡི་དུས་ཀུན་མཁྱེན་འཇིགས་མེད་དབང་པོ་ཀ་ར་ཐུམ་ཟིག་གནང་ངེ། གང་གི་མགུལ་གྱི་བུམ་བཟང་ནས་བསྩལ་བའི་ལེགས་བཤད་བདུད་རྩིའི་རོ་ཡིས་རྣམ་དཔྱོད་རོ་འཛིན་ཚིམ་པའི་རྟེན་འབྲེལ་གྱི་སྒོ་འཕར་དང་པོ་ཕྱེས། སྐུ་ཕྲེང་སྔ་ཕྱི་གཉིས་ཀྱི་མཛད་པའི་བབ་དང་སྐྱབས་མགོན་རྡོ་རྗེ་འཆང་གི་བཀའ་ལུང་གང་ནས་ཀྱང་ཐེ་ཚོམ་མེད་ཅིང་། སྤྱི་ལུགས་ལྟར་ངོས་འཛིན་འབུལ་མཁན་འབྱོར་བ་ལ། ཡབ་མེས་རྣམས་ནས་ཁོང་ཚང་ལ་སྤྲུལ་སྐུ་དེ་འདྲ་རྒྱུས་མེད་ཟེར། མཇལ་དུ་མ་བཏང་བས་སླར་ལྡོག་དགོས་བྱུང་ཟེར། ད་སྤྱིར་གི་ཀུན་མཁྱེན་འཇིགས་མེད་དབང་པོའི་བཤད་སྟངས་དང་ར་ཁོང་རིགས་ཀྱི་སྐྱེ་རྟགས་དང་གང་ནས་བལྟས་རུང་ཕལ་ཆེར་ད་སྤྲུལ་སྐུ་འཁྲུལ་མེད་རེད། ད་བཙལ་ནས་ད་སྤྲུལ་སྐུ་ངོས་འཛིན་ཡེད་དགོས་གི་ཟེར། བཙལ་ནས་སོང་དུས་ཁྱིམ་ཚང་གིས་བྱིན་ཁ་མ་ཉན་ན་ཁོང་ག་དེ་མོ་སྤྲུལ་སྐུ་ཟེར་རྒྱུ་ཟིག་མེད། སྤྱིར་གི་ཁོང་ག་དེ་མོ་ཞ་ཡི་ཟིག་མེད་ཟེར། ད་ཚིག་ག་ད་གི་ཡོང་ག་མ་བཅུག་ཟིག་ཟེར་གོ། དེ་ཉིན་ནས་ཁམས་མ་བདེ་བར་ཁོང་རྣམས་སྟབས་སྟོད་པོར་གྱུར་ཏེ་ཟེར། ད་དེ་ཡག་ལེབ་བསྡད་དེ་ཐུག་ག་མ་བཅུག་དུས་དེ་ཉི་མ་གི་ནས་སྤྲུལ་སྐུ་སྐུ་སྙུང་བཏང་ཟིག་ཟེར་གོ། དེ་ཡིན་ཁམས་མ་བདེ་དུས་ད་ཁ་ཚང་བོ་ཚབ་ལངས་བཀྲ་ཤིས་འཁྱིལ་དུ་ཡོང་ནས་སྐུ་མདུན་ལ་རྒྱུ་མཚན་ཞུས་ཏེ་ངོས་འཛིན་པ་རྣམས་གདན་དྲངས་པས་ངོས་འཛིན་ཀྱང་མ་འཁྲུལ་བར་མ་ཟད་སྐུ་ཁམས་ཀྱང་དྭངས་ཤིང་ཡ་མཚན་པའི་ལྟས་ཀྱང་མང་དུ་བྱུང་ཟེར། དེ་ནས་སྐུ་ཁམས་ཇེ་དྭངས་ང་སོང་། དེ་ག་ལོག་སོང་ཟེར། དགུང་ལོ་7པ་བྱི་བ་ལོའི་ཟླ་བ་དང་པོའི་ཚེས་ལ་བཀྲ་ཤིས་འཁྱིལ་དུ་གདན་དྲངས། ཆིབས་སུ་སེར་སྦྲེང་སོགས་བཀུར་བཟོ་ཆེར་བཏབ། དམ་པའི་མཛད་སྤྱོད་མ་བཅོས་རང་གཤིས་སུ་ཡོད་ཅིང་སྔོན་ནས་རྗེས་དྲན་སོགས་བློ་རྟོགས་ཀྱི་ཡོན་ཏན་ལ་འགྱུར་བ་མེད་པར་དཔོག་ནུས་ཀྱི་གསུང་ཐོལ་བྱུང་དུ་མ་ཕེབས་པས་གྲྭ་སློབ་རྣམས་དགའ་བདེ་དབྱར་མཚོ་ལྟར་འཕེལ། དེའི་13ཉིན་སྐྱབས་མགོན་རྡོ་རྗེ་འཆང་གི་དྲུང་ནས་དགེ་བསྙེན་རབ་བྱུང་དགེ་ཚུལ་རྣམས་ཕྱོགས་གཅིག་ཏུ་བསྒྲུབས་ཏེ་མཚན་ལ་དཀོན་མཆོག་བསྟན་པའི་སྒྲོན་མེ་ཞེས་གསོལ་ཏེ་འབྱུང་འགྱུར་དང་ལྡན་པའི་དོན་ལྡན་གྱི་མཚན་དུ་ཞུས་སོ། ད་ཀུན་མཁྱེན་འཇིགས་མེད་དབང་པོའི་དྲུང་ནས་དགེ་བསྙེན་རབ་བྱུང་དགེ་ཚུལ་ཚང་མ་དུས་གཅིག་ཏུ་བསྒྲུབས་ཟིག་ཟེར་གོ། རིག་པ་སྨྲ་བའི་དབང་ཕྱུག་དམ་པ་བློ་བཟང་རིན་ཆེན་ཀློག་གི་སློབ་དཔོན་དུ་བསྟེན་ནས་ཟེར། འདི་བླ་བྲང་རང་གི་དགེ་བཤེས་རེད། བསླབས་པས། ངོ་ཕྱོགས་ཕྱེད་གཉིས་ཙམ་ནས་ལྗགས་ཀློག་འཕེར་བ་བྱུང་། དེ་ག་ད་ཟླ་བ་གཅིག་གི་ཁོངས་སུ་འཇིགས་བྱེད་13མ་ཐུགས་འཛིན་བྱང་བར་བྱུང་སྟེ་གཞན་དོན་ཆག་མེད་མཛད། སྐྱབས་མགོན་མཆོག་ནས་སྤྱོད་པ་བློ་འཛིན་ཅིས་ཀྱང་བྱེད་དགོས་གསུངས་པ་ལྟར་ཐུགས་འཛིན་དང་འདོན་ཆ་ཆོས་སྤྱོད་ཀྱི་སྐོར་རྣམས་ཐུགས་སུ་ཆུད་པར་མཛད། མདོར་ན་དགུང་ལོ་7གྱི་སྐབས་འདི་ནས་དབུས་སུ་མ་ཕེབས་ཀྱི་བར་ལ་འཛིན་སྐྱོར་དང་ཐོས་བསམ་གནང་ཚུལ། བཤེས་གཉེན་བསྟེན་ཚུལ། དབང་རྗེས་གནང་སོགས་གཞི་སྣང་བསྙེན་སྒྲུབ་སོགས་བྱེད་ཚུལ། ཐ་ན་ཐག་ཉེ་རིང་གི་འབྱོན་བཞུད་སོགས་ཀྱི་བྱ་བ་ཆེ་ཕྲ་ཐམས་ཅད་ཡབ་རྗེ་མཆོག་གི་བཀའི་རྗེས་སུ་འབྲང་བ་མ་གཏོགས་རང་དགར་མི་འཇུག་པ་རྗེའི་རྣམ་ཐར་གྱི་དཔེར་འོས་མཛད་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོའི་ཐུགས་ཁུར་ཆེ་བཟུང་གནང་ནི་ན་དེ་མ་གཏོགས་རང་གི་རང་བསམ་གྱི་བྱ་བ་སྒྲུབ་སྟངས་ནི་གཅིག་ག་མེད་གི་ཟེར། དགུང་ལོ་12པ་ཆུ་སྦྲུལ་ཧོར་ཟླ་2པའི་ཚེས་3ལ་ཆོས་གྲྭར་བཞུགས། དེ་སྐབས་ལོ་དེ་འབྲུག་གི་སྒྲ་ཐོག་མར་གྲགས་པ་ནི་ཟེར་ན་ད་འགྲིག་གི་མི་འདུག་འབྲུག་གི་ཐོག་མར་གྲགས་པ་ནི་ཟེར་དུས་བར་ནས་ཆད་འདུག་འབྲུག་གི་སྒྲ་ཡིན་གྱི་རེད། ཐོག་མར་གྲགས་པ་ནི་ཀུན་གྱིས་ངོ་མཚར་གྱི་ཡུལ་དུ་བྱེད། ཆོས་གྲྭར་གསར་དུ་ཕེབས་པའི་དགོང་མོ་ཆོས་གྲྭའི་རྡོ་ཁྲིའི་སྟེང་ནས་ཞལ་མར་འཁོར་ནས་བཞུགས་པ་ལ་གྲྭ་རྒན་རྣམས་ནས་སྐུ་གོང་མ་ཡང་སྒོ་མང་ཆོས་གྲྭར་ཕེབས་སྐབས་འདི་ལྟར་གནང་བ་དང་ཆ་མཚུངས་པའི་རྟེན་འབྲེལ་ལགས་ཞེས་གླེང་། བཙན་པོའི་བསྡུས་ར། བཀྲ་ཤིས་འཁྱིལ་གྱི་བསྡུས་ར། ཡིག་ཆའི་བློ་རྟགས་དང་དོན་བདུན་ཅུ། སྡེ་བདུན་སོགས་ཐུགས་འཛིན་གནང་། ཐུགས་རིག་རྣོ་ཞིང་ཟབ་པའི་གཟུར་གནས་རྣམ་དཔྱོད་ཅན་རྣམས་ཆོས་ཀྱི་རྗེས་སུ་འབྲང་བའི་དད་པ་ལྷག་པར་འཕེལ། དབུས་སུ་ཕེབས་རྗེས་ཆེད་དུ་མཛོད་དགེ་དང་སོག་ཡུལ་དུ་འབུལ་སྡུད་མཛད་པའི་སྔ་ཕྱིར་དངུལ་སྲང་10000ལྷག་དང་རྟ་ནོར་5000བརྒལ་བ་སོགས་འབུལ་ནོར་རླབས་ཆེ་བ་བྱུང་ཟེར། ད་དབུས་གཙང་ཕེབས་དགོས་ན་ཡང་འབུལ་སྡུད་ད་མ་ཕེབས་པ་མེད་མ་གི། དེ་ཡིན་དུས་ད་སོག་པོ་དེ་ར་མཛོད་དགེ་འདི་སོགས་ཕེབས་འདུག་གི། དེ་ཡིན་དུས་ད་ཕྱག་རྫས་ར་མང་ང་ལག་ཡོང་ཟིག་གི་ཟེར་ནོ་དེ། ཆོས་བློན་ལ་ལས་སྐུ་ཚེ་གཅིག་གི་རྣམ་ཐར་འདོན་ན་འདི་ཙམ་ཡང་དཀའ་བར་སྣང་། བར་སྐབས་རྣམས་སུ་སྐྱབས་མགོན་མཆོག་གི་དྲུང་ནས་ལམ་རིམ་གྱི་ཁྲིད། ལེགས་བཤད་སྙིང་པོའི་ཞལ་ལུང་། གསང་བདེ་འཇིགས་གསུམ་དུས་འཁོར་ཀུན་རིག་སོགས་ཀྱི་དབང་། ཆོས་སྐྱོང་དུ་མའི་རྗེས་གནང་སོགས་ཆོས་བཀའ་མང་པོ་གསན་ཞིང་ཕལ་ཆེར་སྒེར་ཞུས་ཀྱི་སྦྱིན་བདག་ཀྱང་མཛད། དཔའ་གཅིག་གི་དབང་ཞུ་སྐབས་མི་རྟའི་བཀའ་འདྲི་གནང་བར་ཁྲག་དོད་པ་གང་མཐོང་བ་མེད་ཞུ་བར། འཇིགས་བྱེད་དཔའ་གཅིག་གི་དབང་གནང་དུས་ད་མྱི་ལ་མ་བརྟག་རྒྱུ་ཡོད་གི་མོ། ཁྱོད་སྐུ་ཤ་ད་ར་དཔུང་རྟགས། ཨོ་དེ་གི་དེང་སང་ལ་དབང་གནང་ན་ཨ་ཅོ་ཁ་ཚང་ཞིག་གི་དེ་ཡི་དགོང་མོ་གཉིད་ལ་མ་བརྟག་རྒྱུ་འདུག་མཚན་ལ་མ། ཆག་ཐོབ་པ་གང་མཐོང་དང་ནི་གཟུགས་ཉིད་གཟུགས་ཟེར། གསུངས་ནས་རྗེ་བཙུན་དཔག་མེད་མཛད་དེ་ལམ་གྱི་སྙིང་པོ་བདེ་སྟོང་གི་ཏིང་ངེ་འཛིན་ལ་བརྟེན་ནས་མཆོག་གི་དངོས་གྲུབ་ཀྱི་སར་གཤེགས་པའི་འབྱུང་འགྱུར་གྱི་དུས་སུ་གསང་སྔགས་མཁྱེན་པ་རྣམས་བླངས། དགུང་ལོ་16་ལ་འཛིན་གྲྭ་གཞུང་གསར་དུ་ཕེབས། ཐང་ཕྲེང་གི་ཡིག་ཆ་སྐྱོར་སྦྱང་མཛད། ཐུགས་རིག་སྔར་ལས་ཟབ་ཅིང་རྩོད་པ་འགྲན་ཟླ་མེད་པ་ཀུན་གྱི་མངོན་དུ་གྱུར་པའི་བསྟོད་བསྔགས་ཀྱི་རོལ་མོ་དབྱངས་སུ་འཁྲོལ་བ་བྱུང་། དགུང་ལོ་17་པ་ལ་དབུས་གཙང་དུ་ཆིབས་བསྐྱོད་མཛད། མཛད་རྒྱུར་སྔོན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རྗེ་རིན་པོ་ཆེ་ལ་བསླབ་བྱ་མཛད་པ་དང་ཆ་མཚུངས་པར་སྐྱབས་མགོན་མཆོག་ནས་སྔ་ཕྱིར་དབུས་གཙང་དུ་ཕེབས་རྒྱུའི་གྲ་སྒྲིག་ཕེབས་པའི་དུས་ཚོད་དབུས་གཙང་དུ་བཞུགས་ཚད་ཐུགས་གཉེར་གནང་ལུགས་ཀྱི་ཕྱིར་ཕེབས་ལུགས་སོགས་ཀྱི་བྱ་བ་མཐའ་དག་ཞིབ་པར་བཀོད་འདོམས་གནང་ཚེ། སྔོན་ན་ད་ཆོས་ད་གི་འདི་རྗེ་རིན་པོ་ཆེ་ལྷ་ས་ཕེབས་དུས་ད་སོ་ད་གི་འདི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཐུགས་བཀོད་གནང་བ་བཞིན་དུ་ཁོང་རིགས་ཀྱི་ཡང་གུང་ཐང་སང་འདི་བ་དབུས་གཙང་ནས་ཆི་མི་ཟིག་ག་བཞུགས་རྒྱུ་ཆི་ཡི་སློབ་གཉེར་ཡེད་རྒྱུ་དེ་ལ་སོགས་པ་ཁ་ཚང་ད་ཐུགས་བཀོད་ཁོང་རིགས་ཀ་གནང་ཟིག་ཟེར། སྐབས་འདིར་ཡང་ཧེར་རྫོང་གྱ་ནོམ་པ་དང་བཅས་འཕྲལ་ཕུགས་ཀྱི་ཞབས་བཀོད་མང་དུ་མཛད་པའི་མཐར། ད་མདོ་སྨད་དབུས་སུ་སྐུ་ཡོན་གསན་སྦྱོང་དཔྱིས་ཕྱིན་པ་ཞིག་མཛད་ནས་སླར་མདོ་སྨད་དུ་བྱོན་ནས་དགོན་སྡེ་འདིར་ཕན་ཐོགས་གང་དྲག་གནང་དགོས། ང་ཡང་ལོ་མཐོན་པོ་འདི་འདྲར་སོང་འདུག་པས་ཚགས་ལེན་རེ་བྱེད་དགོས་གསུངས་ནས་དབུ་དཀར་པོ་སྟོན་པར་མཛད་པ་སོགས་འབྱུང་འགྱུར་མངོན་སུམ་དུ་གཟིགས་པའི་ལུང་བསྟན་དང་ཐུགས་དད་པའི་གསུང་མང་དུ་གནང་། ཕེབས་པའི་ཉིན་ཡང་དགོན་པའི་ཕྱི་ལོགས་དུ་གྲྭ་མང་གི་ཐར་སྐད་དང་དར་ཡུག་སོགས་རྟེན་འབྲེལ་གང་ལེགས་བསྒྲིགས་པར་སྐྱབས་མགོན་མཆོག་ནས་ཐར་བ་རྩེ་དེའི་རུ་ཕེབས་ནས་གཟིགས་རྟོག་གནང་སྟེ་ཆར་ཟིམ་བུ་བབས་པ་སོགས་རྟེན་འབྲེལ་ལེགས་ཤིང་ཉིན་གཉིས་མཛད་ཅིང་རྒྱང་རིང་བོའི་བར་དུ་སྤྱན་ཆབ་གནང་། ཐར་བ་རྩེ་ཟེར་གོ་རྒྱུ་དགོན་པའི་རྒྱབ་རི་གི་སྟེང་གི་རི་ཁྲོད་དེ་རེད། ཁར་སང་ཟེར་གོ་ནོ་བདེ་མཆོག་གང་ནས་ཡིན་ཟེར་གོ་རྒྱུ། ཀུན་མཁྱེན་འཇིགས་མེད་དབང་པོ་ར་ཆེ་བའི་ད་གི་གཞུང་ཆེ་ཁག་མང་རྩོམ་གི་འདུག་ས་བོ་དེ་རེད། ཚོགས་ཆེན་ཁྲི་ལས་ཐོག་པ་སྡེ་ཁྲི་རིན་པོ་ཆེ་འཇིགས་མེད་ལུང་རིགས་རྒྱ་མཚོས་གཙོ་མཛད། གྲྭ་ཚང་ཧན་སུབ་ཀྱི་དཔོན་སློབ་ཁྲག་གདན་ཟུར་སྤྲུལ་སྐུ་ཁག་སོགས་ཀྱིས་ཆིབས་སྐྱེལ་ཞུས། རིམ་གྱིས་ཕེབས་ཏེ་ཟླ་བ་བརྒྱད་པའི་མཇུག་ཙམ་ལ་དབུས་སུ་འབྱོར། དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་གྲྭར་འཛིན་གྲྭ་གཞུང་གསར་དུ་བཞུགས་ཤིང་། ཆོས་སྲིད་ཡོངས་ལ་འགྲན་ཟླ་བྲལ་བའི་ཧོར་དཔོན་སློབ་སྐལ་བཟང་དངོས་གྲུབ་པ་དགེ་རྒན་དུ་བསྟེན། ཧོར་དཔོན་སློབ་སྐལ་བཟང་དངོས་གྲུབ་པ་འདི་སྔ་ན་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མ་ཡིན་གོ་ག། དེ་ཡིན་གོ་གི། འདི་ནི་ད་གི་འདི་གུང་ཐང་སང་གི་ཡོངས་འཛིན་རེད་ད། རྒྱལ་དབང་རིན་པོ་ཆེ་རྟ་100། དངུལ་སྲང་350་སོགས་དངུལ་འབུལ་གྱ་ནོམ་པ་དང་། འབྲས་སྤུངས་ཚོགས་ཆེན་ལ་དངུལ་ཞོ་འགྱེད། སྒོ་མང་གྲྭ་ཚང་ལ་ཞོ་གསུམ་རེ་འགྱེད། སེ་ར་དགའ་ལྡན་གཉིས་ལ་དེ་མཚུངས་རེ་འགྱེད། བཀྲ་ཤིས་ལྷུན་པོ་ལ་འགྱེད། པཎ་ཆེན་རིན་པོ་ཆེར་བཀའ་གདམས་ཐིག་ལེ་16་གི་དབང་དང་། ཚེ་དཔག་གི་དབང་སོགས་གསན་ཞིང་རྟ་20། དངུལ་སྲང་200་སོགས་ཀྱི་མཆོད་སྤྲིན་བསྟར། ལྷ་སར་སྨོན་ལམ་ཆེན་མོར་དངུལ་ཞོ་འགྱེད་དང་། གསུང་ཆོས་ར་བ་6000་སྐོར་ལ་རེ་འགྱེད་སོགས་བཏང་ཞིང་། དབུས་སུ་བཞུགས་རིང་ལོ་རེ་བཞིན་འབྲས་སྤུངས་ཚོགས་ཆེན་ལ་སྐུ་འགྱེད་རེ་མ་ཆག་པར་བཏང་། ཕྱག་མཛོད་རབ་འབྱམས་པ་དགེ་འདུན་གྲགས་པ་གཤེགས་པའི་དགེ་རྩར་ཡང་གྲྭ་ཚང་སྤྱི་སྒེར་ལ་མང་འགྱེད་གྱ་ནོམ་པ་གནང་། ཕྱིས་སུ་ལྷ་རམས་པའི་གཏོང་སྒོ་ལ་ལྷ་སར་སྨོན་ལམ་ལ་ཡང་མང་འགྱེད། གྲྭ་ས་དང་གྲྭ་ཚང་ལ་འགྱེད་མང་འགྱེད་གྱ་ནོམ་པ་དང་། ཧར་ཆེན་སྟོན་མོ་ཡང་དེ་མཚུངས་དང་། ལོ་རེ་བཞིན་ལྷ་སར་མཆོད་འབུལ་ཆག་མེད་དང་། སྐུ་གསུང་ཐུགས་རྟེན་གསར་བཞེངས་གནང་བ་སོགས་བསྡོམས་ན་དངུལ་སྲང་100000་ལྷག་ཙམ་སོང་གནང་བས། འབྲེལ་ཚད་དོན་ལྡན་དུ་བསྒྲུབས་པའི་རྣམ་ཐར་དུ་ཤེས་པར་གྱིས། དེ་ལྟར་ཕྱག་རྫས་གང་ཡོད་དཀོན་མཆོག་གི་ཕྱོགས་སུ་བཏང་སྟེ། གཞི་འདོད་ཆུང་ཆོག་ཤེས་ལ་གནས་ནས་མདོ་སྔགས་ཀྱི་གཞུང་ཐམས་ཅད་ལ་རང་རྒྱུད་འདུལ་བའི་ཉམས་ལེན་དུ་འཁྱེར་བའི་བཀའ་གདམས་གོང་མའི་རྣམ་ཐར་བཟང་བོ་སྐྱོང་བཞིན་པའི་ངང་ནས། དགུང་ལོ་25འི་བར་དུ་ཡུལ་དབུས་སུ་བཞུགས་ནས་ཐོས་བསམ་མཛད་པ་ཡིན་ལ། ཧར་ཤིན་ཏུ་བཞུགས་རིང་ཡིག་ཆའི་སྐབས་དང་པོ། སྐབས་གཉིས་པ། བཞི་བ། གསེར་ཕྲེང་གི་དགེ་འདུན་20། དཔོན་སློབ་ཆོས་གྲགས་པའི་རྟེན་འབྲེལ། ལེགས་བཤད་སྙིང་པོའི་སེམས་ཙམ་སྐོར། ཡིག་ཆའི་དྲང་ངེས་རྣམ་འབྱེད་ཆེན་མོ། བསམ་གཟུགས་ཟིན་བྲིས་རྣམས་ཐུགས་འཛིན་དང་། རྒྱ་བོད་ཀྱི་ཡིག་ཆ་དུ་མར་ཐུགས་དཔྱད་ཞིབ་པར་མཛད། ཁྱད་པར་དུ་འཛིན་གྲྭ་སྐབས་དང་པོར་སླེབས་པ་ནས་བཟུང་སྟེ་སྤྱོད་བློ་དང་དོན་གཉེར་སྔར་བས་ཀྱང་ལྷག་པ་ཞིག་བྱུང་ཞེས་ཞལ་ནས་གསུངས་ཏེ། ཀུན་མཁྱེན་གོང་མ་རྩི་བཞག་སྦྱོར་ལམ་ལ་སླེབས་སྐབས་འཇམ་དབྱངས་ཀྱིས་གཟིགས་གནང་བྱུང་བའི་རྣམ་ཐར་རྗེས་འཇུག་ལ་གསལ་བར་ཞུས་པའོ། དབུ་མ་གསར་བར་ཕེབས་ནས་ཀྱང་ལུང་རིགས་གཏེར་མཛོད་ཀྱི་སྟོད་ཆ་ཕལ་ཆེར་ཐུགས་འཛིན་གནང་། དེ་ནས་ལྷ་རམས་པའི་མཚན་རྟགས་བཏབ་པའི་སྟབས་ཀྱིས་བཀའ་རམས་འཛིན་གྲྭར་ཕེབས་ཏེ་མཛོད་འདུལ་གྱི་རྩོད་པ་མཉམ་དུ་གནང་ཞིང་། དེ་ནས་བཟུང་སྟེ་མེ་རྟའི་བར་དམ་བཅའ་མ་ཐོན་བར་དུ་འགྲེལ་པ་དོན་གསལ། རྒྱུད་བླ་མ། དབུས་མཐའ་རྣམ་འབྱེད། དམིགས་པ་བརྟག་པ། ཉི་ཤུ་བ། སུམ་ཅུ་བ། མཛོད་རྩ། འདུལ་བ་མདོ་རྩ། གྲུབ་མཐའ་རྩ་བ། ཀུན་གཞིའི་རྩ་བ། ཚིག་གསལ་མཐའ་ཟློག་མཛོད་འདུལ་གྱི་ཡིག་ཆ་བསྡུས་པ་ཆ་ཚང་རེ། དགོངས་པ་རབ་གསལ་གྱི་ས་བཅད་དང་འཇུག་པ་སྦྲགས་མ་བཅས་རྒྱུན་པར་སྐྱོར་སྦྱང་མཛད། ཆོས་གྲྭ་ཆག་མེད་དུ་འགྲིམ་པའི་ལོ་གསུམ་གྱི་རིང་ལ་དྲི་བ་ཞིག་གི་དབང་གིས། གུང་ཚིགས་ཆོས་ར་ཞིག་མིན་པ་ཆད་མ་མྱོང་། ཆོས་མཚམས་ལ་དགོང་རེ་བཞིན་ཤོག་བུ་130་ཡན་ཆོད་རེ་ངེས་ཅན་དུ་བྱས་ནས་སྐྱོར་སྦྱང་བྱས་ཞེས་ཞལ་ནས་གསུངས། ད་ལོ་གསུམ་མ་ཆོས་ར་ཁུ་རུ་ཟིག་མ་ཆག་མ་མྱོང་དུས་ད་དེ་སྡུག་རུས་དུ་ད་རང་གི་གཅིག་མ་རུང་། འོ་དེ་མི་ཟེར། མང་ཐོས་དོན་གཉེར་གྱི་བློ་གསར་རྣམས་ནས་སྔོན་བྱོན་དམ་པའི་རྣམ་ཐར་ལག་ལེན་དུ་ཐེབས་པ་རེ་ཐུགས་རྗེས་འཛིན་པར་ཞུ། དགུང་ལོ་21་པ་ལ་གངས་ཅན་གྱི་བ་དཀར་འཆང་བ་རྒྱལ་བ་འཇམ་དཔལ་རྒྱ་མཚོའི་དྲུང་དུ་ས་ག་ཟླ་བའི་ཚེས་15་དུས་ཆེན་གསུམ་འཛོམས་ཉིན་བསྙེན་པར་རྫོགས་ཟེར། དགེ་སློང་ད་གི་དེ་རྒྱལ་བ་འཇམ་དཔལ་རྒྱ་མཚོའི་མདུན་ནས་བསྒྲུབས། བསྟན་པའི་མངའ་བདག་རྗེ་བཙུན་ཡེ་ཤེས་རྒྱལ་མཚན་དཔལ་བཟང་པོའི་ཞབས་བསྟེན་ནས་ལྟུང་བ་བསྔོ་བགྲང་ཡོ་བྱད་བྱིན་རླབས་ཐ་ན་རོང་ཆུ་འདེབས་པ་སོགས་ཀྱི་གནང་བཀག་ཕྲ་མོ་ཚུན་ཆད། བླ་མ་ཉིད་ཀྱི་བཀའ་བཞིན་ཕྱག་ལེན་མཛད་པ་དེ་ནི། ཕྱག་ལེན་མཛད་པའི་ཚུལ་འདི་ནི་རྒྱལ་བ་དགྱེས་པའི་རྣམ་ཐར་རྨད་དུ་བྱུང་བའོ། རྗེ་དེ་ཉིད་ལ་འདུལ་བ་མདོ་རྩའི་ཞལ་ལུང་གི་གསོལ་བ་བཏབ་པར་དགྱེས་པ་ཆེན་པོས་ཞལ་གྱིས་བཞེས་ཏེ། རྨེ་རུར་ལོ་ལྟར་བཀའ་ཆོས་གནང་བའི་མཚམས་དེར་གནང་རྩིས་མཛད་པ་ལ། གཞུང་གི་རྒྱལ་ཚབ་ཅོ་ནེ་ནོ་མིན་ཧན་ནས། གཅོད་ཀྱི་བཀའ་ཆོས་མ་གཏོགས་མདོ་རྩའི་ཞལ་ལུང་ལྟ་བུའི་སྣང་བ་གང་ཤར་གྱིས་རྨེ་རུའི་གྲྭ་ཁང་བཤིག་མི་ཆོག་དེ་འདྲ་ཡིན་ན་ཁྱེད་རང་ཚོ་གདན་འདྲེན་ཞུ་གསུང་བར་ཁོང་གྲྭ་རྐྱང་ལྟ་བུར་སོང་ཞེས་བྱ་ཐབས་བྲལ་ཏེ་ཡོངས་འཛིན་ ཧོར་དཔོན་སློབ་པ་ལ་སྐུལ་མ་བྱས་ནས་ཁོང་ནས་འབྲས་སྤུངས་བླ་མ་ཚོགས་འདུར་གྲོས་འགོ་བཏོན་ནས་ཡོངས་འཛིན་རིན་པོ་ཆེ་འབྲས་སྤུངས་སུ་གདན་དྲངས། གདན་ས་གསུམ་གྱི་མཁས་འདུས་5000་ཙམ་ལ་མདོ་རྩའི་ཞལ་ལུང་རྒྱས་པར་སྩལ་ཟེར། དེའི་ཐད་སོ་ད་གི་ཨ་ཅོ་ད་གི་རྨེ་རུ་ནས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ན་ཞུ་ནོ། ད་ཚེར་མོ་གླིང་ཚང་གི་གནང་ག་མ་བཅུག་ཟེར། ད་གི་ད་ཨ་ཅོ་མ་གི་ཟེར། ད་གི་ད་ཁོང་རིག་གི་བླ་མ་ཡང་འདི་འབྲས་སྤུངས་བ་ཞུས་ཡོང་བ་ད་གི་ད་འདུལ་བ་མདོ་རྩའི་ཞལ་ལུང་ད་གི་གནང་ཟིག་ཟེར། གྲྭ་ཚང་སོ་སོས་གསོལ་བ་བཏབ་པ་ལྟར་སྒོ་མང་དུ་མངོན་རྟོགས་རྒྱན་གྱི་ཞལ་ལུང་། བློ་གསར་གླིང་ཆོས་གྲྭར་འདུལ་བ་རྒྱ་མཚོའི་ཞལ་ལུང་སྩལ་ཏེ་ཇི་ལྟར་བཅོམ་ལྡན་འདས་དྲང་སྲོང་ལོང་བ་རི་དྭགས་ཀྱི་ནགས་སུ་བདེན་བཞིའི་ཆོས་འཁོར་བསྐོར་བ་ལ་བཞུགས་པ་ལྟ་བུའི་ཆོས་ཀྱི་རྒྱལ་མཚན་སྲིད་རྩེའི་བར་དུ་བསྒྲེངས་ཏོ། དེ་ཀའི་ཆོས་མཇུག་ཏུ་བླ་མའི་ཞལ་ནས་ད་ལན་ངེད་དཔོན་སློབ་འདི་ཙམ་ཞིག་གིས་ཆོས་འཆད་ཉན་འདི་ལྟ་བུ་བྱེད་རྒྱུ་བྱུང་བ་ཁྱེད་ལ་བརྟེན་པ་ཡིན་པས་ཁྱེད་རང་བསོད་ནམས་ཆེ་ཞེས་ཐུགས་དགྱེས་པའི་བཀའ་ཕེབས་པ་དང་སྦྲགས་བསྟན་པའི་བདག་པོ་ཐུབ་དབང་གི་སྐུ་བརྙན་བྱིན་ཅན་དང་ཉིད་ཀྱིས་རྒྱུན་དུ་བསྣམས་པའི་འཁར་གསིལ་བཅས་གནང་ནས་རྒྱལ་བའི་གདུང་འཚོབ་ཏུ་དབང་བསྐུར་བར་མཛད། སྔ་སོར་ནོ་མིན་ཧན་ནས་བཀའ་ཆོས་ལ་གྲ་མི་འགྲིག་པའི་གསུང་ཕེབས་སྐབས་ཐུགས་འཚེར་ནས་ཡོངས་འཛིན་རིན་པོ་ཆེ་ལ་ཞུས་པས་ཁྱོད་སེམས་འཚེར་མི་དགོས། ད་རེས་ངེད་རང་ཚོའི་འདི་ཅི་ནས་ཀྱང་ཕུན་སུམ་ཚོགས་པ་ཞིག་ཡོང་གསུང་བ་ལྟར་དོན་ཐོག་ཏུ་སྨིན་པས་ཐུགས་དགའ་བདེའི་ཁྱད་པར་གྱུར། དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གཞི་བྱས། དེའི་སྟེང་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གདམས་པ་ལྟར་བླ་མ་ཡི་དམ་དབྱེར་མེད་དུ་གསོལ་འདེབས་ཚོགས་བསགས་སྒྲིབ་སྦྱོང་གཞུང་ཆེན་མོའི་བཤད་པ་སུམ་འགྲིལ་ལ་འབད་པས་འཕགས་བོད་ཀྱི་གཞུང་ལུགས་མཐའ་དག་ལ་གཞན་དྲིང་མི་འཇོག་པའི་སྨྲ་བའི་ཁྱུ་མཆོག་གི་གོ་འཕང་མཐོན་པོ་བརྙེས་ཏེ། ཡུལ་དབུས་ཀྱི་གྲྭ་ས་རྒྱ་མཚོ་ལྟ་བུ་གསུམ་དུ་མཁས་མང་རྒྱུ་སྐར་གྱི་དབུས་ན་ཟླ་བ་བཞིན་དུ་མངོན་པར་འཕགས་པར་གྱུར་ཟེར། འུ་ཆོའི་ཀུན་མཁྱེན་ཡིག་ཆ་ཡིན་གྱི་ན་ར་སེ་འབྲས་དགེ་གསུམ་ནས་ད་གི་འདོན་རྒྱུ་ཟིག་གི་སྒོ་མང་གྲྭ་ཚང་རེད་མོ། གཞན་པ་ཡིན་གྱི་ན་ཁས་མི་ལེན་གྱི་དེ་ཡོད་ནི་རེད་ཟེར་གོ། བསྟན་པའི་སྒྲོན་མེའི་ཡིག་ཆ་ཡིན་ན་སྤྱིར་སེ་འབྲས་དགེ་གསུམ་ནས་བཏོན་བཏང་ན་ཆོག་ནི། འོ་དེ་མོ་གི་མཁས་པ་ཆེན་པོ་གི་ལོག་ནི་རེད། ད་ཧ་འདི་གྱི་ན་དེ་གི་ལོག་ནི་རེད། དེ་གི་ཟླ་བ་བཞིན་དུ་མངོན་པར་འཕགས་པར་གྱུར། ལྷ་ལྡན་སྨོན་ལམ་གྱི་གྲྭ་སྐོར་མཛད་སྐབས་སུས་ཀྱང་འཁོར་གསུམ་མ་སོང་བ་ཙམ་དུ་མ་ཟད། བགྲོ་གླེང་གང་དང་ལ་ཚད་མའི་ལམ་ནས་དྲངས་པའི་ལན་ཐོགས་པ་མེད་ཅིང་། ལུང་འདྲེན་པ་ལ་བྱམས་ཆོས་རིགས་ཚོགས་ས་སྡེ་རྗེ་ཡབ་སྲས་ཀྱི་གཞུང་ཕལ་ཆེར་ཐུགས་ཐོག་ནས་ཐོན་པའི་མཁས་པ་འབུམ་སྡེའི་སེམས་ཀྱི་རྨ་བྱ་ལུང་རིགས་དང་དབྱར་རྔའི་དབྱངས་ཀྱིས་དད་གསུམ་མངལ་གྱི་ཐིག་ལེ་ཅིར་ཡང་བསྐྱིལ་བར་གྱུར་ཏོ་ཟེར། ད་བྱམས་ཆོས་རིགས་ཚོགས་ས་སྡེ་རྗེ་ཡབ་སྲས་ཀྱི་གཞུང་སོགས་མང་ང་ཟིག་ཐུགས་ཐོག་ན་ཡོད་ནི་འདྲ་ཟིག་རེད་ཟེར་གོ་གི། ད་ཕལ་ཆེར་ཐུགས་ཀ་བཟུང་དུ་ཡོད་ནི་འདྲ་དེ་མོ་ཟིག་རེད་ཟེར་གོ། དེ་སྐབས་དཔྱོད་ལྡན་ཀུན་གྱིས་སྔོན་བྱོན་པའི་མཁས་པ་གོང་མ་རྣམས་དང་འདྲ་བར་མདོ་སྔགས་རིག་གནས་ཡོངས་ལ་འཆད་རྩོད་རྩོམ་གསུམ་ཐོགས་པ་མི་མངའ་བའི་མཁས་བཙུན་བཟང་གསུམ་འཛོམས་པའི་བསྟན་འཛིན་གྱི་སྐྱེས་བུ་འདི་འདྲ་སྙིགས་མའི་དུས་འདིར་བྱོན་པ་ངོ་མཚར་ཞིང་སྐལ་བ་བཟང་ཞེས་སྒྲོ་ཙམ་མ་ཡིན་པར་ཡོན་ཏན་ལ་ཆེད་དུ་བསྔགས་པའི་རོལ་མོ་དཔྱོད་ལྡན་ཡོངས་ཀྱི་ཁ་ལ་ལྷན་སྐྱེས་སུ་སྒྲོག་པ་ལྟ་བུར་གྱུར་པ་དོན་ལ་གནས་པ་ཁོ་ན་སྟེ། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་གང་ལ་ཡང་རྒྱལ་བ་གཉིས་པའི་སྲས་མཆོག་ཉི་ཟླ་ལྟ་བུ་རྣམས་ཀྱི་རྗེས་སུ་འགྲོ་བ་ལ་སུས་ཀྱང་བསྙོན་དུ་མེད་དོ། གཞན་ནས་ཀྱང་གྲྭ་སྐོར་སྐབས་གྲྭ་ཚང་དམ་བཅར་མཛོད་ཀྱི་ཁས་ལེན་གཅིག་ཤོར། ལྷ་སའི་དམ་བཅར་ཁས་ལེན་འདི་ཤོར་ཟེར་རྒྱུ་ཞིག་མ་བྱུང་བས་ཟླ་ཞོག་གི་གྲགས་སྐམ་ཆེ་ངེས་བྱུང་ཟེར། འོ་སྔ་ན་ཁོང་གི་དམ་བཅའ་འཇོག་གོ་དུས་ད་གྲྭ་སྐོར་ཡེད་གོ་དུས་གྲྭ་ཚང་གི་ནང་ནས་མཛོད་ཀྱི་དམ་བཅའ་ཡ་ཁས་ལེན་ཁུར་ཟིག་ཤོར་ནི་དྲང་གི་ཟེར། ད་གི་ལྷ་སའི་དམ་བཅའ་གི་ཁ་ར་ཁས་ལེན་འདི་ཤོར་སོང་ཟེར་རྒྱུ་ཟིག་ཕལ་ཆེར་མ་ཡོང་ཐལ། ད་གྲགས་སྐམ་ད་ང་དེ་དུས་ཞིག་གི་ཅིག་ད་འཇིགས་པ་ཟིག་ཡོང་ཐལ་ཟིག་ཁོང་རིག་གི་ར་ད་ཡག་སོང་གི་ཟིག་འོན་ཀྱང་ཐམས་ཅད་ཤེས་སྙམ་པའི་ཁེངས་པ་མེད་པར་མ་ཟད་རྨོངས་པ་མང་དུ་སོང་བ་ལྟ་བུའི་གོ་ས་འདི་མིན་ན་ཚེ་གང་བོར་གསུང་རབ་ལ་ཐོས་པའི་བག་ཆགས་ཅི་ཐེབས་ཤིག་བྱེད་རྒྱུ་བྱུང་ན་སྙམ་པའི་འདུན་པ་རྣལ་མར་སྐྱེས། སྒྲོ་བཏགས་སྐྱེས་རབས་རབ་ཀྱི་གདེངས་ཀ་ཅན། མཐོ་མཐོའི་རྫ་རུ་ཉུལ་བའི་ཤ་བོ་ལས། སྐྱེས་སྦྱངས་རིག་པའི་རལ་རྩེ་རྣོན་པོ་ཅན། གཞུང་ལུགས་ཐང་ལ་རྒྱུ་བའི་སྒོ་ལྕགས་དེ། ཞེས་སོགས་ཉམས་ཤར་གྱི་ཚིགས་བཅད་འདི་དག་བྲིས་པ་ཡིན་ཞེས་གསུངས། མཁས་པ་འབུམ་སྡེའི་གཙུག་རྒྱན་དུ་གྱུར་ཀྱང་ཁེངས་པ་མི་མངའ་ཞིང་ཆོས་ཀྱིས་མི་ངོམས་པའི་རྣམ་ཐར་རྨད་དུ་བྱུང་བའོ། ལྷ་སའི་དམ་བཅའ་ཐོན་པའི་རྗེས་སུ་སྐྱབས་མགོན་རྡོ་རྗེ་འཆང་གཙང་ནས་ལྷ་ས་ཕེབས་ཏེ་བཀའ་ཆོས་མང་བོ་གནང་བ་ཆག་མེད་དུ་གསན་ཟེར། འདི་དུས་ད་ཀུན་མཁྱེན་འཇིགས་མེད་དབང་བོ་གདན་འདྲེན་ན་ཕེབས་ནི་རེད། ཀུན་མཁྱེན་འཇིགས་མེད་དབང་བོ་དབུས་ཕེབས་ཐེངས་གཉིས་ཡིན་ནོ་ནང་གི་རྫ་མ་བོ། རྫ་མ་བོ་ད་ཐམ་གི་དེ་དབུ་དཀར་བོ་བསྟན་དུ་ཡིན་ནོ་རྣམ་ཐར་ད་དེའི་ཐ་སོ་ད་བསྟན་ནི་ཟེར། ད་ཁོང་མགོ་ལྟོས་ཟེར། ཁོ་བསྟན་པ་སྐྱོང་རོགས་ཕྱིར་ཡོང་དགོ་གི་དེ་མོ་གསུངས་ནི་ཟེར། ཨ་ད་ཟེར་གོ་ནི། མི་ཏྲ་བརྒྱ་རྩ་རྡོ་རྗེ་ཕྲེང་བ་སྒྲུབ་ཐབས་རྒྱ་མཚོ་བ་རི་བརྒྱ་རྩ་མགོན་པོ་བཀའ་13་ཞལ་རྣམ་རྒྱལ་17་གྱི་རྗེས་གནང་སོགས་མཐའ་ཡས་པ་གསན། འདི་སྐབས་རྒྱལ་ཚབ་ནོ་མིན་ཧན་ནས་ཆོས་ཉན་མཁན་རྣམས་ལ་འགྲིམ་ཏོག་ལ་བརྟེན་པའི་སྐྱུར་སྦྱོང་རྣལ་མར་བྱུང་བའི་ཤས་ཀྱིས་ཆོས་ཉན་པ་མང་ཙམ་ཞིག་བ་རི་བརྒྱ་རྩའི་ཕྱེད་ཙམ་ལས་ལྡོག་དགོས་བྱུང་ཞིང་། སྣར་ཚང་བརྒྱ་རྩའི་རེ་བ་མ་གྲུབ་པར་བརྟེན་རྗེ་འདི་ལ་གསོལ་བ་བཏབ་པ་ལྟར་འདུལ་བ་དཔོན་སློབ་ཕྱག་སྐོར་དཔོན་སློབ་སོགས་དོན་གཉེར་ཅན་300་སྐོར་ལ་བཤད་གྲྭ་སྤྱི་ཁང་ནས་ཆོས་ཀྱི་རེ་བ་ཡོངས་སུ་སྐོང་བར་མཛད། གཞན་ཡང་བློ་གསར་གླིང་མཁན་ཟུར་བྱམས་ཆེན་མཁན་པོ་སོགས་དོན་གཉེར་ཅན་རྣམས་ཀྱི་ངོར་སྔ་ཕྱིར་བླ་མཚོའི་ཁྲིད། དགའ་ལྡན་ལྷ་བརྒྱ་མའི་ཁྲིད། རྟེན་འབྲེལ་བསྟོད་པའི་ཞལ་ལུང་། ལྷ་དང་ཆོས་སྐྱོང་མང་བོའི་རྗེས་གནང་སོགས་འདོད་ཆོས་མང་དུ་སྩལ། དེ་སྐབས་ཡོངས་འཛིན་རིན་པོ་ཆེ་དེ་ཉིད་འཛམ་གླིང་ཡོངས་ཀྱི་གཙུག་རྒྱན་གྱི་བླ་མ་གཅིག་པུ་ཡིན་སྟབས། གྲགས་ཅན་གྱི་སློབ་མ་ནམ་མཁའི་སྐར་ཚོགས་ལྟ་བུ་ཡོད་ཅིང་དེ་དག་གི་ནང་ནས་ཀྱང་རྗེ་འདི་ཉིད་ལ་ལྷག་པར་རྒྱུགས་གཟིགས་བླ་ན་མེད་པ་དང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཟེར་གོ། གསུང་འཕྲོས་ནང་བསྐྱར་སྨྲ་བའི་གཏམ་གྱི་ཚུལ་དུ་ཡོད་པ་ཡོད་ལ་ཁྱད་པར་ཉག་གཅིག་ད་ང་རང་ཚོར་ཐོབ་ཐོབ་མང་དགོས་པའི་ངེས་པ་མེད། རྗེ་བླ་མ་ལས་བརྒྱུད་པའི་མན་ངག་བླ་མ་གོང་མ་རྣམས་ཀྱི་བཀའ་དྲིན་ལས་ངས་གང་ཐོབ་པ་དེ་ཁྱེད་ལ་ཆ་ཚང་ཞིག་བྱེད། སྒྲུབ་པའི་མཐུན་རྐྱེན་སོགས་ཀྱང་ངེད་ཀྱིས་སྦྱར་ཆོག་པས་དེང་སང་གི་སྐུ་སྐྱེས་ཚོ་ལྟར་མཐོ་འགྲོགས་དང་ཞབས་ཕྱི་མང་བོ་མ་བརྩོན་པར། ཡུལ་དབུས་འདི་གར་བཞུགས་ཤིག་གསུང་བ་ལ། བདག་ལ་གསུང་འདི་ལྟ་བུ་གནང་བ་བཀའ་དྲིན་བསམ་གྱིས་མི་ཁྱབ་པའི་བསྐྱངས་པ་ཡིན་ཅིང་། བླ་མ་འཇམ་དབྱངས་བཞད་པ་རིན་པོ་ཆེ་དེ་ཉིད་བདག་གི་སྡོམ་པ་གསུམ་སོགས་ཆོས་ཀྱི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ནོས་པའི་བླ་མ་ཡིན་ཞིང་། ཁོང་ནས་སྔ་སོར་མདོ་སྨད་དུ་འོང་དགོས་པའི་བཀའ་ཕེབས་ཡོད་པས་ད་རེས་ཀྱང་ཅི་ཞིག་གསུང་ཡོང་ཞུས་པར། གཏམ་དེ་སྙན། ཁྱེད་ཀྱི་ཞལ་ནས་བླ་མའི་གསུང་གཅོག་མི་ནུས་པའི་ཚིག་དེ་འདྲ་ཡོང་བའི་རེ་བ་ཡང་ཡོད། ད་ཁོང་ལ་ངས་བསྟུན་ཆོག་གསུངས་ནས་ཁོང་རྣམ་གཉིས་ནས་འདི་སྐོར་གྱི་གསུང་གྲོས་གནང་བ་ལྟར་ཉིན་གཅིག་ཡོངས་འཛིན་རིན་པོ་ཆེ་ནས། ད་ཁྱེད་ཀྱི་བླ་མ་འཇམ་དབྱངས་བཞད་པ་རིན་པོ་ཆེའི་དགོངས་བཞེད་ལྟར་མདོ་སྨད་དུ་མི་ཕེབས་པའི་ཐབས་མི་འདུག་པས་དེ་བཞིན་གྱིས་ཞེས་གསུངས་ཤིང་ཐུགས་བརྩེ་བའི་བསླབ་བྱ་རྨད་དུ་བྱུང་བ་གཅེས་ཀྱི་ཚུལ་དུ་གནང་། དེ་མཚུངས་ཀློང་རྡོལ་གྲུབ་དབང་རིན་པོ་ཆེ་ནས་ཀྱང་རྗེ་དགེ་འདུན་གྲུབ་དང་འདུལ་འཛིན་བློ་གྲོས་སྦས་པ་གཉིས་ཀྱི་རྣམ་ཐར་གསུངས་ནས། ད་ཁྱེད་ཀྱིས་འཇམ་དབྱངས་བཞད་པའི་ལས་ཀ་གང་ལའང་དཔེ་སུ་མ་ཤོར་བའི་སྒོ་ནས་ཐུགས་ཁུར་གང་དྲག་མཛོད་ཅེས་གསུངས་ཏེ་འགྲན་ཟླ་མེད་པའི་བླ་མ་གསུམ་གྱི་བཀའ་བགྲོས་མཐུན་པ་བྱུང་བ་ལྟར་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་མདོ་སྨད་དུ་ཆིབས་བསྒྱུར་གནང་ང་དུ་ཟེར་གོ། ད་ཡི་ད་མདོ་སྨད་དུ་ད་གི་ཆིབས་བསྒྱུར་གནང་ཡོང་ནོ་དེ། ལམ་བར་ནས་སྐྱབས་མགོན་མཆོག་གི་དྲུང་ནས་རྣམ་སྲས་བཀའ་15འི་དབང་། ས་སྐྱའི་གསེར་ཆོས་སྐོར། ལམ་རིམ་ཆུང་ངུའི་ཞལ་ལུང་སོགས་གསན་ཏེ་འདི་ཡང་ཡབ་སྲས་གཉིས་ཀྱི་རྣམ་ཐར་ཁྱད་དུ་འཕགས་པའོ། 11པའི་ཚེས་13ལ་ཡབ་སྲས་ལྷན་དུ་བཀྲ་ཤིས་འཁྱིལ་དུ་ཞབས་པད་བཀོད། དགོན་པའི་འདུ་ཁང་སྟེང་དུ་དངུལ་སྲང་800སྐོར་ལས་གྲུབ་པའི་གསེར་གྱི་རྒྱལ་མཚན་ཆ་གཅིག་གསར་འཇོག་མཛད། ཚོགས་པར་ཞྭ་སྣམ་རེ་སྐུ་འཇིགས་གནང་། དགུན་སྨད་དེར་རི་ཁྲོད་ཡིད་དགའ་ཆོས་འཛིན་དུ་བཅད་རྒྱ་གནང་ཞིང་ཟེར། ད་རྒྱ་བོད་ནང་གི་རི་ཁྲོད་དེར་རི་ཁྲོད་པ་རྣམས་ལ་སྒོམ་བྱ་དང་མཎྜལ་གྱི་འགྱེད་བསྩལ་ཏེ་ནངས་རེ་བཞིན་སེམས་བསྐྱེད་ཆོ་ག་ཆག་མེད་ཀྱི་སྲོལ་བཙུགས། དེ་ནས་བཟུང་སྟེ་ཕྱིའི་ལོའི་བར་དུ་དབེན་གནས་དེ་ཉིད་དང་བཀྲ་ཤིས་འཁྱིལ་གཉིས་སུ་རེས་མོས་ཀྱི་ཚུལ་དུ་བཞུགས། གྲོང་ཆོག་སོགས་ཡང་བ་བཙན་ཆོད་ཀྱིས་ཐུན་མོང་བ་བྱང་ཆུབ་ལམ་གྱི་རིམ་པ་དང་། ཐུན་མོང་མ་ཡིན་པ་རིམ་གཉིས་ཟབ་མོའི་ཉམས་བཞེས་ལ་གཅིག་ཏུ་གཞོལ་བར་མཛད་པས་ཉམས་དང་རྟོགས་པའི་ཀློང་རྡོལ་ཞིང་ལྷ་དང་བླ་མ་ནམ་མཁའི་སྐར་ཚོགས་ལྟ་བུའི་སྐུའི་སྣང་བ་མངོན་སུམ་དུ་ཤར་བར་མངོན། ལམ་གྱི་གཙོ་བོ་རྣམ་གསུམ་གྱི་ཞལ་ལུང་དང་འདུལ་བ་རྒྱ་མཚོའི་སྙིང་པོའི་ཞལ་ལུང་། བྱམས་ཆོས་སྡེ་ལྔའི་ལུང་། མདོ་སྡེ་རྒྱན་གྱི་བཤད་པ། མངོན་རྟོགས་རྒྱན་སྡུད་པ་དང་སྦྱར་བའི་ཞལ་ལུང་། དཔག་བསམ་འཁྲི་ཤིང་གི་ལུང་། སྒྲུབ་ཐབས་རྒྱ་མཚོ་དང་བ་རབ་100རྩ། སྒྲོལ་མ་21གི་རྗེས་གནང་སོགས་ཆོས་བཀའ་ཡང་མང་དུ་གནང་། སྐྱབས་མགོན་མཆོག་གི་དྲུང་དུ་རིགས་ཚོགས་དྲུག། བཀའ་གདམས་གཞུང་དྲུག། འདུལ་བ་མེ་ཏོག་ཕྲེང་རྒྱན། འོད་ལྡན་400པ། ཇོ་བོའི་ཆོས་སྲུང་100རྩ་སོགས་ཀྱི་ལུང་། བཀའ་གདམས་ལྷ་བཞིའི་རྗེས་གནང་སོགས་འདོད་ཆོས་དུ་མ་ཞུ་བར་ཡོན་གཟབ་སྟེ་ཕུལ། སྐུ་གསུང་ཐུགས་རྟེན་ཀྱང་གསར་བཞེངས་མང་དུ་མཛད། ཆུ་ལོའི་དགུན་སྐྱབས་མགོན་མཆོག་གི་བཀའ་ལྟར་སྟག་ཚང་ལྷུན་གྲུབ་གླིང་དུ་ས་སྐོར་ངག་དབང་གྲགས་པའི་གདན་ས་ཕེབས། རང་རང་གང་འདོད་ཀྱི་ཆོས་དང་དགོན་པ་སྤྱིར་མང་འགྱེད་སོགས་གྱ་ནོམ་པའི་ཐོག་རྟ་ནོར་1200སྐོར་སྤྱི་འཇོག་བྱས་ཏེ་ཆོས་དང་ཟང་ཟིང་གིས་ཚིམ་པར་མཛད་ནས་སླར་བཀྲ་ཤིས་འཁྱིལ་དུ་ཕེབས། སྔར་བཞིན་ཐུགས་དམ་གཙོར་འདོན། བཤད་སྒྲུབ་ཟུང་འབྲེལ་གྱི་མར་བཞུགས་པ་ལས། ད་འདི་ཚ་ཁོ་ཕེབས་ཀྱི་འདུག་འདུག་གི་བར་འདིའི་སྔ་ཕྱི་ཁ་ཚང་ཁོང་རིག་གི་ད་གི་ཆབ་ཤོག་ད་དེའི་ནང་ནས་ཚ་ཁོའི་རྒྱལ་མོ་སྐྲ་དཀར་ད་གི་སྒྲོལ་མ་མཚོ་ལ་སྤྲང་བ་ཟེར་དེ་མི་མང་ཡོད་ནོ་འདི་ཐ་སོ་གི་ད་གི་ཆབ་ཤོག་རེད། འོ་དེ་ལྟར་ཚ་ཁོ་གི་ད་གི་བླ་མ་ད་དེ་མ་ཕེབས་ནས་སྐྱབས་མགོན་མཆོག་གི་བཀའ་ལྟར་རྔ་བའི་ཕྱོགས་སུ་ཕེབས། དེར་དགོན་གསར་འདེབས་པ་ལ་ས་སྟག་གླིང་བཀྲ་ཤིས་ཀྱི་གསོ་སྦྱོང་སོགས་རྒྱས་པར་མཛད་ཀྱང་གཟུངས་འཕེན་ད་ཕྱིན་མགོ་ལོག་གི་དམག་དོན་དུ་དེར་ཡོང་ཡོད་པས་ཚེ་དཔག་དང་སྒྲོལ་མའི་རྗེས་གནང་ཞུས་ཏེ་བཀུར་བཟོས་ཚད་མེད་པ་དང་དགོན་པའི་དོན་ལ་མཐུན་འགྱུར་གང་དྲག་ཞུས། དེ་ནས་ཚ་ཁོ་སྟག་ཚང་དུ་ཕེབས་ནས་བཞུགས་ཡོད་ཐོག་སྐྱབས་མགོན་མཆོག་སྟག་ཤང་དུ་ཕེབས་པའི་གཏམ་གསན་འཕྲལ་ཐུགས་སྐྱོ་ཞིང་མནན་ནས་མི་བཟོད་པ་འཁྲུངས་ཏེ། གློ་བུར་མཚན་མོ་དེ་ཀ་རང་ལ་ཁ་ཏའི་རྗེས་མ་ཟིན་པར་ཞྭ་ཐང་དུ་ཕེབས། རྟ་བཤད་ཀྱིས་ཉིན་མཚན་གཉིས་ཀར་ཕེབས་པས་ཞག་དྲུག་གི་གདན་ས་སླེབས་ཟེར། ད་ཚ་ཁོ་ན་ཡོད་དུས་སྟག་ཚང་དགོན་པ་ན་བཞུགས་སྡོད་དུས་ཀུན་མཁྱེན་འཇིགས་མེད་དབང་པོ་གམ་དུ་ནས་བཞེངས་ཕེབས་སོང་། ད་ག་ད་རྟ་བཤད་ཀྱི་ད་གི་ཉིན་མཚན་གཉིས་ཀ་ཡོང་བའི་ཞག་དྲུག་གི་དགོན་པ་ཐོན་ནས། སྐུ་གདུང་གི་མདུན་དུ་བརྒྱ་མཆོད་དངུལ་སྲང་རྟ་བཟང་20ལ་འདབ་10སོགས་ཕུལ་ཞིང་སྐུ་ཞབས་ཐུའུ་བཀྭན་རིན་པོ་ཆེར་ཡང་ཕྱག་རྟེན་ཆིབས་དབུ་ལག་སོགས་དང་བཅས་མཇལ་བར་མཛད་ཟེར། ད་དུས་ད་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མའི་གཙོ་བོ་ཐུའུ་བཀྭན་རིན་པོ་ཆེ་རེད། ཐུའུ་བཀྭན་རིན་པོ་ཆེ་ཕལ་ཆེར་འདི་དུས་སྐུ་འབུམ་གྱི་ཁྲི་རེད། ཚོགས་ཆེན་ཁྲི་ལས་ཐོག་པ་ད་ཡིན་ད་ཐུའུ་བཀྭན་རིན་པོ་ཆེ་ད་གི་འདི་འབུལ་བ་འདི་སོགས་བཏགས། ཚོགས་སུ་ཡང་གདུང་མཆོད་ཀྱི་ཆེད་མང་ཇ་དང་ཇ་སྲང་བཞི་རེ་འགྱེད་དང་། སྐྱབས་མགོན་མཆོག་གི་དྲུང་དུ་དགེ་སློང་གི་ངོ་བོ་དོན་དུ་གཉེར་བའི་ཐར་འདོད་100ལྷག་ཙམ་ལ་བསྙེན་རྫོགས་གནང་སྟེ། ཡིད་ཀྱི་རེ་བ་སྐོང་བར་མཛད། སླར་ཡང་ཤར་ཕྱོགས་རྒྱལ་ཁབ་ཆེན་པོ་ནས་སྐྱབས་མགོན་མཆོག་གི་ཞབས་ཕྱི་མཇལ་ཞིང་གསུང་གི་བདུད་རྩི་མྱོང་བར་ལྷགས་པའི་དོན་གཉེར་ཅན་དུ་མ་ལ། དབང་ལུང་རྗེས་གནང་སོགས་ཀྱི་ཆོས་ཁྲིད་ཀྱི་སྐལ་བ་མི་དམན་པར་མཛད་ཟེར། དེ་དུས་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མ་མང་ཡོང་དོ་ནོ་ད། ཀུན་མཁྱེན་གྱི་སྐུ་ཚབ་པས་དེ་ཡི་དབང་རྗེས་གནང་ད་དེ་མོ་མང་གནང་ནོ་དེར། མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་འཇིགས་མེད་རིགས་པའི་སེང་གེའི་ཁྲིའི་དགོངས་པ་ཞུས་ཏེ་ཟེར། ད་ཐམ་གོང་ནས་ཁྲིའི་དགོངས་པ་ཞུ་དགོས་ནོ་དེར། ཁོང་གི་མཚམས་སྦྱར་བ་ལྟར་བླ་བྲང་དཔོན་ཚང་དང་གྲྭ་མང་བཅས་ནས་ཐུགས་འདུན་རྩེ་གཅིག་གིས་གསོལ་བ་ནན་ཏན་བཏབ་པར་བརྟེན། ཆུ་བྱི་ཟླ་བ་3པའི་ཚེས་15ཐུབ་པའི་དབང་པོའི་མདོ་སྔགས་ཆོས་འཁོར་གྱི་དུས་ཁྱད་པར་ཅན་ལ་ཆོས་སྡེ་ཆེན་པོ་གང་གི། ཐུབ་པའི་དབང་པོའི་མདོ་སྔགས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན་ཁྱད་པར་ཅན། དྲུག་པའི་ཚེས་4རེད། ཁྱད་པར་ཅན་ལ་ཆོས་སྡེ་ཆེན་པོ་གང་གི་མི་འཇིགས་སེང་གེའི་ཁྲི་ལ་ཞབས་ཀྱི་པདྨོ་མངོན་པར་བཀོད་དེ་འདུལ་བ་རྒྱ་མཚོའི་མགོན་དུ་གྱུར། འདི་གི་དང་ཚོགས་ཆེན་ཁྲི་བཞུགས་དང་། སྔ་སོར་སྐབས་ཤིག་ནས་ཚོགས་ཆེན་དབུ་མཛད་ལེ་ལོ་ཅན་ཞིག་རྒྱུན་རིང་ནས་ས་ཆུ་གོང་འོག་ཞིག་ནས་ཁྲོ་བཅུ་བསྡུས་པ་སོགས་ཇེ་ཉུང་དང་། ཚོགས་འདོན་གྱི་རིགས་ཇེ་མྱུར་ར་སོང་། དབུ་མཛད་གཅོང་ནད་ཅན་དང་དགེ་བསྐོས་བགྲེས་པོ་མཚན་མོ་འགྲོ་ལམ་མི་མཐོང་བ་ཟུང་དུ་འབྲེལ་ནས་ཆོས་གྲྭ་ཡུན་ཇེ་ཐུང་དང་ཞལ་འདོན་ཇེ་མྱུར། ཆར་ཟིམ་བུ་ཙམ་ལ་འདུ་ཁང་དུ་འཚོགས་པའི་གུ་ཡངས་མཛད་སྲོལ་བཏོད། དེའི་ཕྱིར་གྲྭ་ཚང་གཞན་ལ་བཞུགས་ཤིང་། ཞལ་ངོ་འགའ་ཞིག་ནད་ཀྱི་དབང་གིས་གླེང་ཞིབ་མོ་སྐོར་མ་ཐུབ་པར་བརྟེན་སྐྱོར་སྦྱང་ཅུང་ཟད་འགྲུབ། ལས་སྣེ་འགའ་ཞིག་གིས་ཁུར་དུ་བླངས་རུང་ཕྱར་བ་གྲུ་བཞི་འདེགས་པའི་གྲོགས་མ་འཛོམས་པ་དང་། ལས་སྣེ་ཡར་ཁྱེར་གྱིས་སྙིགས་མའི་ངང་ཚུལ་ཁ་ཡར་ལ་བཏང་བའི་ཤུགས་ཀྱིས་བླ་རབས་རིམ་བྱོན་གྱི་སྒྲིག་ལམ་ལ་འཕོ་འགྱུར་གྱི་མེ་ཏོག་གཤིས་ངན་སྐྱེ་བོའི་བྱེད་སྤྱོད་ཀྱི་བ་མོས་བཅོམ་སྟེ་ཆོས་སྡེ་ཆེན་པོ་གང་གི་བཤད་སྒྲུབ་རྣམ་དཀར་གྱི་སྐོར་ཅུང་ཟད་ཉམས་པར་བརྩོན་པར་གཟིགས་ནས་ཟེར། ད་ག་ད་བཤད་སྒྲུབ་ཀྱི་འཆད་ཉན་འདི་མང་ང་དེ་ཇེ་ཡང་ང་བཏང་། ཉམས་མི་འཇོག་གོ་ནོ་དག་ཟིག་དང་ནི་ར། གང་བསམ་ལག་ཏུ་མི་འགེལ་བའི་གདེང་དང་། འདུན་མ་མཐའ་རུ་འདོན་པའི་སྙིང་སྟོབས་ཀྱི་ཤུགས་བརྟན་པོས། གདུལ་བྱ་འདུལ་བའི་ཐབས་ཞི་དྲག་སྣ་ཚོགས་མཛད་ནས། ཆོས་མཐུན་གྱི་སྒྲིག་ལམ་ཇེ་ཞིབ་དང་ཇེ་བརྟན་དུ་སོང་སྟེ། ཚོགས་ཆོས་རའི་ཡུན་ཚད། ཞལ་འདོན་གྱི་སྟབས་བྲིས། ཆོས་མཚམས་ཀྱི་སྐྱོར་སྦྱང་སོགས་གང་ཅིར་སྔར་སྲོལ་སྒྲིག་ལམ་ཞིབ་པའི་དུས། དབྱར་དགུན་གྱི་ཉི་ཚོད་ཀྱིས་འཇལ་གྱིན་ཡོད་པ་ལྟར་སོར་ཆུད་པ་བྱུང་ཟེར། ལས་དང་གི་ནས་ད་སྔོན་གྱི་འཆད་ཉན་ད་དེ་སྒྲིག་ལམ་དང་འདི་ཁ་ཚང་བ་ཉམས་པ་སོར་ཆུད་ཡིན་དུ་ཡིན། གཞི་ནས་སྒྲིག་ལམ་གནང་ཚུལ་གྱི་བབ། ཁྲི་ཆེན་བློ་བཟང་སྙན་གྲགས་པ་ནས་བླ་རོགས་གསུམ་གྱིས་གྲྭ་ཟུར་མ་ཉམས་པར་མིག་མཐོང་ལག་ཟིན་དེ་ག་ལ་ཆ་འཇོག་གནང་ཞིང་ཟེར། ད་ང་ནི་ཨ་ལགས་སྙན་གྲགས་སང་ཁྲི་བ་བཞུགས་འདུག་འདུག་དེ་ལྟར་ཟིག་ད་ཡོང་དགོས་ཟེར། དེའི་སྐབས་ཀྱི་གང་ཅིའི་བྱེད་སྒོ་ཐུགས་ལ་བབས་པའི་བསྔགས་བརྗོད་ཀྱང་ཐོབ། ཕེབས་བཞུད་ཆེད་མཚན་མོ་ལམ་ཐུལ་ལངས་ནས་ཉིན་པར་རྩིབ་ཞག་རེ་རེ་ཙམ་ཡང་མི་ཆག་པར་མཛད་པས། བསྡུས་ར་ལོ་རྟགས་དབུ་ཕར་བཅས་ཀྱིས་རྩིབ་ཞག་ལོ་རེ་བཞིན་རྫོགས་པར་སོང་། ད་ཚོགས་ཆེན་ཁྲི་འདུ་ཕེབས་འདུག་གེ་ཇི་བོ་ཀི་རེ། དེ་ཡི་དུས་མང་ཆེ་བ་ད་ནུབ་མོ་ཕེབས་འདུག་གེ། ཉིན་དཀར་རྩིབ་ཞག་མ་ཆག་ནི་ཡི་དེ་ཡི་ཟིག་ཟེར་གོ། དབུ་མ་ལ་སྟོད་ཆ་ཡོངས་རྫོགས་ནས་སྨད་ཆ་ཡང་ཐད་ཐོག་དང་བདེན་གཉིས་སོགས་ཀྱི་བར་ལོ་རེ་བཞིན་ཐུག་དགོས་པ་བྱུང་། བསྡུས་ར་བ་རྣམས་ལ་བསྡུས་རའི་འཕྲོ་གྲུབ་མཐའ་རིན་ཆེན་ཕྲེང་བ་ལོ་རེ་བཞིན་སོང་། སོད་ཆོས་ལ་འཛིན་གྲྭ་གོང་མ་རྣམས་ལ་རྩོད་ཡིག་འགྲོ་གང་ཆེ་དང་། བསྡུས་ར་བ་རྣམས་ལ་ལོ་ཕལ་ཆེར་ལ་གྲུབ་མཐའ་རྩ་བ། ཤིང་ཡོས་ལོ་རིགས་པ་བརྡར་ཤ་མི་གཅོད་པར་རྟགས་གསལ་རྙོག་རིང་འཕེན་པའི་མིག་ལྟོས་དགག་ཆེད། བསྡུས་ཚན་མང་པོ་ནས་རིགས་བསྡུས་ཀྱིས་རྩིབ་ཞག་ཐུགས་ཐོག་ནས་གནང་བས། བསྡུས་ར་བ་རྣམས་ཀྱིས་ཟིན་བྲིས་སུ་བཏབ་སྟེ་སྤྱན་འབེབས་ཞུ་བར་མཇུག་ཏུ་ཚིགས་བཅད་འགའ་ཞིག་གནང་། འདི་དེང་སང་རིགས་ལམ་ཁྲིད་དེ་ཟེར་གྱི་དེ་མི་མཐོང་མཐོང་ཟེར་བ་ནོ་དེ་རེད། འདི་ཁོང་རིགས་ཀྱི་ཐུགས་ཐོག་ནས་རྩིབ་ཞག་གནང་ནོ་དེ་རེད། དེར་ཡོངས་གྲགས་ཀྱིས་ཡིན་ཐག་ཆོད་མང་བོར་དགོས་པའི་དབང་གིས་མི་འགྲུབ་ཤ་སྟག་མཛད་འདུག་པའི་རིགས་ལམ་ཤིན་ཏུ་ངོ་མཚར་བ་དང་། ཚིགས་བཅད་ཀྱི་ནང་དུའང་རྣམ་པ་གཞི་མེད་ལྟ་བུ། རྫས་སྤྱི་མ་སོགས་འཕངས་ནས་བརྡར་ཤ་གཅོད་པ་འདི་བཏགས་དོན་བཙལ་ན་མི་རྙེད་པའི་དབུ་མའི་ལམ་གྱི་འབབ་སྟེགས་ཡིན་པར་གསུངས་པ་ལ། སྐྱེ་བོ་བློ་ཡི་ནོར་ཅན་དང་ལྡོག་ཏུ་མེད་པའི་དད་པའི་ཤུགས་ཀྱིས་བསྔགས་བརྗོད་ཀྱི་རོལ་མོ་འཁྲོལ། དེ་ལྟར་འཆད་ཉན་དམར་བར་མཛད་པའི་རྩོད་གྲྭ་ཤིན་ཏུ་འཕེལ་ཞིང་། ཁྱད་པར་དུ་འདུལ་མཛོད་ཀྱི་སློབ་གཉེར་ཤིན་ཏུ་དམར་བ་འདི་འདྲ་སྔ་སོར་ཆོས་སྡེ་འདི་ཚུགས་ནས་ད་ལྟའི་བར་དུ་བྱུང་མ་མྱོང་ཞེས་དགེ་བཤེས་རྒན་པ་རྣམས་མགྲིན་གཅིག་ཏུ་གླེང་ཚེ། འདུལ་བ་དང་མཛོད་ཀྱི་སློབ་གཉེར་རེ་སུ། ད་འདིའི་ཐད་སོ་གི་ཆི་ཟེར་ཟེར་གྱི་ན། དོན་གཉེར་ཆེ་ཆེ་ཟིག་སྔ་ན་ཆོས་སྡེ་འདི་ཚུགས་གི་ནས་ཡོང་མ་མྱོང་ཟིག་ཟེར་གྱི་དེ་མོ་རེད་ཟེར། དེ་སྐབས་གཞན་ནས་ཀྱང་འདུལ་མཛོད་ཀྱི་བཤད་ཉན་འཕེལ་བ་འདི་ལེགས་མོད་ཀྱང་དབུ་ཕར་མ་ཉམས་པ་གལ་ཆེ། ཕྱིས་སུ་སྒོ་མང་དང་གྲྭ་ཚང་ན་འདུལ་མཛོད་གཙོ་བོ་བྱེད་ཀྱི་འདུག་ཀྱང་། སྒོ་མང་བ་དབུ་ཕར་གྱི་གྲྭ་ཚང་ཡིན་པར་གྲགས་ཆེ་བས་དགོན་པ་འདི་ཡང་དབུ་ཕར་གཙོ་བོ་བྱེད་དགོས། ལྔ་བརྒྱ་ཕྲག་གཅིག་ལུང་གི་ལེའུའི་གོ་རིམ་སོགས་ལ་བཤད་པ་མང་བོ་ཡོད་པ་འདྲ་ཞིག་གསུང་བ་ཐོས། ཆོས་རའི་གསུང་ཆོས་ལ་ལོ་དང་པོ་གསུམ་གྱི་རིང་ལ་ལམ་རིམ་ཆུང་བའི་གཟབ་བཤད་ལུང་རིགས་ཀྱིས་བརྒྱན་ཏེ་རྫོགས་པར་གནང་། དེ་ནས་ཤིང་ཡོས་ནས་འགྲེལ་བ་དོན་གསལ་དང་སྡུད་པ་གཉིས་གསལ་བར་གནང་། མདོ་རྗེས་འབྲང་སོགས་དང་སྦྱར་ཚུལ། དོན་ཐོབ་ཀྱི་གོ་བ་བྱས་ཏེ་འཕགས་སེང་གི་སྣང་བ་གཉིས། རྣམ་བཤད་གསེར་ཕྲེང་སོགས་ཁོག་བསྡུར་ཏེ་ཡིག་ཆ་དུ་མའི་འཕྲོས་དང་བཅས་ཏེ་འཇམ་བཤད་རྨད་དུ་བྱུང་བ་གནང་བས་ཐར་འདོད་རྣམས་ཀྱིས་ཤེར་ཕྱིན་གྱི་ཚིག་དོན་ལ་ལྟ་བའི་བློ་མིག་རྣམ་པར་ཕྱེ་ཞིང་ཟིན་བྲིས་ཀྱང་མི་འདྲ་བ་ལྔ་དྲུག་ཙམ་གནང་། ཤིང་སྦྲུལ་གྱི་ལོ་འདུལ་བ་མདོ་རྩའི་ཞལ་ལུང་གནང་སྟེ་ལུང་སྡེ་བཞི་འགྲེལ་བ་དང་བཅས་པ་རྒྱ་བོད་ཀྱི་འདུལ་གཞུང་བཅུ་དྲུག་མཐར་ཕྱིན་མཐའ་དག་གུང་བསྒྲིགས་ཏེ་དགག་བཞག་གི་སྤྲོས་པ་རྣམ་པར་བཅིངས་ནས་ཐར་འདོད་མཐའ་དག་འདུལ་བ་འབུམ་སྡེའི་གཞུང་ལུགས་ལ་རྣམ་པར་དཔྱོད་པའི་སྒོ་ཕྱེས། གཞན་ཡང་ཆོས་ཁྲིད་བཀའ་གདམས་གཞུང་དྲུག་རིགས་ཚོགས་དྲུག་བྱམས་ཆོས་སྡེ་ལྔ། པོ་ཏི་ལྔའི་རྩ་བ། འདུལ་བ་མེ་ཏོག་ཕྲེང་བརྒྱུད། འོད་ལྡན་སུམ་བརྒྱ་པ། ཆོས་སྐྱོང་རྒྱལ་རྩ་སོགས་ཀྱི་ལྗགས་ལུང་གནང་སྟེ་གཞུང་ལུགས་ཆེན་མོ་དེ་དག་གི་འཆད་ཉན་ནམ་ཡང་མི་ཉམས་གོང་འཕེལ་དུ་འགྱུར་བའི་རྟེན་འབྲེལ་གྱི་སྒོ་ཕྱེ་ཞིང་ཐུགས་སྨོན་ཀྱང་ནན་ཆེར་མཛད། ཆོ་འཕྲུལ་སྨོན་ལམ་གྱི་གསུང་ཆོས་ལ་རྗེའི་བཀའ་སྲོལ་ལྟར་སྐྱེས་རབས་34པ་དང་། ཀུན་མཁྱེན་གོང་མའི་བཀའི་བྱམས་ཆོས་རེ་དང་བཅས་པ་གཞུང་ཆེན་གསུམ་རེ་འཆད་དགོས་པར་སྐྱེས་རབས་མདོ་སྡེ་རྒྱན་སྤྱོད་འཇུག་གསུམ་དཔྱད་གཞིར་བྱས་ཏེ་ཚོམས་བྱང་ས་བསླབ་བཏུས་གསུམ་དང་སྦྱར་ཏེ་གཟབ་བཤད་རྒྱས་པར་སྩལ་བས་བཀའ་གདམས་གཞུང་དྲུག་གི་བཤད་སྲོལ་འབྱིན་མཁན་རྒྱལ་སྲས་པོ་ཏོ་བ་དེ་ཉིད་དངོས་སུ་བྱོན་ཀྱང་འདི་ལས་ལྷག་པ་གསུང་ཚུལ་མེད་པ་འདི་ལྟ་བུའི་ཐེག་པ་མཆོག་གི་བཤེས་གཉེན་དང་མཇལ་རྒྱུ་བྱུང་བ་ནི་བདག་ཅག་སྐལ་བ་མཆོག་ཏུ་བཟང་ངོ་ཞེས་རྣམ་དཔྱོད་དང་ལྡན་པ་དག་གི་མགྲིན་གཅིག་ཏུ་གླེངས། སྐབས་འདིར་གསུང་ཆོས་ཀྱི་དབང་གིས་འདི་ལྟར་གནང་རུང་སྤྱིར་ཚོམས་རྩ་བ་དང་སྐྱེས་རབས་འགྲེལ་བའམ། མཚན་གཞིའམ་འཕྲོས་ཀྱི་ཚུལ་དུ་སྦྱར་ཚུལ། ས་བཅད་བསླབ་སྤྱོད་སོགས་ལའང་ལེའུ་སྦྱར་ཚུལ། མདོ་རྒྱུད་ཁ་བསྐང་ནས་སྦྱར་ཚུལ། མདོ་རྒྱན་ཁ་བསྐང་ནས་ཟེར་ནི་རེད་པ། མདོ་རྒྱུད་ད་མིན་ཁ་འདྲ། དོན་ཚན་གཅིག་ལ་ཡང་མི་གསལ་བ་གསལ་བྱེད་དུ་སྦྱར་ཚུལ། མིང་འདོགས་ཚུལ་གྱི་ཞིབ་ཆ་དང་འཕྲོས་སྦྱར་ཚུལ་སོགས་མཐའ་ཡས་པ་ཞིག་སྩལ་རུང་སྐབས་མ་ཡིན་ལ་ཞིབ་ཏུ་འགོད་པར་ཡང་དཀའ་ནོ། གླིང་བསྲེའི་བཤད་པ་ལ་པོ་ཏི་ལྔ་འཆད་དགོས་པའི་སྒྲིག་ལྟར་ལོ་དང་པོར་དཀའ་གནད་དོགས་གཅོད་ཀྱི་འཇམ་བཤད། སྤྱི་ཁོག་ལ་དོན་འགྲེལ་ས་བཅད། ལོ་གཉིས་པར་རྩོམ་པ་པོ་རྣམས་ཀྱི་རྣམ་ཐར་གྱི་ཟུར་རྒྱན། ལོ་གསུམ་པར་ལམ་རིམ་གྱི་ས་བཅད་ཁོག་གཅིག་ཏུ་བྱས་པར་པོ་ཏི་ལྔའི་ས་བཅད་བླངས་ཏེ་གསུང་བཤད་འཇམ་ལྷོད་པ་མཛད། ཡང་ལོ་གཅིག་ལ་སྟོན་པའི་རྣམ་ཐར་ཐམས་ཅད་བསྟན་འབར་མའི་སྟེང་ནས་བསླབ་པ་གསུམ་གྱི་ཉམས་ལེན་དུ་བསྡུས་ཤིང་། དེས་སྟོན་པའི་སྡེ་སྣོད་གསུམ་གྱི་དགོངས་པ་འགྲེལ་བྱེད་བཀའ་པོད་ལྔར་ཕྱེ་བའི་བཤད་པ་ཡ་མཚན་པ་སོགས་གཞུང་ལུགས་གདམས་པར་ཤར་བའི་རྣམ་ཐར་མངོན་སུམ་གྱི་ཡུལ་དུ་གྱུར། རིགས་གྲྭ་སོགས་སྔར་སྲོལ་མ་ཉམས་པ་གཞིར་བཞག་ལ་ངོས་གང་གཙང་གནང་ཞིང་། རྒྱུན་ཇ་རྐྱེན་དག་པ་གལ་ཆེ་དགོངས་ཏེ་རྒྱུན་གྱི་ཐེབས་སུ་དངུལ་སྲང་100་འབྱོར་འཇགས་གནང་སྟེ། འདེབས་ཚད་སྲང་ལ་གཞལ་བའི་སྲོལ་བཙུགས། ཆོས་རྒྱལ་གྱི་སྐུ་ཐང་ཆབ་འབངས། གནས་ཆུང་གི་གསེར་སྐུ་ཆེ་བ། ཀ་བར་དགུ་ཁེབས་པའི་བཟང་གོས་ཀྱི་བླ་རེ། གོས་ཆེན་བཟང་སྒྲིག་གི་ཀ་འཕན་གསེར་མགོ་མ་བརྒྱད། དངུལ་སྲང་500་སྐོར་ལས་གྲུབ་པའི་མཎྜལ་ཆེ་ལག་ངོས་ལ། དཀོན་མཆོག་ཐུགས་རྗེའི་བདེན་མཐུས་བྱམས་མགོན་གྱིས་བསྟན་པའི་སྒོར་ཞུགས་ཐོས་བསམ་སྒོམ་པ་ཡི། སྒྲོན་མེ་སྲིད་ཞིའི་རྒུད་མུན་སེལ་ཕྱིར་དུ། ཕུལ་བའི་འདུན་པ་འགག་མེད་འགྲུབ་གྱུར་ཅིག་ཅེས་པའི་སྨོན་ཚིག་འབུར་དོད་དུ་ཡོད་པ་སོགས་སྦྱོར་འཇགས་མཛད། འབྲུག་ལོ་གདན་ས་ཆེན་པོ་དགོན་ལུང་སྤྱི་ནས་རྩོལ་བ་ནན་ཆེར་བཏབ་པས་ཁྲི་བཞུགས་ཏེ་གདན་ས་གཉིས་པོ་ཟུང་འབྲེལ་དུ་སྐྱོང་བར་མཛད། འབྲུག་གི་ལོ་ད་ལྟ་རེད། དགོན་ལུང་གི་ཁྲི་བཞུགས་དང་། འདི་ཡི་དུས་ཡང་རྣམ་ཐར་དུ་དེ་ན་ཡོད་ནི་རེད། ཐུའུ་བཀྭན་རིན་པོ་ཆེ་ཁོང་རིག་གི་བླ་མ་ཡིན་ནི་རེད། འཇོ་བསྟན་པའི་སྒྲོན་མེའི་བླ་མ་ཡིན་ནི་རེད། སྤྱིར་གི་གསུང་ཆོས་ད་དེ་ཐུའུ་བཀྭན་རིན་པོ་ཆེ་ནམ་ཡིན་རུང་ཆོས་ར་གི་ཕྱི་སོ་ནས་སྐུ་བ་ཉན་འདུག་ག་དེ་ཟེར་གོ། བསྟན་པའི་སྒྲོན་མེ་གསུང་ཆོས་ཡོད་དོ་འདུག་འདི་མི་གི་སྐུ་ཡོན་ཟེར་བསྔགས་བརྗོད་ཡིན་ཁོང་རིག་གི། སྤྱིར་གི་དངོས་སུ་འདི་ན་ཡོང་བའི་ད་གི་གཞི་ས་མ་སོང་ནི་རེད། ཁོང་རིག་གི་སློབ་མ་རེད། ད་ཡི་ཚིག་གི་ད་ཆོས་ར་གི་ནང་ནས་གསུང་ཆོས་ད་དང་གནང་དགོས་དུས་ཕྱི་སོ་ཡོང་འདི་མི་གི་སྐུ་ཡོན་བཟང་བོ་ཟེར་བསྔགས་བརྗོད་ཡིན། ད་ཡི་ཉན་ན་ཟེར་རྣམ་ཐར་ད་དེ་ན་ད་ཡི་ཡོད་ནི་རེད། ད་ག་ད། སྐྱབས་མགོན་ཐམས་ཅད་མཁྱེན་པ་སྟག་ཤང་དུ་ཕེབས་ནས་དགོན་པའི་ཆོས་སྲིད་ཀྱི་ཁུར་བསྣམས་ཏེ་མཛད་སྲོལ་བཟང་བོ་མ་ཉམས་པར་བསྐྱངས་པས་འཁོར་ལོ་གསུམ་གྱི་བྱ་བ་སྤྱི་དང་། ཁྱད་པར་དུ་བཤད་སྒྲུབ་ཆོས་ཀྱི་བང་མཛོད་ཅུང་ཟད་ཀྱང་ཉམས་པ་མེད་པར་རྡོ་རྗེ་འཆང་གི་གསང་མཛོད་འཕགས་པ་ལག་ན་རྡོ་རྗེ་ལ་གཏད་པའི་རྗེས་སུ་འགྲོ་བར་མཛད། སྐྱབས་མགོན་མཆོག་སྤྲུལ་ཉི་མ་གཞོན་ནུས་གཟིམ་ཞལ་མྱུར་སྟོན་གྱི་ཆེད་དུ་ཁྲོ་བཅུ་ཞེ་ཆེན་ཡ་མ་ར་ཛ་སྟོང་ཕྱིར། མགོན་ཆོས་ཀྱི་སྐོང་བ་འབུམ་ཐེར། ལོ་རེ་བཞིན་སྒྲོལ་མ་འབུམ་ཐེར། གསེར་ཁང་ཆེན་མོ་སོགས་སུ་མཎྜལ་ཞུ་བ། གཟིམ་ཆུང་དུ་འབུམ་སྟོད་ཇོ་བོའི་དྲུང་ནས་བཀའ་གདམས་ཐིག་ལེ་16་གི་སྒྲུབ་མཆོད། བཀའ་འགྱུར་སྟག་འཚེར། མགོན་པོའི་ཞི་རྒྱས་དང་བར་ཆད་སེལ་བའི་གཏོར་སྒྲུབ། ལྕགས་མཁར་ཆེན་མོ། ཞི་རྒྱས་དབང་དྲག་གི་སྦྱིན་སྲེག་སོགས་ཆག་མེད་དུ་བསྒྲུབས་ཤིང་། མ་འོངས་མངོན་སུམ་དུ་གཟིགས་པའི་འབྲས་རྟགས་འཁྲུལ་མེད་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་བསྟན་ཅིང་། བཞི་པ་བྲིར་མི་ལང་བས་གཞན་དུ་ཡང་ཤེས་པར་འགྱུར་རོ། ས་རྟའི་ལོ་མཆོག་གི་སྤྲུལ་སྐུ་རིན་པོ་ཆེ་ནམ་མཁའི་ནོར་བུ་མཐོང་བ་དོན་ལྡན་དེ་ཉིད་མི་འཇིགས་སེང་གེའི་ཁྲི་ལ་བཀོད་དེ་བསྟན་པའི་བདག་པོར་མངའ་གསོལ་ཞིང་། ཚུལ་འདི་ནི་དངོས་གྲུབ་སྨྲ་བའི་ཉི་མས། མདོར་ན་ཡབ་རྗེ་དམ་པའི་བཀའ། རྒྱལ་བའི་རིང་ལུགས་ཡོངས་རྫོགས་པ། ཉམས་པ་མེད་པའི་བཀའ་དྲིན་མཛད། ཕན་ཚུན་ཆོས་ལ་ཕྱག་འཚལ་ལོ་ཞེས་བསྔགས་པ་དང་ཆ་མཚུངས་པའི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་གཞལ་དཀའ་བ་ཞེས་པར་གྱིས་ཤིག་སྐབས་དེ་དག་ཏུ་འཁོར་ལོ་གསུམ་གྱི་དགོན་པར་བརྒྱ་ཕྲག་འབྱེད་པའི་ཞར་ལ་སྔ་ཕྱིར་སྡོམ་པ་སྒྲུབ་ཐབས་རྒྱལ་རྒྱམ་གཉིས། འདི་རྒྱལ་རྒྱམ་ཟེར་གོ་གོ་འདིའི་བར་གྱི་ཚེག་འདི་མར་གོ། རྒྱལ་རྒྱམ་ཟེར་ནི་མ་རེད། སྒྲུབ་ཐབས་རྒྱལ་རྒྱམ་གཉིས་ཟེར། སྒྲུབ་ཐབས་རྒྱ་མཚོ་དང་སྒྲུབ་ཐབས་རྒྱ་རྩ་གཉིས་ཀ། དེ་གཉིས་ཀ་ད་གི་བསྡུས་བཏང་ནོ། མགོན་པོ་བཀའ་13། རྣམ་སྲས་བཀའ་15། སྒྲོལ་མ་21། ས་བཅུ་གསེར་ཆོས་13། སྣར་ཐང་བརྒྱ་རྩ་སོགས་ཀྱི་རྗེས་གནང་། འཇིགས་བྱེད་དཔའ་གཅིག། བདེ་མཆོག་ལྷ་ནག་དྲིལ་གསུམ། ཐུགས་རྗེ་ཆེན་པོ། ཚེ་དཔག་མེད་ལྷ་དགུ། བཀའ་གདམས་ཐིག་ལེ་16། ནམ་མཁའ་སྒོ་འབྱེད་སོགས་ཀྱི་དབང་། གཞན་ཡང་ལྷོ་བྲག་སྙན་བརྒྱུད་ཀྱི་རྗེས་གནང་ལུང་དང་བཅས་པ། དཔག་བསམ་འཁྲི་ཤིང་། བཀའ་གདམས་གླེགས་བམ། མི་ལའི་རྣམ་མགུར། རིགས་ཚོགས་དྲུག། བྱམས་ཆོས་སྡེ་ལྔ་སོགས་ཀྱི་ལུང་། གཞན་ཡང་གདུལ་བྱ་རང་རང་ལ་གང་མཁོ་བའི་འདོད་ཆོས་སོ་སོའི་རེ་བ་འཕྲལ་དུ་སྐོང་བ་དང་། རབ་བྱུང་བསྙེན་རྫོགས་ཀྱི་ངོ་བོ་དོན་དུ་གཉེར་བ། ཐག་ཉེ་རིང་ནས་བར་མ་ཆད་དུ་འོང་བ་ལ་འཕྲལ་དུ་རེ་བ་སྨིན་པར་མཛད་པ་སོགས་བསྟན་འགྲོའི་དོན་ལ་སྐྱོ་ངལ་མི་མངའ་བའི་རྣམ་པར་ཐར་པའོ། བཀའ་རྩོམ་གྱི་རིམ་པ་ཡང་ལེགས་བཤད་སྙིང་པོའི་མཆན། རྟེན་འབྲེལ་གྱི་མཐའ་དཔྱོད། རྣམ་ཐར་སྒོ་གསུམ་གྱི་མཐའ་དཔྱོད། དམིགས་བརྟག་གི་འགྲེལ་བ་རྒྱས་བསྡུས་གཉིས། བདེན་བཞིའི་རྣམ་བཤད། ལྟ་ཁྲིད་ཀྱི་ཟིན་བྲིས། ཕྱག་ཆེན་གྱི་ཟིན་བྲིས། སྐྱབས་མགོན་ཐམས་ཅད་མཁྱེན་པའི་རྣམ་ཐར་རྒྱལ་སྲས་རྒྱ་མཚོའི་འཇུག་ངོགས། རིག་བྱེད་མའི་བསྟོད་འགྲེལ། ཀུན་གཞིའི་མཐའ་དཔྱོད་རྒྱས་པ། མི་འཁྲུགས་པའི་སྒྲུབ་དཀྱིལ་ཆ་ཚང་། བཀའ་རྩོམ་ཐོར་བུའི་སྐོར་སོགས་མང་དུ་མཛད་ཅིང་སྤེལ་བའོ། དེ་ལྟར་ཆོས་སྲིད་གཉིས་ཀྱི་སྒོ་ནས་སྐྱབས་མགོན་དམ་པ་དེ་ཉིད་ཀྱི་འཕྲིན་ལས་ཀྱི་སྲོལ་མ་ཉམས་པར་བསྐྱངས་ཏེ། ཕ་ནོར་གཉེན་ལ་བཅོལ་བ་འབོག་པ་བཞིན་དུ་མཆོག་གི་སྤྲུལ་སྐུ་རིན་པོ་ཆེ་སེང་གེའི་ཁྲི་ལ་མངའ་གསོལ་བ་ན། རེ་ཞིག་གདན་སའི་ཁུར་བཞག་སྟེ། ལོ་ཁ་ཤས་ཀྱི་རིང་ལ་མདོ་སྨད་ཀྱི་བཤད་གྲྭ་ཐམས་ཅད་ཀྱི་ཕྱི་མོ་ལྟ་བུར་གྱུར་པ་དགོན་ལུང་བྱམས་པ་གླིང་དུ་རིག་པ་དང་གྲོལ་བར་སྨྲ་བའི་དགེ་འདུན་གྱི་སྡེ་རྣམས་འཁོར་ལོ་གསུམ་གྱི་སྒོ་ནས་སྐྱོང་བར་མཛད་ཟེར། ད་ཀུན་མཁྱེན་རིན་པོ་ཆེ་ད་གི་སྐུ་ཕྲེང་གསུམ་པ་འཇིགས་མེད་རྒྱ་མཚོ་ཚང་ཁྲི་ཁ་ཕུད་བཏང་ནི་ར། ད་དེ་གི་ནས་ཁྲི་གནང་ང་ཞུས། དགོན་ལུང་བ་སོང་བའི་བཀའ་ཆོས་ད་དང་གནང་དེ་ཡི་ཟིག་ཟེར། དེ་ནས་ཟུར་བཞུགས་མཛད་དེ་ད་ལྟ་འཁོར་ལོ་གསུམ་གྱི་སྒོ་ནས་སྔོན་བྱོན་དམ་པའི་རྣམ་ཐར་བདག་གིར་བཞེས་ཏེ་ཞི་བ་རྡོ་རྗེའི་རང་བཞིན་དུ་བརྟན་པར་བཞུགས་པ་འདི་ལགས་སོ་ཟེར། གདན་རབས་འདི་རྩོམ་གི་འདུག་དུས། གུང་ཐང་བསྟན་པའི་སྒྲོན་མེ་ར་ད་གི་ཆེ་བོ་ད་གི་སྐུ་ཚེ་བརྟན་འདོད་དུས་ཐ་སོ། རྗེ་འདི་ཉིད་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ་ཡོད་ཀྱང་། ཐུན་མོང་བ་སྤྱི་སྡོམ་ཙམ་ཞིག་བཀོད་པ་ཡིན་གྱི་རྒྱས་པར་གཞན་དུ་ཤེས་པར་བྱའོ་ཟེར། ལར་བདག་གིས་ལས་སྨོན་བཟང་པོའི་དབང་གིས་སངས་རྒྱས་དངོས་ཀྱི་བླ་མ་དུ་མའི་ཞབས་པད་བསྟེན་ཅིང་། དེ་དག་གི་གསང་བ་གསུམ་གྱི་རྣམ་པར་ཐར་པ་ལ་ལོག་ལྟ་མ་སྐྱེས་ཙམ་དུ་ཡོད་ཀྱང་། མདོ་ལས། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་མཚན་མ་དག་ལས་ཤེས། ཞེས་གསུངས་པ་ལྟར་སོ་སོའི་མཛད་པའི་བབ་ལས་རྗེས་སུ་དཔོག་པ་དང་གསུང་གི་ཟུར་ལས་ཐོས་པ། མིག་གིས་མངོན་སུམ་དུ་མཐོང་བ་ལའང་ཐུན་མོང་མ་ཡིན་པའི་གཏམ་བྲི་བར་སྤྱོད་མི་བཟོད་པ་མང་དུ་མཆིས་ཀྱང་། གཞན་གྱི་བློར་ཤོང་དཀའ་བས་མ་བྲིས་ལ། སྣང་ཚོད་ཀྱི་རྣམ་པར་ཐར་པ་ཉུང་ངུ་རེ་བརྗོད་པ་འདི་དག་རྨོངས་ཞེན་དང་ཕྱོགས་ལྷུང་གིས་མིན་གྱི། གང་གིས་མཐོང་ཞིང་ཐོས་པ་དེ་དག་གིས་དམ་པའི་རྣམ་ཐར་ལག་ལེན་དུ་འདེབས་པའི་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་ནམ་ཡང་འགྲོ་བར་མ་གྱུར་ཅིག་གི་སྙམ་ནས་བྲིས་པ་ལགས་སོ་ཟེར་གོ་གི། ད་འདི་ནས་གུང་ཐང་བསྟན་པའི་སྒྲོན་མེའི་རྣམ་ཐར་མདོར་བསྡུས་བྲིས་ནོ། འདི་ཡན་ཆད་ཀྱི་ད་གི་ཧོར་གཙང་ཚང་གི་རྣམ་ཐར་མདོར་བསྡུས་བྲིས་ནོ། འདི་ཡན་ཆད་ཀྱི་བཟུང་བའི་ད་གི་ཆེ་བོ་འདི། ཀུན་མཁྱེན་འཇིགས་མེད་དབང་པོའི་རྣམ་ཐར་མདོར་བསྡུས་བྲིས་ནོ་འདི་སོགས་ཁ་ཚང་ཁོང་རིག་ག་ཆོས་འབྲེལ་ཡོད་ནོ། ཁོང་རིག་གི་བླ་མ་ཡིན་ནོ། དེ་ལས་ཡོན་ཏན་མཐོང་ནོ་གི་ནང་གི་ཆ་ཤས་ཙམ་ཟིག་བྲིས་ནི་ཟེར་གོ། འདི་ཁ་ཚང་འབྲི་དོན་གི་དམིགས་ཡུལ་དུ། ད་གི་འདི་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དབང་མི་འགྲོ་བའི་ཆེད་དུ་བྲིས་ནི་ཟེར་གོ་ནོ་དེ་རེད། དེ་ག་ད་གདན་རབས་22པ་རྗེ་བློ་བཟང་ཆོས་དར། འདི་བ་སྒོ་མང་མཁན་ཆེན་ཚང་རེད། མཁན་པོ་རྣམ་པ་བརྒྱད་གི་ནང་གི་སྒོ་མང་མཁན་པོ་ལེན་གི་འདུག་ནི། ཆེ་བོ་ཨ་ལགས་སྒོ་མང་ཚང་ཟེར་གྱི་བཟོ་ག་ད་བ་རེད། འོ་ད་བ་རེད། གདན་རབས་22པ་དམ་ཆོས་སྒོ་མང་འཛིན་པ་བློ་བཟང་ཆོས་དར་བ་ནི། མདོ་སྨད་རྨ་ཆུ་གཡས་འགྲམ་ཀ་རིང་ཞེས་པའི་སའི་ཆར་སྐུ་འཁྲུངས། ཆེ་བོ་ཀ་རིང་གི་ས་ཆ་དེ་སྐུ་འཁྲུངས་ནོ། དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་གྲྭར་ཐུགས་གཉེར་དང་ལྷ་སར་སྨོན་ལམ་རབ་འབྱམས་པའི་གྲྭ་སྐོར་མཛད། འབྲས་སྤུངས་འདུལ་བ་དཔོན་སློབ་དང་། དཔལ་ལྡན་བཀྲ་ཤིས་སྒོ་མང་གི་ཆོས་གྲྭར་རིམ་པར་ལོ་21མཛད་ཅིང་རིགས་གྲྭ་གསུམ་དང་། ལུགས་ཟུང་ལ་མཁྱེན་སྤྱོད་ནམ་མཁའ་ལྟར་ཡངས་པའི་གངས་ཅན་འགྲོ་བའི་མགོན་པོ་ཕྱག་ན་པད་དཀར་འཆང་བའི་སྐུ་ཚབ་ཏུ་གསེར་གྱི་རྒྱལ་ཁབ་ཆེན་པོར་ལན་གཉིས་སུ་བྱོན་ཏེ་ཟེར། འཇམ་དབྱངས་གོང་མ་ཆེན་པོ་གསེར་ཞལ་ལན་མང་མཇལ་ཟེར། འདི་བ་ད་ཆོས་ཆོས་ཡང་མཁས་ན་ཙམ་མིན་ན། འཇིག་རྟེན་འདི་གི་མྱི་གི་ཕྱོགས་ནས་བཤད་རྒྱུ་ནའང་ཆི་ཟིག་ཟེར་རྒྱུ་ན་འཇིག་རྟེན་མི་ཆོས་ཡང་ཧ་ཅང་མཁས་ནས། རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་ཚབ་ཆེ་བོ་མང་བ་བཞུགས་བསྡད་ནས་འོ་དེ་མིན་ནི། ཁྱད་པར་དུ་བཀྲ་ཤིས་སྒོ་མང་གི་ཁྲི་མཛད་སྐབས་སྡིག་ཅན་གོར་ཁ་བའི་དབུས་གཙང་དུ་དུས་ཟིང་བསླངས་ནས་ཉེན་ཆེ་སྐབས་ཡིན་ཀྱང་བཀྲ་ཤིས་སྒོ་མང་གི་ཆོས་སྲོལ་མ་ཉམས་པར་བསྐྱངས། རྒྱལ་བའི་དབང་བོ་འགའ་དག་ཏུ་མི་ཕེབས་པ་སོགས་ཀྱི་དོན་རྩིས་ཁུར་ལེན་མཛད་པས། དགའ་ལྡན་ཕོ་བྲང་བས་ཀྱང་བཀུར་གཟི་ཤིན་ཏུ་ཆེ་ཟེར། ད་མང་བ་གི་རྒྱལ་དབང་རིན་པོ་ཆེ་བྲོས་བཏང་ན་ར་གི། ཨོ་དེ་ཡིས་ད་ལྷ་ས་ནས་བཞུགས་རྒྱུ་ཡོད་རྒྱུ་མ་རེད་ཟེར་དུས་ད་ཁོང་རིགས་གི་མང་ང་བཞུགས་ཟེར་ནས་རྒྱལ་དབང་རིན་པོ་ཆེ་ལ་ལྷ་ས་གི་བཞུགས་སྐབས་ཀྱི་ཨོ་དེ་མེད་རྒྱུ་འདིར་གི་འདི་ད་གི་ཆེ་བོ་ད་གི་ནུས་པ་ཐོན་ཟིག་གི་ཟེར་གོ་ནོ་དེ་རེད། དེ་ནས་སྔར་སྐྱབས་མགོན་མཆོག་ནས་བཀྲ་ཤིས་འཁྱིལ་དུ་ཕེབས་དགོས་ཀྱི་བཀའ་དང་། དཔོན་མོ་རིག་འཛིན་དབང་མོ་དབུས་སུ་ཕེབས་སྐབས་ཞི་བའི་མཚམས་སྦྱར་བའི་རྐྱེན་གྱིས་བཀྲ་ཤིས་འཁྱིལ་དུ་བྱོན། མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ནམ་མཁའི་ནོར་བུ་མཐོང་བ་དོན་ལྡན་འདི་ཉིད་ཀྱི་བཀའི་དང་པོ་ཕེབས་པ་ལྟར་ས་རྟ་ལ་འདུལ་བ་རྒྱ་མཚོའི་མགོན་དུ་གྱུར་ཟེར། ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་གི་ཆི་ཀ་ད་གི་ཚོགས་ཆེན་ཁྲིར་བཞུགས་ཟེར། ད་ག་ད་ཆེ་བོ་ད་གི་བསྟན་པའི་སྒྲོན་མེའི་འཕྲོ་ནས་འདི་བ་བཞུགས་ནི་རེད་ཟེར། འདིར་ཡང་སྔོན་གྱི་ལུང་བསྟན་གྱི་བཀག་ཆེ་བའི་དུས་ཡིན་ཀྱང་དཔོན་སློབ་དགེ་འདུན་དང་བཅས་པ་ཕྱི་ནང་གི་ཉེར་འཚེ་ཅུང་ཟད་ཀྱང་མེད་པར་ཐུགས་མཐུན་ཁྲིམས་གཙང་གི་བཤད་སྒྲུབ་དཔལ་འབྱོར་དབྱར་མཚོ་ལྟར་གོང་འཕེལ་གྱི་ངོས་ནས་ཞི་བ་ལྷུན་ཆགས་སུ་བཞུགས་པ་འདི་ལགས་སོ་ཟེར། ད་འདི་བ་ཁྲི་ལས་ཐོག་པ་ཡིན་དུས་ཕལ་ཆེར་འདི་ཙམ་མིན་ག་འདྲ་ཟེར་གོ་ག་དོན་ཚིག་གི་འདི་བའི་རྣམ་ཐར་ཡོད་ནི་རེད། ད་དེང་སང་ཆེ་བོའི་སྒོ་མང་མཁན་པོ་སྐུ་ཐོག་དང་པོ་འདི་བའི་རྣམ་ཐར་གུང་ཐང་བསྟན་པའི་སྒྲོན་མེས་མཛད་ནོ། བསྟན་པའི་སྒྲོན་མེ་གསུང་འབུམ་ན་ཡོད་ནི་རེད། ཡ་མཚན་པ་ཟིག་ཡོད་ནི་རེད། དེ་གི་ད་ཆེ་བོའི་དེ་མཇལ་ཚིག་གི་མཇལ་ས་ཡོད་ནི་རེད། ཀ་རིང་ང་འཁྲུངས། དེ་གི་ད་ཐུགས་སྒམ་པོ་ཡིན་ནོ། ཆོས་སྲིད་གཉིས་ཡང་མཁས་ནོ། འདི་གི་འདི་ཚང་མ་ཡོད་ནི་རེད། དེ་གི་ད་རྨིས་པ་ཚིག་གང་ཞིག་ངོ་མཚར་ཞིང་གི་བཀོད་པ་ནི། ཉེ་བར་རྩོམ་ཚིག་གསེར་མདོག་ཆུ་སྐྱེས་ཀྱི། རྣམ་འདྲེན་ཉི་མ་སྟོང་གི་སྐལ་བཟང་བོ། མཚུངས་པའི་ལྷ་ཡི་སྐལ་བ་བཟང་བོར་གྲགས་ཚིག་གང་ཞིག་གི་ཟེར་སྤྱི་སྒྲ་ངོ་མཚར་གྱི་ཞིང་གི་བཀོད་པ། ད་འདི་དག་ཆི་ཟིག་ཟེར་གྱི་ན། ཉེ་བར་རྩོམ་ཚིག་གསེར་མདོག་ཆུ་སྐྱེས་ཀྱི་ཟེར་ན་མེ་ཏོག་སེར་བོ་ཟིག་དཔེ་བླངས་ནས། མེ་ཏོག་སེར་བོ་ཟིག་དཔེ་བླངས་ཡི་ད་ལྟ་རྒྱལ་བའི་ཉི་མ་སྟོང་གི་སྐལ་བ་འདི་ལ་སྐལ་བཟང་གི་སངས་རྒྱས་སྟོང་བྱོན་ནས། དེ་ཡིས་ད་སྐལ་བ་བཟང་བོ་འདི་བཟང་བོར་སྒྲུབ་གི་ཟེར་གོ་ནོ་འདི་ད་ཕྱོགས་མཚུངས་གི་ཟེར་ནི་རེད་ད། དེ་ལས་སྟོབས་ཀྱི་མངའ་བ་30་བསྟན་པའི་དུས་ཡོངས་སུ་རྫོགས་ཏེ་གཞན་ལས་ལྷག་པའི་ཐུགས་བསྐྱེད་ཀྱི་བུ་རམ་ཤིང་བའི་བསྟན་པའི་ཉི་མ་རྩེ་དགའ་ནི། སྙིགས་མ་ལྔ་བདོའི་འགྲོ་བའི་དཔལ་དུ་དེང་འདིར་ཤར་ཟེར། ད་དེའི་ནང་ནས་ཆི་ཟིག་རེད་ཟེར་ན། སྟོབས་ཀྱི་མངའ་བ་30་བསྟན་པའི་དུས་ཟེར་གྱི་ན་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་གི་དུས། ཡོངས་སུ་རྫོགས་ཏེ་གཞན་ལས་ལྷག་པའི་ཐུགས་བསྐྱེད་ཀྱི། བུ་རམ་ཤིང་བའི་བསྟན་པའི་ཉི་མའི་རྩེ་དགའ་ནི། སྙིགས་མ་ལྔ་བདོའི་འགྲོ་བའི་དཔལ་དུ་དེང་འདིར་ཤར་ཟེར་དུས། ད་བླ་བྲང་དགོན་པའི་ནང་བུ་རམ་ཤིང་བ་དེ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་འདི་སྙིགས་མ་ལྔ་བདོ་གི་ནོ་གི་ཐ་སོ་ར། ཕྱིར་ར་ཡང་འདི་ཇེ་གསལ་ར་སོང་བའི་ཤར་རོ་གི་ཟེར་ནོ་དེ་མི་ཟེར། གནའ་དུས་ས་ཆེན་འདི་ཡང་རྣམ་སྣང་གཙུག་ལག་ཁང་གིས་བརྫིས། དེར་ནི་འདུལ་འཛིན་བྱ་བའི་སྡེ་སྣོད་བཤད་སྒྲུབ་བཙན་འགྱུར་རོ། དེ་དག་ཞབས་ཀྱིས་འདི་ཡང་ས་སྐྱོང་དག་གི་གཙུག་ཏུ་ལེན། དེ་འདྲའི་དགེ་ལེགས་དཔལ་ཉམས་ད་ནི་སྙིགས་མའི་རང་མཚང་ངོམ་ཟེར། གནའ་དུས་ཡིན་གྱི་ན་ས་ཆེན་པོ་འདི་ལ། ད་ཆི་ཟིག་ཟེར་གྱི་ན། རྣམ་པ་ཧ་ཅང་མང་བོ་གཙུག་ལག་ཁང་གིས་བརྫིས། དེ་རང་འདུལ་འཛིན་བྱེ་བ་ཕྲག་བརྒྱ་དུ་མ་གི་སྡེ་སྣོད་ཀྱི་བཤད་སྒྲུབ་ཀྱི་རྩིས་འཇོག་རུ་དེ་ཡི་གོ་གི། དེ་དག་གི་ད་གི་ཞབས་ཕྱི་གི་འདི་ར་ས་གཞི་སྐྱོང་བ་དེ་རྒྱལ་བོ་ཚང་མ་གི་གཙུག་ག་ལེན་འཇོག་བྲིས། དེ་ཡི་བསྡད་དོ་གི་ཟེར། དེ་འདྲའི་དགེ་ལེགས་ཀྱི་དཔལ་ཉམས་སོང་བས། ད་ལྟ་ཡིན་གྱི་ན་སྙིགས་མ་གི་རང་མཚང་ངོམ་དགོས་དུས་གི་ཐ་སོ་ཟིག་ག་ཐུག་གོ་གི་ཟེར། ལ་ལ་ཆེན་པོའི་འགྱིང་བག་ལྷུར་ལེན་བླུན་པོ་མཆོད་པའི་འོས་སུ་འཛིན་ཟེར། ད་སྙིགས་མའི་རང་རྟགས་ཆི་ཡིན་འདི་ཡོད་གི་ཟེར་ན། སྐྱེ་བོ་ལ་ལ་ཟིག་ཆེན་པོ་གི་འགྱིང་བག་ད་དེར་དགའ་ཡི། བླུན་པོ་མཆོད་ནས་ཡ་བཟུང་བས་དེ་གོ་གི་ཟེར། ཁ་ཅིག་གྲིབ་བཟོས་ཐོ་ཅོ་མཁན་བསྟེན་རང་ཡང་འཆལ་བོར་སྤྱོད་ལ་གུས་ཟེར། ལ་ལ་ཟིག་གཅིག་གཅིག་གཅིག་གྲུབ་ཐོབ་རེད། གཉིས་གཉིས་གཉིས་གྲུབ་ཐོབ་རེད་ཟེར། ཉ་སུ་ཉོ་སེ་ཅང་པོ་དེ་བསྟེན་འཇོག་དགའ་ནས་རང་རང་ཆོ་བོ་ཡིན་ནོ། དེའི་སྤྱོད་པ་དེ་ཁོ་གོ་གི་ཟེར། ཕལ་ཆེར་ཚུལ་འཆོས་ཁ་གསག་ཅན་ལ་འདི་ཕྱིའི་སྐྱབས་གནས་བསྟན་པར་འཛིན་ཟེར། མི་ཕལ་ཆེ་བ་ཟིག་འཇིག་རྟེན་འདི་ནས་ཚུལ་འཆོས་གི་བྱ་བ་བྱེད་གོ་ནས་ཁ་གསག་ཅན། འོ་ད་འཇོ་ལི་འདུག་ཐབས་ཡེད་གོ་ནོ་འདི་ཅང་པོ་སྐྱབས་གནས་དང་དམ་པ་བཟུང་བའི་བསྡད་དོ་གི་ཟེར། རྨད་བྱུང་དམ་པའི་རྣམ་ཐར་སྐྱོང་ན་མི་ཁྱེར་ཚུད་པ་སྲིད་མཐའ་ཙམ་ཟེར། རྨད་དུ་བྱུང་བ་དེ་སྐྱེས་བུ་དམ་པའི་རྣམ་ཐར་དུ་བྱུང་གོ་ནོ། མྱི་གི་ཆེད་ཚུད་རྒྱུ་ར་དཀའ་ནས་དེ་མི་ཟིག་གི་ལོག་དོ་ནི་གི་ད་སྙིགས་མའི་དུས་རེད་ཟེར་ནོ་གསུངས་ཟེར། ཁ་ཅིག་རྟག་ཅིང་དགེ་བའི་བཤེས་ཀྱི་སྐྱོན་ཡོན་དྲི། ལ་ལ་མ་བརྟགས་ཆུ་ཡིས་ཟོས་བཞིན་གང་བྱུང་བསྟེན། ཁ་ཅིག་གི་བརྟག་དཔྱད་ཡེད་རྒྱུ་མང་སོང་བས་དགེ་བའི་བཤེས་གི་ར་ཆི་ཟིག་རེད་ཟེར་གྱི་ན་སྐྱོན་དང་ཡོན་ཏན་རྣམས་ཁྲེལ་དོ་རྒྱུ་ར་མང་དོ་གི་ཟེར། ལ་ལ་ཟིག་གི་མ་བརྟགས་ཆུ་གིས་ཟོས་བཞིན་དུ་ཆུ་ཡིན་གྱི་ན་མི་ཟ་རྒྱུ་མེད་གི། ཆི་ཟིག་ད་གོ་ལག་ཡོང་ན་བལྟས་ནས་དེ་ཡེད་རྒྱུ་གོ་གི་ཟེར། ཕལ་ཆེར་བཤེས་འདོར་མཆི་ན་ཙམ་དུའང་མི་བརྩི་སྟེ་ཟེར། ཕལ་ཆེར་ཟིག་གི་དགེ་བའི་བཤེས་གཉེན་དུ་འདོར་རྒྱུ། མཆི་མ་དང་སྣབས་འདོར་རྒྱུ་ལྟར་ར་མི་བརྩི་ནས་ཟེར། སློབ་མ་བཟང་བོ་བླ་མར་བཀུར་ལྡན་ཤིན་ཏུ་དཀོན་ཟེར། སློབ་མ་གི་ནང་ན་སྤྱིར་གི་ཡིན་གྱི་ན་རི་བོ་དགེ་ལུགས་པ། དེའི་ནང་ནས་ཡང་ཆི་ཟིག་རེད་ཟེར་གྱི་ན་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ཡིན་གྱི་ན་བཤེས་གཉེན་བསྟེན་ཚུལ་ཡག་པོ་གི་མོ་རེད། ད་ག་ད་རྗེ་རིན་པོ་ཆེ་གི་ར་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་རྒྱུ་བོ་དེ་རེད་མོ་རེད། ད་ར་འོན་ཀྱང་བླ་མ་འདི་འདོར་རྒྱུ་ད་མཆི་སྣབས་འདོར་རྒྱུ་ར་མི་བརྩི་ནས། དེ་མི་མང་ཡོད་གི་ཟེར། སློབ་མ་བཟང་བོ་བླ་མར་བཀུར་ལྡན་ཤིན་ཏུ་དཀོན་གི་ཟེར། མཁས་པ་ཕལ་ཆེར་ཚིག་ཙམ་ལག་ཡིད་སྒྲུབ་པ་འདོར་ཟེར། སྒྲུབ་པར་རློམ་འགའ་བྱིང་རྒོད་དང་འགྲོགས་བདེ་བའི་བརྡ་ཟེར། མཁས་པ་ཡིན་ཟེར་གོ་ནི་ཆེ་བོ་ར་ཚིག་ཙམ་པོ་དེ་ནམ་ཡང་གི་འདི་ཡིས་སོང་བའི་ཉམས་ལེན་འདི་ར་སྒོམ་སྒྲུབ་ཡེད་རྒྱུ་དེ་ཏོ་རེ་དེ་གོ་གི་ཟེར། གཅིག་སྒྲུབ་གོ་ཟེར་གོ་ནི་ཅང་པོ་དེ་ར་བྱིང་རྒོད་གི་དབང་ང་སོང་བའི་གཅིག་བདེ་བ་ཤབ་ཤབ་ཟིག་བསྡད་དོ་ནོ་ནོ་ དོན་དམ་པའི་དེའི་གོ་དོན་དུ་རྟོགས་གོ་ནི་ཅིག་གི་ཉིན་སྐར་ཙམ་རེད་མེད་གི། བཤད་སྒྲུབ་ཟུང་གི་ཐུབ་བསྟན་དགེ་ལེགས་བྱེད་པོར། རྒྱལ་བས་བསྔགས་པའི་བཤེས་གཉེན་དམ་པའང་ཉིན་སྐར་ཙམ་ཟེར། བཤད་དང་སྒྲུབ་པ་གཉིས་ཀ་ཟུང་འབྲེལ་ཡིས། ཐུབ་པའི་བསྟན་པ་འདི་དགེ་ཞིང་ལེགས་པར་བྱས་ནས་དེའི་བྱེད་པོ་ལྟ་བུར་གྱུར་བ་འདི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བཞག་ནས་བཤེས་གཉེན་དམ་པ་དག་དེང་སང་གི་དུས་ཉིན་མོའི་སྐར་མ་ལྟར་དཀོན་པ་ཟིག་རེད་ཟེར། དེ་ན་གཏན་ནས་མེད་ནི་རེད་ཟེར་ན་མ་རེད། དཔེར་ན་ཀུན་མཁྱེན་འཇིགས་མེད་དབང་པོ་ནི་འདྲ། དཀོན་མཆོག་བསྟན་པའི་སྒྲོན་མེ་ནི་འདྲ། འདི་མོ་གི་ད་གི་ཆི་ཟིག་ཟེར་རྒྱུ་ན་མདོ་དབུས་ཁམས་གསུམ་ན་ཇག་གི་འདུག་རྒྱུ་དེ་ཐ་སོ་བྱོན་ཟིག་དེ་ལྟ་ན་ཡང་མཁས་པའི་མདུན་སར་ངལ་བ་མང་བསྟེན་མདོ་སྔགས་གཞུང་ལུགས་ཞིབ་པར་སྦྱངས། ཡང་ཡང་དཔྱད་པས་བསྟན་པའི་གནད་ལ་ཐེ་ཚོམ་ཀུན་ཆོད་ལུང་རིགས་ལས་འོངས་ངེས་པ་རྙེད། སློབ་མ་དང་བཅས་འཁོར་གསུམ་བྱ་བས་ཐུབ་བསྟན་ལེགས་སྤེལ་སྔོན་བྱོན་དམ་པའི་རྣམ་ཐར་བྱུང་། དེ་འདྲའི་བྱས་རྗེས་དུད་གང་དབང་ལྟར་གཏམས། སྡེ་འདི་བཀྲ་ཤིས་འཁྱིལ་གླིང་ཞེས་གྲགས་དོན་དང་ལྡན་ཟེར། དེ་མོ་གི་སྙིགས་མ་ལྔ་བདོ་གི་དུས། འོ་འདི་མོ་ཟིག་ག་ཐུག་བདོ་དུས་ཆི་ཟིག་རེད་ཟེར་རྒྱུ་ན། མཁས་པའི་མདུན་ས་ངལ་བ་མང་བོ་བསྟེན་ནས་མདོ་སྔགས་གཞུང་ལུགས་ཀུན་པོ་ཞིབ་མོ་ཡིས་སྦྱངས། དེའི་གོ་དོན་དེ་ཡང་ཡང་དཔྱད་པ་བཏང་། བསྟན་པའི་གནད་དང་ཐེ་ཚོམ་གྱི་སྒྲོ་འདོགས་ཆོད། ལུང་དང་རིགས་པ་ནས་འོང་བའི་བསྟན་པའི་གནད་དུ། དེ་གཞུང་ལུགས་ཀྱི་ཆི་ཟིག་རེད་དཀའ་གནད་དུ་ཁ་ཚང་བ་ངེས་པ་རྙེད། དེ་ག་ད་སློབ་མ་གི་འཁོར་ཚོགས་མང་ང་བསྐྱངས། དེ་ཡི་ད་དེ་ད་ཨ་ཆུ་ད་གི་སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ་ལ་སོགས་པ་འཁོར་ལོ་གསུམ་གྱི་སྒོ་ནས་ཐུབ་པའི་བསྟན་པ་འདི་ལེགས་པར་སྤེལ་དགོས་ནས། སྔོན་བྱོན་གྱི་སྐྱེས་བུ་དམ་པ་མང་ང་གི་རྣམ་ཐར་སྐྱོང་དགོས་ནས། དེ་འདྲ་བའི་བཤེས་གཉེན་དམ་པ། དུད་ཀྱིས་གང་སོང་ནོ། ད་དུད་ཟེར་གོ་ནོ་ཨ་ཆུ་ད་གི་གཡུས་ད་གི་ལེན་དགོས་ས་བོ་དེའི་འབྲས་བུ་རེད། འོ་དེ་གི་གང་སོང་དུས་དེ་མོ་རྫོགས་མེད་ཡོད་ནོ། མ་གང་ས་མེད་ད་སྣོད་ཟིག་གི་ནང་བསྡུས་གཏོང་ན་དེ་ཡི་གཏམ་འདོད་ནོ་དེ་རེད། དེ་ལྟ་བུའི་གཏམ་འདོད་ནོ་ད་བཀྲ་ཤིས་འཁྱིལ་བ་ཟེར་བའི་དགོན་པ་འདི་ལྕགས་ར་ལྕགས་གོ་གི་ད་ལྕགས་ནོ་ལྟར་གི་དོན་ད་ར་དང་གི་ཟེར། འདི་ཡི་ངོ་མཚར་བདག་ཡིད་ལ། ཡུན་རིང་འགྲོགས་པའི་བསྔགས་པའི་གཏམ། རང་བཞིན་བརྗོད་པའི་དབྱངས་ཉིད་ཀྱིས། སྒྲོག་ལ་བྲེལ་བའི་ངལ་མ་གྱུར་ཟེར། དེ་ལྟ་བུ་ལ་ཆི་ཟིག་རེད་ཟེར་རྒྱུ་ན། ངོ་མཚར་དུ་ངུ་ཡོད་ད་ཡུན་རིང་འགྲོགས་བཏང་ནོ་གི་འདི་བསྔགས་བརྗོད་ཀྱི་གཏམ་འདི་བརྗོད་གོ་ནོ་འདི་རང་བཞིན་བརྗོད་པའི་གཏམ་ཡིན་ཟེར། འོ་འདི་སྒྲོག་དགོས་ན་ར་དེ་ཆ་རྒྱུ་ར་མེད་གི་ཟེར་ནོ། དེའི་དོན་གྱི་དཀའ་རྒྱུ་སུན་སྣང་ང་མེད་གི་ཟེར་ནོ། ཨེ་མ་མ་འོངས་དུས་སུ་ང་ཉིད་འཇིག་རྟེན་རྗེས་བཟུང་ལྷར་དགོངས་ཐ་མལ་སློབ་དཔོན་གཟུགས་སུ་ནི། གང་གི་དོན་ལྡན་དག་ལ་ང་ཉིད་དེ་ཡི་ལོགས་ནས། སྒྲུབ་པ་གཞན་ལས་མཆོད་པ་ལེན་ནོ་ཞེས། ཐུབ་པ་མཆོག་དེའི་སྙིང་རྗེ་ཤུགས་ཀྱིས་བགྲང་བའི་འཁོར་ལ། ཚངས་དབྱངས་ཇི་སྙེད་བཀའ་ལུང་ཚད་མ་འདི། བསམ་གྱིན་བསམ་གྱིན་བདག་ཅག་སྐལ་བ་བཟང་གིས། ཐར་པ་འདོད་རྣམས་དགའ་བའི་ཟློས་གར་བསྒྱུར་ལ་བསྒྱུར་བའི་རིགས་ཟེར། ཨེ་མ་ཟེར། ངོ་མཚར་བ་གི་ད་གི་ཉམས་དེ་ང་ན་ཡོང་། མ་འོངས་པའི་དུས་ན་ང་འཇིག་རྟེན་འདི་རྗེས་སུ་བཟུང་བའི་ཆེད་དུ། སྐབས་ལ་ལ་ཐ་མལ་གི་གཟུགས། སྐབས་ལ་ལ་སློབ་དཔོན་གི་གཟུགས། འོ་དེ་ཆི་ཟིག་ཟེར་གྱི། ད་གང་ལ་གང་འདུལ་གི། དེ་ལ་ད་གི་འདི་དེ་སྟོན་ནས། ད་གི་ད་དོན་དང་ལྡན་པ་གི་སློབ་དཔོན་གི་རྣམ་པ་ཡིས་ང་ཡོང་ང་ཟེར། གཞན་ན་ད་གི་དེའི་དོན་དུ་སྒྲུབ་པ་ཟེར། སངས་རྒྱས་བཅོམ་ལྡན་འདས་གི་དེ་ཡི་ལུང་བསྟན་ནོ་ནོ། སྙིང་རྗེ་ཞིག་གི་བགྲང་ཡས་པའི་འགྲོ་བ་ཐམས་ཅད་རྗེས་སུ་འཛིན་པའི་ཕྱིར་དུ་བྱོན་རྒྱུ་གི་ལུང་བསྟན་ཚངས་པའི་དབྱངས་ལྟ་བུ། འདི་མཉམ་དུ་བཀའ་ལུང་ཚད་མ་འདི་ད་དུས་ཡ་བབ་བཏང་ནི་རེད་བསམ་མི། དེ་ཕྱིར་ར་དད་པ་གཅིག་གི་གཅིག་གི་དེ་འདང་རྒྱབ་གི་རྒྱབ་གི་ང་ཆེ་བོ་ཆེས་སྐལ་བ་ཟིག་བཟང་གི་བསམ་མི། ད་ཐར་པ་འདོད་པ་རྣམས་དགའ་བའི་ཟློས་གར་བསྒྱུར་ན། ད་འགྲིག་དོ་གི་ཟེར་ནོ་དོན་འགྲུབ་བསྒྱུར་བ་རིག་གི་ཟེར། དུས་ཀྱི་བཀའ་ཡང་སྔོན་བྱོན་དམ་པའི་མཚན་སྙན་སླར་བར་མང་བའི་མོད། དེ་དང་དེ་ཡི་རང་བཞིན་ཨེ་མ་ཇི་ལྟ་བུ་ཞེས། སེམས་པ་ཡིད་ལ་གདུང་བའི་རྣམ་འགྱུར་རི་མོའི་བྲིས་བཞིན་ཉེ་བར་འཛིན་པ་གང་། དེ་དག་གདུང་སེལ་བརྒྱུད་པའི་གཏམ་འདི་སྔོན་རབས་གསར་བའི་བགྲང་ཡས་མཆོག་ཟེར། ད་སྔ་ན་དེ་མོ་གི་སྐྱེས་ཆེན་དམ་པ་མང་ང་བྱོན་ནོ་དུས་གི་བསྐལ་སོང་བས་དེང་སང་ད་བར་རིང་ང་ཆོད་སོང་ཟིག་ད་སྔོན་བྱོན་དམ་པའི་མཚན་སྙན་དུ་ཁ་ཚང་བོ་སྣ་གི་ནང་ང་ཅིག་ལྷུང་དུས་ད་སོ། དེ་ད་དེའི་རང་བཞིན་དུ་ད་ཨེ་མ་ཆེས་ཅིག་ཧྲ་གི་ཆེས་ཡ་མཚན་ཟིག་རེད་བསམ་མི། ཨོ་སེམས་མ་འདང་རྒྱབ་དུས་ད་སོ་ཡིད་ལ་གདུང་བའི་རྣམ་འགྱུར་རི་མོར་བྲིས་བཞིན་ཉེ་བར་འཛིན་པ་གང་ཟེར། ཨོ་ད་སེམས་མ་སྐྱོ་ཤས་ཅིག་ཡོང་ངེ། ཨོ་སེམས་སྡུག་ཅིག་ཐོན་ནོ། དེ་མོ་ཡ་གོ་དུས་ད་སོ་ད་ཆི་ཟིག་ཟེར་རྒྱུ་ན་འདི་སོགས་གཏམ་འདི་ཅིག་གོ་དུས་གདུང་བ་དང་སེལ་བྱེད་གི། བརྒྱུད་པའི་གཏམ་འདི་ད་སྔོན་རབས་ཚང་མ་བོ་ཤེས་བྱེད་གི་བགྲང་ཡས་ལྟ་བུ་ཟིག་རེད་ཟེར། སྐལ་བའི་མཁས་བླུན་ལེགས་སྐྱེས་ཉེར་གཅིག་ཟེར། གསལ་བར་མཚོན་པའི་ཆོས་ཀྱི་མེ་ལོང་དུ། རང་སྐྱོན་བླང་དོར་བརྟག་ལ་བརྩོན་པ་ཡི། བདེ་གཤེགས་བྱེ་བའི་ལྗགས་ཡངས་བ་མོའི་བཅུད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། ཀ་ཡེ་ཟེར་བོད་ནས་ཚིག་ག་ཡི་མཁས་པ་དང་བླུན་པོ། འདི་ཚང་མ་གི་བྱ་བ་ལེགས་པར་སྤྱད་ནོ་དང་ཉེས་པར་སྤྱད་ནོ། འདི་ཁ་ཚང་བོ་གཟུགས་འདི་གསལ་བར་མཚོན་བྱེད་གི་ཆོས་ཀྱི་མེ་ལོང་དུ། ཆི་ཟིག་ནི་རེད་ཟེར་གྱི་ན་རང་གི་སྤྱོད་པ་དང་བླང་དོར་ར་བརྟག་རྒྱུ་འདིར་བརྩོན་རྒྱུ་འདི་གལ་ཆེན་རེད་ཟེར། འདི་ད་ཆི་ཟིག་རེད་ཟེར་གྱི་ན། བདེ་གཤེགས་བྱེ་བ་ཟིག་བྱོན་བཏང་བའི་ལྗགས་ཡངས་པའི་བ་མོ་གི་ནང་ནས་ཡོང་ནས་བཅུད་ལྟ་བུ་རེད། ད་གི་ད་རང་གི་རང་གི་རྒྱུད་ཚོད་ད་བརྟག་རྒྱུ་འདི་གལ་ཆེ་གི་ཟེར་ནོ། འོ་དེ་མོ་ཟེར། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་དུ་ཟེར། ད་སྐར་མ་10་ཐམ་པ་མ་རེད། སྒོ་མང་མཁན་པོ། འདི་བོ་ཡོང་ཟིག་མོ་ཡ། སྒོ་མང་མཁན་པོ་ཡོང་ཟིག་དེ་གི་ད་མཁན་པོ་ཟིག་ག་གང་བོ་ཡོང་ཟིག་གི་ཁར་སང་། འདི་གོང་ནས་སྒོ་མང་མཁན་པོ་ད་སོ་མ་ཐོན་ཐང་ཐང་མོ་རེད། དེ་གི་ཅོང་དཀར་མཁན་པོ་ང་ན་ད་གི་འདི་ཡིན་ཟིག་མོ་རེད། ད་རུང་ཁྲི་ཀ་ད་དེ་ད་གི་འདི་ཁྲི་རབས་ད་ད་རུང་མ་བསྐྱངས་ཟིག་ད་རེད། ཆི་རེད་ཟེར་གྱི་ན་ང་ན་ཅོང་དཀར་མཁན་པོ་བློ་བཟང་ཕུན་ཚོགས་ཀུན་མཁྱེན་འཇིགས་མེད། ད་གི་འདི་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མའི་གཙོ་བོ་ཡིན་ནོ། ད་ཆེ་བོ་གོང་ནས་ཟིག་ག་ཟིག་ཡོང་སོང་ཡ། ད་གི་ད་དེ་ཟ་ནི་ཆེ་བོ་འདི་ཕལ་ཆེར་དེ་བར་ཟིག་ག་ཅོང་དཀར་མཁན་པོ་འདི་ཐུགས་ཐག་ཟིག་བཅད་ནི་རེད་ཟེར་གོ། ཐུགས་ཚགས་སུ་བཅའ་དུས་ད་སྐུ་ཚེ་རིང་མ་བཞུགས་གར་འདྲ་ཟེར། ད་ཡི་དང་ཟ་ནས་ཆེ་བོ་ད་གི་སོག་པོ་དང་འདི་གདུལ་བྱ་ཧོན་ད་རྗེས་སོང་ནས། འོ་དེ་མི་ག་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་ཚུགས་ཟིག་ང་ན་གྲྭ་ས་ཕེབས་ནས། དེ་མི་ཟིག་འོ་ནོ་ཟ་ནས་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་གི་ཇུན་གར་མཁན་པོ་སྐུ་ཕྲེང་གསུམ་པ་ཐུགས་ཐག་བཅད་དེ། ད་གི་བཟུང་བའི་ནང་ཆེན་བླ་བྲང་ནས་ལས་ཇུན་གར་ཆོས་ཁང་བཞེངས། དེ་ཡི་ཇུན་གར་མཁན་པོ་དེ་དེ་ཡི་བཞུགས་བཏང་ནི་རེད། ཡིན་འཇོག་དེ་མི་ཟ། ད་ག་ད་ཆེ་བོ་རྒྱུད་སྨད་གྲྭ་ཚང་གི་གདན་རབས། དེ་ཡི་དོ་གི་རྒྱུད་སྨད་གྲྭ་ཚང་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་ད་ཆེ་བོ་ད་གི་བཏབ་ནི་རེད་མོ་རེད། ང་ན་བླ་བྲང་དགོན་པ་བཏབ་པའི་ལོ་ལྔ་གི་ནང་ཐལ་མོ་རེད། དེའི་ནང་ནས་བཏབ་ནི་རེད། ད་ཡི་དང་ཡི་ད་རྒྱུད་སྨད་གྲྭ་ཚང་གི་འདུ་ཁང་དེ་འདི་ཁ་ཚང་བོ་སྡེ་པ་སང་ད། མཛད་རྗེས་ཡ་མཚན་ཆེན་ནོ་ཆེ་བོ་དེ་ཉི་མ་ཤར་ནན་ཐ་མོ་རེད། སྡེ་པ་སང་ཡིན་གྱི་ན་ཆེ་བོ་ད་གི་རྒྱུད་སྨད་གི་མཁན་པོ་བཞུགས། རྒྱུད་པ་བླ་མ་ཟིག་ཐོག་མ་ད་གི་དེ་ཡི་མཚན་ན་ད་ཐོག་ནས་རྒྱུད་སྨད་གི་ད་གི་འདི་ནས་ད་ཁོང་རིག་གི་གྲུབ་རྟགས་ད་ད་ར་མང་ང་བསྟན་ནས་དེ་ནོ་དེ་རེད། ད་ནི་རྒྱུད་པ་གྲྭ་ཚང་གི་གདན་རབས་དང་པོ་ནི་ཁྱབ་བདག་རྡོ་རྗེ་འཆང་། གསུམ་བདག་རྡོ་རྗེ་འཛིན་པའི་གཟུགས་སུ་ཤར་བ་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་རང་ཉིད་ཡིན་ཏེ། གདན་ས་རིམ་བྱོན་གྱི་རྡོ་རྗེ་འཆང་གི་ཐུགས་བཅུད་གསང་ཆེན་རྡོ་རྗེ་ཐེག་པའི་བསྟན་པ་ཕྱོགས་བརྒྱར་སྤེལ་བའི་རྟེན་འབྲེལ་གྱི་དགོན་པར་རྒྱས་པར་མཛད་པ་ཡིན་ནོ་ཟེར་གོ་གི། རྒྱུད་སྨད་འདི་སྤྱིར་གི་ད་སྔ་ན་ཀུན་མཁྱེན་འཇམ་དབྱངས་བཞད་པ་འདི་ས་སྐྱ་དཀོན་མཆོག་ཡར་འཕེལ་གི་མདུན་ནས་སྙན་བརྒྱུད་ཀྱི་གདམས་པ་མང་ང་གསན་གི་འདུག་དུས་ཆེ་བོ་ད་གི་བདེ་གསང་འཇིགས་གསུམ་གི་འཆད་ཉན་འདི་འཛུགས་དགོས་ནོ་གི་ལུང་བསྟན་ཡོད་ནི་རེད། ད་གི་ད་ཁོང་རིགས་ཐ་ར་ཧེ་མ་ཡོད་ཆེ་བོ་ད་གི་ཤིས་ཚང་སྒར་རྙིང་དགོན་པ། བླ་རུང་གི་དགོན་པ་ཟེར་གོ་ཀ། འདི་དགོན་པ་འདིའི་ནང་གི་རྒྱུད་པ་གྲྭ་ཚང་དེ་ར་ཀུན་མཁྱེན་འཇམ་དབྱངས་བཞད་པའི་བཏབ་ནི་ནི་རེད། དེ་ཚིག་དེ་ཙ་ནི་ད་དགོན་པའི་ནང་ནས་རྒྱུད་སྨད་གྲྭ་ཚང་ཟིག་ཁོང་རིག་གི་དེ་ཡིན་ནི་རེད། ད་ཁ་ཚང་དེའི་ད་གི་གསུང་སྐོར་ཐ་ར་ད་གི་ཁོང་རིག་གི་བཏབ་ནོ་དེ་ཡིན་ནི་རེད། ད་གི་གདན་རབས་གཉིས་པ་ཧོར་བློ་གསལ་རྒྱ་མཚོ་ཟེར་གོ། གདན་རབས་གཉིས་པ་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཧོར་བློ་གསལ་རྒྱ་མཚོ་ནི་བཀྲ་ཤིས་འཁྱིལ་གྱི་ཉེ་འདབས་གནམ་ལའི་ནང་ཚན་ཧོར་གྱི་རུས་སུ་འཁྲུངས་ཟེར། ད་དེང་སང་གནམ་ལ་ཟེར་གོ་ནོ་ད་གི། ཡུལ་དབུས་སྒོ་མང་གྲྭ་ཚང་དུ་བཀའ་པོད་ཆེན་པོ་ལྔ་ལ་ཞིབ་ཏུ་སྦྱངས་པས། རྗེ་གོང་མ་གྲྭ་སློབ་མདོ་སྨད་དུ་ཡོད་པ་རྣམས་ཀྱི་ནང་ན་དབུས་སུ་བཞུགས་སྐབས་འདུལ་བ་མཁས་པའི་སྙན་གྲགས་ཆེ་ཤོས་ཡིན་པར་གྲགས། ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་ད་སྐུ་རྩ་དེ་དུས་ཐ་ར་ཧེ་བོང་ནི་ཆ་བོའི་ནང་ནས་གྲྭ་ས་ནས་འོ་དུ་ད་རུང་འདུལ་བ་སྙན་གྲགས་ཆེ་གི་ཟེར་གོ། མཁས་གྲགས་ཀྱི་སྙན་གྲགས་འདུལ་བ་ཆེ་ནི། འོ་དེ་མིན་གོ། མདོ་སྨད་དུ་བྱོན་ནས་སྤྲེལ་ལོ། བཀྲ་ཤིས་འཁྱིལ་དུ་ཚོགས་ཆེན་དགེ་བསྐོས་མཛད། དེ་སྐབས་རྒྱུད་གྲྭ་གསར་ཚུགས་ཀྱི་བླ་མ་དབུ་མཛད་པ་ཆོས་ཐོག་གཅིག་བྱས་ཤིང་། དེའི་ཆོས་ཐོག་རྗེས་མ་ལ་ཀུན་མཁྱེན་མཆོག་ནས་འགྲེལ་བའི་གླེགས་བམ་མཛད། འགྲེལ་བ་བཞི་སྦྲགས་ཀྱི་གླེགས་བམ་རེད། ཤོ་ཀ་ལི། ཤོ་ཀ་ལི་ཟེར་གོ་ནོ་དེང་སང་ཆེ་བོ་ད་གི་རྒྱུད་པ་གི་དཔེ་ཆ་འཇོག་ས་གི་དེང་སང་བཙོང་གི་ཡོད་གོ་མོ། འཁྲིག་ད་ད་གི་འདི་ཡི་བཞག་ནས་སྙིགས་མ་གི་ད་གི་འདི་ཡི་བཏང་ནས་ནང་དཔེ་ཆ་འཇོག་ས་ཟོ་ག་དེའི་མྱིང་ང་ཤོ་ཀ་ལི་ཟེར། ཤོ་ཀ་ལི་ད་ནང་མཆོད་ཀ་བ་ལ་ཟེར་ན་ཐོད་པ་རེད། ཅེས་ཤེར་སང་ལྟར་གནང་ནས་བསྐོ་བཞག་གི་རྒྱུད་པའི་ཁྲིར་ཕེབས་ཏེ་ལོ་ལྔར་འཆད་ཉན་གནང་ཟེར། འདི་བ་རྒྱུད་པའི་ཁྲི་ཀུན་མཁྱེན་འཇམ་དབྱངས་བཞད་པ་རང་གི་དེ་བཞག་བཏང་ནས་དེར། ལྕགས་བྱི་ལོ་ཁྲི་ཟུར་བཞུགས་མཛད་དེ། ཟོམ་ཆེན་རི་ཁྲོད་དུ་སྐུ་འདས་པར་ཐོས་ལ་མ་གཅིག་གི་སྲས་གཅིག་གི་སྐྱེ་བ་ཡིན་ཚུལ་རྗེ་གོང་མའི་གསུང་རྒྱུན་ལས་ཐོས་ཟེར་གོ། དེ་གི་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་རྒྱུན་ནས། འདི་བར་རྗེ་གོང་མའི་ཞལ་རྩིས་ཀྱི་ཚུལ་དུ་ཕྱིའི་ནང་ནས་ཁ་ཏ་དང་ཉེའི་ནང་ན་གནམ་ལ་འདི་དག་གི་ས་རྒྱ་ཆེན་པོ་མི་ཆོད་པས། དེ་གི་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་མི་ཟེར་ར་ཟེར་གོ། ཁྱོད་སྐྱེ་བ་ཕྱི་མ་ཡང་རང་ཡུལ་ལ་འགྲོ་ཤས་ཆེ་གསུངས་པ་ལྟར་རབ་བྱུང་12པའི་ལྕགས་ཕག་ལ་སླར་རིགས་རྒྱུད་དེ་ཉིད་དུ་སྐུ་འཁྲུངས་པར་འཇམ་མགོན་ཁྲི་རིན་པོ་ཆེའི་བཀའ་ཕེབས་ཏེ་སྤྲུལ་སྐུའི་གོ་ས་གནང་། བཀྲ་ཤིས་འཁྱིལ་དུ་པོ་ཏི་ལྔ་ལ་སྦྱངས་ཤིང་། གསེར་ཁ་ངག་དབང་བསོད་ནམས་རྒྱ་མཚོའི་དྲུང་དུ་ས་སྐྱ་རྡོ་རྗེ་འཆང་ནས་རིམ་པར་བརྒྱུད་པའི་སྙན་བརྒྱུད་མང་དུ་གསན། བླ་མ་གནས་བརྟན་པ་ཚོགས་ཆེན་གྱི་ཁྲི་མཛད་སྐབས་རྒྱུད་པ་དཔོན་སློབ་བསྐོ་བཞག་གི་སྐོར་ལ་ལབ་གཞི་བྱུང་བའི་རྐྱེན་གྱིས་བླ་ཚབ་ལོ་གསུམ་བྱས་ཏེ་འཆད་ཉན་མཛད། སྐྱབས་མགོན་མཆོག་གི་བཀའ་ལྟར་བྲག་དཀར་དགོན་དང་དཀྱིལ་འཁོར་སྒར། གསང་སྔགས་ཆོས་སྡིངས་གཉིས་ཀྱི་ཁྲིར་རིམ་པར་བྱོན། དེ་ནས་གཉའ་གོང་བྲག་དཀར་གྱི་ཉེ་འདབས་ཉི་མ་ལུང་དུ་རི་ཁྲོད་ཅིག་བཏབ་སྟེ་དེར་ཐུགས་དམ་ཉམས་བཞེས་དཔག་དཀའ་བ་མཛད། མཚན་མོ་ཙོག་པུའི་རྣལ་འབྱོར་ལ་གཞོལ་བས་ཁོང་ནས་ཧྲིག་ཁྲིའི་ཁྲབ་ཁྲག་རེ་ཆག་མེད་དང་མགོན་གཅིག་གི་གདམས་པ་ཐུགས་ཉམས་སུ་བཞེས་པར་གདའ། སྐབས་ཤིག་གཉན་ཁྲོད་རྒྱ་རྩ་འགྲིམ་པར་ཕེབས་པས་ཆུ་མིག་51གི་སྟེང་ནས་སྐུ་བསྙུངས་ཏེ་མཐར་འདོན་རྒྱུ་མ་བྱུང་བར་ཕྱི་ལོ་ཡང་བསྐྱར་མཁར་གོང་ལ་ཕེབས་ནས་ཆུ་མིག་ཁ་གོང་ལ་ཉེ་བའི་སྐབས་གློ་བུར་ལྔ་བརྒྱ་པ་ས་བྱ་ལ་གཤེགས་ཟེར། སྤྲུལ་སྐུ་དེ་ཡི་གཤེགས་སོང་། སྤྲུལ་པའི་སྐུ་བློ་བཟང་འཇམ་དབྱངས་པ་འདི་དམ་པའི་སྤྱོད་པ་ལྷུན་གྱིས་གྲུབ་པ་ཞིག་ཡིན་པའི་ལོ་རྒྱུས་ཟུར་ཙམ་བཀོད་པ་ཡིན་དུ་ཟེར་གོ། འོ་དེ་སྤྲུལ་པའི་སྐུ་བློ་བཟང་འཇམ་དབྱངས་ཟེར་རྒྱུ་འདི་དམ་པའི་སྤྱོད་པ་ལྷུན་གྱིས་རང་ཆས་སུ་རྫོགས་འདུག་ནི་དེ་མོ་ཟིག་ཡིན། ད་ག་ད་ཨ་ཆེ་བོ་ད་གི་ལོ་རྒྱུས་ཟུར་ཙམ་ཟིག་ད་གི་བཞག་ན་ཟེར་རྒྱུ་དེ་རེད། ད་ག་ད་གདན་རབས་གསུམ་པ་རྗེ་བློ་བཟང་མཁས་མཆོག་ནི་མགོ་རྟ་ཚང་རེད། ཨ་ཆེ་བོ་ད་གི་བླ་བྲང་ཨ་ལགས་མགོ་རྟ་ཚང་ཟེར་རྒྱུ་ཟོ་ག་འོ་དེ་ཨ་ལགས་མགོ་རྟ་ཚང་དེ་བ་རེད། བློ་བཟང་མཁས་མཆོག་ཟེར་གོ་ནོ་འདི་ཡིན་འཇོག་ཀུན་མཁྱེན་རིན་པོ་ཆེ་མདོ་སྨད་ད་ཕེབས་དུས་ད་སོགས་སུ་ཐད་པ་ཡིན་གོ་གི། ད་བཅའ་མ་ཡིན་གོ། འོ་ཧར་དེ་ཅི་ན་དེ་ཡིན་གོ། གདན་རབས་གསུམ་པ་མང་ཐོས་བློ་བཟང་མཁས་མཆོག་པ་ནི་དབའ་བཞེད་ཀྱི་རིགས་ལས། རྗེ་གོང་མ་དང་གདུང་རུས་ཉེ་བ་ཞིག་ཏུ་རབ་བྱུང་11པའི་ས་རྟ་ལ་འཁྲུངས། སྒོ་མང་གྲྭ་ཚང་དུ་ཐུགས་གཉེར་མཛད་པས་དགེ་བཤེས་གྲགས་པ་དོན་ལྡན་གྱི་གོ་འཕང་བརྙེས། རྗེ་གོང་མའི་ཞབས་ཕྱིར་མདོ་སྨད་དུ་ཕེབས། ཐུགས་དད་ཤིན་ཏུ་ཆེ་བས་ཆོས་སྲིད་གང་ནས་ཀྱང་ཁྲི་རྒན་སྡེ་རྒན་སོགས་ལས་མི་དམན་པའི་ཞབས་པོ་ཡང་མཛད་སྐད་ཟེར། དཔེར་འཇོག་རྒྱུ་ན་དགེ་བཤེས་ར་ཡིན་ཟིག་དེ་ར་དད་པ་ར་ཆེ་ཟིག་འོ་དེ་གི་ཆོས་སྲིད་གང་ཐད་ནས་ཁྲི་རྒན་སྡེ་རྒན་གཉིས་ཀྱི་དམན་ཟིག་མིན་ཟེར་དེ་ཡི་ད་ཁོང་རིག་ག་ར་ལབ་ནས་འགྲོ་རྒྱག་གི་ཟེར་གོ་གི་ད། དེའི་ཐད་སོ་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་གི་ནང་གི། སྐྱབས་མགོན་རྡོ་རྗེ་འཆང་གདན་ས་ཧེ་མ་སྟག་གི་སྐབས་ནབ་ཙི་བཏབ་ནས་ཨུ་རྒྱའི་འཁྲི་བ་འཚོ་དཀའ་བའི་ཚུལ་གྱིས་གསུང་རྟགས་ཞུ་བར་བཀྲ་ཤིས་འཁྱིལ་དུ་ཐོ་རངས་འབྱོར་བའི་ཚོད་དུ་མངགས་ནས་གཟིམ་མལ་གར་བཞུགས་བརྟགས་པས་ཀུན་མཁྱེན་གོང་མའི་གཟིམ་མལ་ན་བཞུགས་པ་ངེས་འདྲོངས་བསམ་པས་ཐུགས་ཡིད་ཆེས་པ་དང་། ཁོང་གི་མ་ཚེ་འཕོས་སྐབས་སྐྱེས་ཆེན་དམ་པ་སྙན་གྲགས་ཅན་འགའ་ཞིག་གདན་འདྲེན་གྱིས་གྲོས་ཞུས་པར། དཔོན་ཚང་གཉེར་པ་རབ་འབྱམས་པ་བློ་བཟང་དོན་གྲུབ་ལ་སྨོན་ལམ་ཞིག་འདེབས་ཅིག་དང་། དབུ་མ་ཤེས་མཁན་ཡིན་པས་གཞན་དང་མི་འདྲ། དེ་ནས་ལ་ཁ་ཆུ་ཁ་གང་དུ་ཁྱེར་ཀྱང་ཁྱེད་ཚོས་ཤེས་ཞིག་གསུངས་ཟེར་གོ། དཔོན་ཚང་གཉེར་པ་རབ་འབྱམས་པ་བློ་བཟང་དོན་གྲུབ་འདི་སྡེ་པ་བློ་བཟང་དོན་གྲུབ་རེད་གོ་ག། འདི་བ་འདི་མི་ཟིག་ཡིན་ཟིག་ད་ཧར་འདི་ཅི་ན། ཀུན་མཁྱེན་འཇིགས་མེད་དབང་པོ་གདན་ས་བཀོད་དུས་ར་ན་ཟིལ་ལྟ་བུའི། ན་གོ་ཁ་ཡི་ཚ་གི་གསུང་རྟགས་ཞུ་ཡི་ཆི་མི་ཟེར་ན་བསམ། དེ་ཡིན་འདི་ཡིན་དུས་ཐ་སོ་ད་ཟ་ནི། ཀུན་མཁྱེན་གོང་མའི་གཟིམ་མལ་ན་ཡོད་གི་ཟིག་ད་ད་གི་འདི་ཡིན་ན་ར་ཨོ་ད་སྤྲུལ་སྐུ་འཁྲུལ་མེད་རེད་ཟིག་ངེས་འདྲོངས་ཡིན་ནོ། ཨོ་དེའི་རྒྱུ་མཚན་དེ་རེད། དེ་ཡི་ཚོད་ལྟ་རུ་འགྲོ་ཡིན་ནོ་སོ་ན། ད་ག་ད་ཁོང་གི་མ་ཚེ་འཕོས་སྐབས་ཟེར་གོ་གི། འགོ་སྟོད་བློ་བཟང་མཁས་མཆོག་གི་མ་འདི་ད་གི་ཚེ་འཕོས་ཡི། འདི་དུས་ཐ་སོ་ར། ད་ཁ་ཚང་གི་ད་ཆི་ཟིག་ཧ་ན་ན་སུ་ཟིག་གདན་འདྲེན་དགོས་ན་ན་ཟེར་དུས། དཔོན་ཚང་གི་གཉེར་པ། ཁ་སང་གི་ད་གི་ཨ་ཆོ་གི་ད་གི་ཧ་མང་བློ་བཟང་དོན་གྲུབ། དེ་བས་ད་དབུ་མ་ཤེས་ནི་རེད། ད་གི་གཞན་དང་འདྲ་ནི་མ་རེད། དེ་བ་གདན་འདྲེན་ཟིག་བྱས་དེ་འཕྲོ་ད་ལ་ཁ་ཆུ་ཁ་གང་ཁྱེར་ན་ཁྱེར་ཆེ་བོ་ཞིག་ཟིན། ད་དེ་དོན་རེད། དེ་མོ་གི་ད་གི་ཁ་རུ་ཁ་ཐུག་གི་སོང་ནས་དེ་མོ་ཟིག་ཡིན་ཟེར་གོ་ནོ་དེ་དོན་རེད། སྐུ་མདུན་དུ་འཁོད་པ་ཞིག་གི་ངག་ནས་ཐོས་པའི་གྲགས་སྐམ་ཙམ་གྱིས་མི་འགལ་བ་ཞིག་ཡིན་ནའང་། འཛིན་ཤིན་ཏུ་བཟང་བའི་རྗེ་གོང་མ་དང་དཔོན་ཕྱི་ནང་གཉིས་ཀྱིས་ཨེ་ཅིར་ཇུན་གར་དུ་ཕེབས་སྐབས། དཔུང་ཐོས་ཀྱི་མདུན་ནས་ཁོང་ཚོའི་ཡུལ་ཕྱོགས་སུ་འཛིན་ཤིན་ཏུ་བཟང་བའི་གྲགས་པ་ཅན་ཞིག་དང་རྒྱ་བཙུགས་ནས། གཅིག་ཤོས་ཀྱིས་ཤོག་གུ་ཁ་ཤས་བླངས་ཏེ་དབེན་པ་ཞིག་ཏུ་སོང་། རྗེ་འདིས་ཤོག་གུ་ཁ་ཤས་ཧར་ལོག་ཚུར་ལོག་བྱེད་བཞིན་དུ་དཔོན་པོའི་མདུན་ནས་གཏམ་སྣ་ཚོགས་བཤད་ཀྱིན་བཞུགས་པའི་སྐབས་ཤིག་གཅིག་ཤོས་ཡོང་ནས་འདོན་གྲབས་བྱས་པས་དཔོན་པོས་རྗེ་འདི་ལ་ཁྱེད་ཀྱིས་མ་བཟུང་བའང་གསུངས་པས་ཟིན་ཚར་ཞེས་ཤར་ཤར་ཐོན། གཅིག་ཤོས་ལ་ཐོ་རེ་བ་ཞིག་ལས་མ་འོང་བས་ཐམས་ཅད་ངོ་མཚར་བར་གྱུར་ཟེར། ཨོ་དེ་མོ་གི་འཛིན་གྱིན་པ་ཟིན་ཟིན། དེ་འཛིན་འདི་དེ་མོ་ངར་བ་ཟིན་ཟིན། ད་ག་ད་ཁྲི་རྒན་སང་ནོ་ཡོན་ཧ་ཤ་ཀར་གཤེགས་པར་བྱོན་སྐབས་རྗེ་གོང་མའི་དགེ་བསྐོས་ལ་བཀའ་བབས་ཏེ། སང་ཞོགས་ངེད་རང་ཆོས་ཁྲིར་ཡོང་ནས་རྩིབ་བཞག་ཞིག་གཏོང་རྒྱུ་ཡིན་པས་དེ་དུས་གྲྭ་ཚང་མཉམ་ཚོགས་གྱིས་གསུངས། དེ་ནས་གྲྭ་མང་གིས་འདི་བར་ཁྱེད་ཀྱིས་སྐྱོར་དགོས་ཞུས་པ་ལྟར་ཕྱི་ཉིན་རྗེ་འདིས་དཔེ་རིང་གཅིག་སྤར་ནས་ཆོས་ཁྲིར་ཕེབས། རྗེ་གོང་མས་ཆོས་གྲྭ་ནས་དབུ་ཞྭ་ཕྱག་ཏུ་བཞེས་ཏེ་སྐྱོར་དཔོན་སུ་ཡིན་གསུངས་པས་རྗེ་འདིས་ཐལ་མོ་སྦྱར་བའི་བར་དུ་དཔེ་བཟུང་ནས་ང་ཡིན་ཞུས། ངས་བོ་ཅི་ཡང་གསུངས་ནས་རྟེན་འབྲེལ་ཡོངས་རྫོགས་ཀྱི་རྩིབ་བཞག་ཆོས་ཐུན་གཅིག་ལ་གནང་བ་ལྷག་ཆད་མེད་པར་སྐྱོར་བས་ཤོག་གུ་15་མ་ལོངས་ཙམ་ཞིག་ད་ལྟའི་བར་དུ་འཁོད་པ་ཡིན་ཞེས་དེ་དུས་སྐྱོར་དཔོན་རེབ་ཚ་བཀའ་འགྱུར་བ་ནས་གསུངས་ཞེས་སྙན་གྲགས་རྡོ་རྗེ་འཆང་ནས་དངོས་སུ་ཐོས་ཏེ་མཁྱེན་རབ་གཞལ་དུ་མེད་པའོ་ཟེར། ད་དེ་མོ་གི་ཐུགས་རབ་ཆེན་པོ་ཅན་ཟིག་ཡིན་ཟིག་དེ་མོ་གི་ད་གི་ཡ་མཚན་ཟིག་ཡིན་ཟེར་གོ། དེ་སྐབས་རྗེ་གོང་མས་ཚར་གཅིག་ལས་མ་གནང་ཞིང་གྲྭ་ཚང་སར་ཕེབས་ནས་རྗེ་འདིས་ཚར་གསུམ་སྐྱོར་བས་སྐྱོར་དཔོན་ཕལ་ཆེར་དང་གྲྭ་པ་མང་བོས་ཟིན་པ་ནི་འཁོར་གྱི་དང་པོར་འགྱུར་བའི་སྨོན་ལམ་དོན་ཐོག་ཏུ་སྨིན་པའི་རྟགས་སུ་སྣང་། རྗེ་གོང་མའི་བང་ཆེན་དུ་ཇུན་གར་ལ་ལན་གཉིས་ཕེབས་པ་དང་། ཕྱིས་སུ་རེ་ཞིག་གི་བར་དུ་བླ་བྲང་གི་ལས་དོན་ཐམས་ཅད་ཀྱི་ཁུར་ཡང་འཛིན་པར་མཛད་པ་སོགས་འཇིག་རྟེན་གྱི་བྱ་བ་ཡང་རྒྱ་མི་ཆུང་བ་ཙམ་མཛད། ལྕགས་བྱི་ལོ་10་པའི་ཁྲིར་བཞུགས་ཏེ་འཆད་ཉན་མཛད། བླ་བྲང་གི་དཔོན་པོ་ཚོ་དང་ཐུགས་མཐུན་མིན། རྐྱེན་གྱིས་གསང་སྔགས་སྨིན་བྱེད་གླིང་གི་ཁྲིར་རྒྱུན་རིང་བཞུགས་ཏེ་དེར་དོན་གཉེར་བ་ས་སྦྲུལ་ལ་ཕྱག་གསང་སྔགས་སྨིན་བྱེད་གླིང་ད་གི་སོག་པོ་གི་ད་གི་ནང་གི་ཨུ་རྒྱན་གྲྭ་ཚང་དེ་ཟེར་གོ། ད་གི་ད་བརྒྱུད་པ་གི་གདན་རབས་བཞི་བ་རྗེ་ངག་དབང་དཔལ་ལྡན་ཟེར་གོ། གདན་རབས་བཞི་བ་མྱུར་མཛད་གྲུབ་པའི་དབང་པོ་ངག་དབང་དཔལ་ལྡན་པ་ནི་དཔའ་རིས་སྟོད་དུ་གསེར་ཁོག་དང་ཉེ་བའི་སའི་ཆར་ཁ་ཚང་བ་སྤྱི་བོ་ད་གི་འདི་ཚོགས་ཆེན་ཁྲིར་བཞུགས་ནས་དཔའ་རིས་དཀོན་མཆོག་བདེ་ཆེན་ཟེར་གྱི་བཟོ་ག་ཨོ་དེ་བའི་སྐུ་ཐོག་དང་པོ་རེད་འདི་བ། ད་གི་དཔའ་རིས་སྟོད་ཀྱི་གསེར་ཁོག་དང་ཉེ་བའི་སའི་ཆར་རབ་བྱུང་11་པའི་མེ་འབྲུག་ལ་ཨ་རན་ཞུ་བའི་རུས་སུ་འཁྲུངས། གསེར་དགོན་དམ་ཆོས་གླིང་དུ་བཞུགས་ནས་ཐུགས་གཉེར་དང་ཕྱག་ལེན་འགའ་ཞིག་ཀྱང་སྦྱངས། ཡུལ་དབུས་སྒོ་མང་གྲྭ་ཚང་དུ་བཀའ་བསྡུ་ངེས་ཐུགས་གཉེར་གནང་། རྗེ་གོང་མའི་གསུང་དཔོན་དང་། མཆོད་དཔོན་ཟུང་འབྲེལ་ལྟ་བུའི་ཞབས་ཕྱི་ནར་མར་བྱས་ཟེར། འདི་ར་ཀུན་མཁྱེན་འཇམ་དབྱངས་བཞད་པའི་ད་གི་ཧར་འདི་ཅི་ན་བཅའ་མ་ཡིན་ནོ་རེད། ད་བཅའ་ཁུ་ནོ་ཡག་གསུང་དཔོན་ཟེར་གོ་ནོ་དེ་རེད། ཐུགས་རབ་ཤིན་ཏུ་བཟང་བའི་མི་ཏྲ་བརྒྱ་རྩའི་དབང་གནང་སྐབས་མཆོད་དཔོན་པ་ཡིན་ཀྱང་དྲིས་པའི་གསང་བར་ནས་གསུང་བཤད་ཟིན་བྲིས་ཀྱང་གནང་། རྗེ་གོང་མས་རྒྱུན་དུ་ཤེས་རབ་ཆེ་བའི་བསྔགས་པ་བརྗོད་ཅིང་། ཉིན་གཅིག་ལས་བྱེད་སྦྱིན་སྲེག་གི་མཆོད་དཔོན་བྱེད་སྐབས་སྦྱིན་སྲེག་བཞི་ཀ་ཁྲག་གཅིག་གི་སྟེང་ནས་བླུགས་ཆོག་པ་བྱས་པས་ཁྱོད་ཤེས་རབ་ཆེན་པོ་འདུག་པས་མིང་ལ་ཤེས་རབ་དཔལ་ལྡན་གྱིས་ཞེས་འདོགས་པ་གནང་། འགའ་ཞིག་གིས་ཁྱུང་པོ་རྣལ་འབྱོར་གྱི་སྐུའི་སྐྱེ་བར་གསུངས་ཀྱང་ཟེར། གང་ལྟར་ཁྱོད་མགོན་པོ་དང་འབྲེལ་ཆེ་བས་མགོན་པོའི་རྣལ་འབྱོར་བ་ཐུན་དྲུག་མ་ཆག་པ་གྱིས་གསུངས། དེས་མི་ལྕོགས་ཞུས་པས་མེ་སྤྲེལ་བའི་གཏོར་སྒྲུབ་ཀྱི་མན་ངག་ལྟར་ཐོན་གསུང་བ་བཞིན་ཆག་མེད་མཛད་ཅིང་། ཐེ་བོ་ཆབ་ཚན་གྱི་ཁ་ནས་འདི་ཅང་རྩིས་ཆེ་ཁུལ་རེད། ཐེ་བོ་ཆབ་ཚན་ཟེར་གོ་རྒྱུ། མཛོ་ཞིག་རྐུན་མས་ཁྱེར་བར་ལྷ་མོའི་ཁྲག་མཚོའི་ནང་དུ་གཏོར་མ་བཞུགས་བསྡད་པས་ཁྲག་མཚོ་ལོགས་གསུམ་གྱི་བར་དུ་སྐམ། དེ་ནས་བཟུང་སྟེ་ད་ལྟའི་བར་དུ་ལྕང་ས་ཕྱོགས་ནས་དགྲ་ཇག་གིས་གནོད་མ་མྱོང་བ་སོགས་མགོན་པོའི་ལས་སྦྱོར་གྱི་སྒོ་ནས་བསྟན་དགྲ་དུ་མ་ཚར་བཅད་པའི་ལོ་རྒྱུས་མང་། བརྒྱུད་པའི་ཁྲིར་བཞུགས་སྐབས་རྒྱུད་ཁང་ཀ་བཞི་མ། ཤིང་གློག་རིས་དང་བཅས་པ་ཧུག་ཏུ་མགོན་ཆོས་འཇིགས་བྱེད་ཀྱི་འབག་སྐུ། ཁྲུ་གང་32་ཀྱི་ནང་དུ་རྒྱལ་བ་རྡོ་རྗེ་འཆང་སྐུ་32། རྡོ་རྗེ་ལེགས་པའི་བཙན་ཁང་སྐུ་གློག་རིས་དང་བཅས་པ་སོགས་བྱ་བ་ལས་ཀྱི་འཁོར་ལོ་རྒྱ་ཆེ་ཞིང་། འཇམ་མགོན་ཁྲི་རིན་པོ་ཆེའི་བཀའ་གནང་ལྟར་དབྱར་ཕྱི་མ་དང་གསང་འཇུག་གི་བདག་འཇུག་སྒྲུབ་མཆོད་བཙུགས་པ་སོགས་རྒྱུད་གྲྭ་ལ་ཕན་པ་ཆེར་མཛད། འདིར་སྐབས་ལོ་གཅིག་གི་རིང་རིགས་གྲྭ་ཡང་གཏོང་བ་གནང་ཞིང་། ཆུ་སྟག་ནས་ས་སྤྲེལ་བར་ལོ་7་གྱི་རིང་ལ་རྒྱུད་ཀྱི་འཆད་ཉན་དང་དེ་ནས་ཟུར་བཞུགས་མཛད། རེ་གཅིག་པ་མེ་འབྲུག་ཧོར་ཟླ་10་པའི་ཚེས་15་ལ་ཞི་བར་གཤེགས། དེའི་སྤྲུལ་སྐུ་ད་ཁར་སང་དཀོན་མཆོག་བདེ་ཆེན་ཟེར་གྱི་ཁྲི་བ་བཟོ་ག་ཨ་དེ་བ་རེད། ད་དེང་སང་བླ་བྲང་གི་ཨ་ལགས་དཔའ་རིས་པ་ཚང་ཟེར་གོ་རྒྱུ་དེ་རེད། དེང་སང་དཔའ་རིས་པ་ཚང་ཅིག་ཀླུ་ཆུ་ཟེར་འཁྲུངས་ནས་དང་དེང་སང་གི་བླ་མ་གོ་ག་ ལྷ་ཆབ་སྒར་ན་བཞུགས་པ་ཅོ་དེ་བ་རེད། གདན་རབས་ལྔ་བ་རྗེ་དགེ་འདུན་རྒྱལ་མཚན། གདན་རབས་ལྔ་བ་རིག་པའི་དབང་ཕྱུག་དགེ་འདུན་རྒྱལ་མཚན་ནི། སོག་ཡུལ་རྩེ་གཞུང་མཚོ་འདུ་ཞེས་པའི་མཚོ་འདུ་དགེ་འདུན་རྒྱལ་མཚན་ཟེར་རྒྱུ་འདི་རིགས་སུ་འཁྲུངས། ཡུལ་དབུས་བཀྲ་ཤིས་སྒོ་མང་དང་སྟག་ཚང་ར་བ་སྟོད་སོགས་སུ་ལུང་རིགས་ལ་སྦྱངས་པས་དགེ་འདུན་སྐྱེས་སེར་རྒོལ་ངན་ཚར་གཅོད་པ་ལ་འགྲན་ཟླ་མེད་པའི་རྟོགས་པའི་འབུམ་ཕྲག་གི་ཚད་དུ་བརྩི་བ་ཞིག་བྱུང་། འོ་ད་དགེ་འདུན་རྒྱལ་མཚན་ཟེར་འདི་གི་མཚང་མྱིང་ང་དགེ་འདུན་སྐྱེས་སེར་ཟེར་འདི་སོགས་གི་ད། ཧར་འདི་ཅི་ན་དེ་ཡིན་མཉམ་བཏགས་པ་ནང་སོང་། དེ་གི་རྒོལ་ངན་ཚར་གཅོད་པ་ལ་འགྲན་ཟླ་མེད་པའི་རྟོགས་པའི་འབུམ་ཕྲག་གི་ཚད་དུ་བརྩི་བ་ཞིག་བྱུང་། རྗེ་གོང་མའི་ཞབས་ཕྱིར་ཨ་མདོར་ཕེབས་ཏེ་ས་སྤྲེལ་གྱི་ལོ་བརྒྱུད་པའི་ཁྲིར་བཞུགས་གི་ཟེར། འདི་ཡང་ཀུན་མཁྱེན་འཇམ་དབྱངས་བཞད་པའི་མཛད་དེ་དེ་ཡོང་ནས་དེའི་དགེ་བཤེས་ཀྱི་སྐྱབས་ཀྱི། འཇམ་མགོན་ཁྲི་རིན་པོ་ཆེའི་དྲུང་ནས་འགྲེལ་པ་བཞི་སྦྲགས་ཀྱི་གཟབ་བཤད། ཡེ་ཤེས་རྡོ་རྗེ་ཀུན་བཏུས་དང་དེའི་རྣམ་བཤད། ལྷ་མོ་བཞིའི་གཞུང་དང་དེའི་རྣམ་བཤད། སྔགས་རིམ་ཆེན་མོའི་སྐྱེས་རབས་ཀྱི་གཞུང་བཤད་སོགས་ཆོས་གཉེར་གྱིས་གསན་ནས་འགྲེལ་པ་བཞི་སྦྲགས་ཞེས་བཤད་པ་ལོ་རེ་བཞིན་རྫོགས་པར་མཛད་དེ་འཆད་ཉན་གྱི་རྒྱལ་མཚན་མངོན་པར་བསྒྲེངས། རྒྱུན་གྱི་འཇིགས་བྱེད་བདག་འཇུག་བཙུགས་པ་སོགས། ཕུང་པོ་ཆེ་བར་བསྟོད་ཅིང་ཆེར་མ་འགྱངས་པར་ལྕགས་ཕག་ལ་སྐུ་ཞི་བར་གཤེགས་ཟེར། ད་འདི་ཚོ་འདི་འདི་ཡང་སྤྲུལ་སྐུ་ཡོད་མེད་གསལ་བོ་མི་ཤེས་གི། ད་གི་གདན་རབས་དྲུག་པ་གསང་བདག་མི་ཡི་གར་མཁན་སྡེ་ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ་དཔལ་བཟང་བོ་དེ་རྣམ་ཐར་ཉུང་ཤས་གོང་དུ་བརྗོད་ཟིན་པ་ལྟར། གྲྭ་ཚང་འདི་ལ་རྒྱུད་པ་གྲྭ་ཚང་ཞེས་པའི་མིང་བརྗོད་བྱེད་ཀྱི་སྒྲ་དོན་མཐུན་དུ་འཇུག་པ་ནི་བླ་མ་འདིའི་བཀའ་དྲིན་ཡིན་པ་ཤེས་པར་བྱའོ་ཟེར། ད་ཁ་སང་རྒྱུད་པ་ཆེ་བའི་བྱང་ནི་ཆེ་བོ་མང་བཟོ་ཐབས་མོ་རེད། སྡེ་བ་བློ་བཟང་དོན་གྲུབ་ཀྱི་རྣམ་ཐར་འདི་གི་འདུག་འདུག་ད་གི་ད་གདན་རབས་བདུན་པ་གྱི་འཇམ་དབྱངས་དཔལ་ལྡན་ཟེར། གདན་རབས་བདུན་པ་སྔགས་འཆང་དབང་པོ་འཇམ་དབྱངས་དཔལ་ལྡན་པ་ནི་རྗེ་གོང་མ་དང་གདུང་རུས་ཉེ་བའི་དབའ་ཤོད་རྙིང་བའི་ཁྲོད་དུ་རབ་བྱུང་11པའི་ཆུ་བྱི་ལོ་འཁྲུངས། ཡུལ་དབུས་སུ་ཕེབས། ཐོས་བསམ་ལ་བརྩོན་པ་མཛད། མདོ་སྨད་དུ་བྱོན་ནས་ཀུན་མཁྱེན་ཡབ་སྲས་ཀྱི་དྲུང་དུ་མདོ་སྔགས་སྤྱི་དང་ཁྱད་པར་དུ་སྔགས་ཀྱི་མན་ངག་དང་ཕྱག་ལེན་ཞུ་གཏུག་རྟོག་དཔྱོད་ནན་ཏན་མཛད། རྒྱུད་པ་དཔོན་སློབ་དགེ་འདུན་རྒྱལ་མཚན་དང་གྲུབ་དབང་སྡེ་ཁྲི་རིན་པོ་ཆེ་གཉིས་ཀྱི་རིང་ལ་བླ་མ་དབུ་མཛད་པ་བྱས་ཤིང་། དེ་ནས་ལྔ་བདུན་པ་ས་རྟའི་ལོ་རྒྱུད་པའི་ཁྲིར་ཕེབས་ཏེ་ལོ་རེ་བཞིན་དབྱར་འགྲེལ་པ་བཞི་སྦྲགས་ཡོངས་རྫོགས་བསྐྱེད་རིམ་གསུང་བཤད་དང་བཅས་པ་འགྲོ་ཞིང་། དགུན་བསྐྱེད་རྫོགས་ཆེན་མོ་གཉིས་ཀྱི་གཟབ་བཤད་དང་དཀའ་གནད་ཀྱི་རྟོག་དཔྱོད་རྒྱུན་རིང་སོགས་འཆད་ཉན་ལྡན་མོས་མཛད། སྡེ་ཁྲི་རིན་པོ་ཆེའི་རྒྱུད་ཁང་སྟེང་དུ་འཁོར་ཆེན་འཇམ་རྡོར་སོགས་ཀྱི་ཆོག་གྲྭ་ཚུགས་ཡོད་ཐོག་གི་ཆོག་གྲྭ་ཚུགས་ཡོད་ཐོག་འདིར་སྐབས་སྟོན་རིམ་ལྔའི་དམར་ཁྲིད་ཀྱི་སྐབས་ཁྲིད་ཆེན་བརྒྱད་བཏང་ནས་ཁྲིད་པ་སོ་སོར་སྐྱོང་དུ་བཅུག་པ་དང་། གླིང་བསྲེའི་སྐབས་སུ་ཡང་བདེ་གསང་འཇིགས་གསུམ་དང་ངན་སོང་སྦྱོང་རྒྱུད་ལ་བཤད་པ་མཛད་པ་སོགས་སྒོ་དུ་མ་ནས་གསང་སྔགས་ཀྱི་བསྟན་པ་སྤེལ། གྲུབ་དབང་སྡེ་ཁྲི་རིན་པོ་ཆེའི་བཀའ་ལྟར་ལོ་མཇུག་གི་60པ་ཆེན་མོ་རྡོ་རྗེ་སློབ་དཔོན་ཡང་ལན་ཁ་ཤས་མཛད། ཨུ་རྒྱན་གྲྭ་ཚང་གསང་སྔགས་སྨིན་བྱེད་གླིང་གི་ཁྲིད་རྒྱུན་མི་རིང་ཙམ་ཞིག་སྔ་ཕྱིར་གྲྭ་ཚང་སྤྱི་སྒེར་ལ་བསྙེན་བཀུར་མང་དུ་བཏབ་ཅིང་། འགྲེལ་པ་བཞི་སྦྲགས་དང་ཡིག་ཆའི་མཛོད་གཉིས་དཔར་དུ་བརྐོས་པ་དང་། ཐ་ན་སྤྲེའུ་ཡི་དགའ་ཆགས་དུ་མ་ཡན་ཆད་ཀྱང་ཚོགས་ཞིང་དུ་འབུལ་བ་སོགས་དད་རྫས་ཅུང་ཟད་ཀྱང་ཆུད་མི་ཟ་བར་མཛད་དེ་ལས་འབྲས་ལ་ཡིད་ཆེས་པའི་འབྲས་རྟགས་སུ་སྣང་ཟེར། ད་སྤྲེའུ་ཟིག་གི་དགའ་ཆགས་སོང་ན་ར། ཁྱེར་ཡོང་བ་ད་དགོན་པའི་ནང་ནས་བསྙེན་འབུལ་རྒྱུ་ད་གི་བཞག་འཇོག་ནོ་དེ་རེད། ད་གི་ད་ཕྱག་རྫས་ཆུད་ཟོས་ཡ་མ་གཏོང་ཟེར་གོ་ནོ། དཔེར་ན་དེ་མི་ཟེར་ཟེར་གོ་ནོ་དེ་དོན་རེད། དེ་ཡང་སྔར་རྒྱུད་པ་དཔོན་སློབ་ངག་དབང་དཔལ་ལྡན་སྐུ་གཤེགས་སྐབས། འཇམ་མགོན་ཁྲི་རིན་པོ་ཆེ་ནས་ཁོང་དགའ་ལྡན་ན་བཞུགས་ཡོད་ཅེས་ཡིད་སྨོན་གནང་བ་ལ་རྗེ་འདིས་དེ་ལ་སྨོན་རྒྱུ་མེད། ཞིང་དེ་ལྟ་བུར་ཆོས་སྤེལ་བའི་ཆེད་དུ་ཡུན་རིང་སྡོད་མཁན་དེ་ལ་ཁ་དར་གཏོང་བའི་འོས་ཡོད་ཞུ་བར་ཁྲི་རིན་པོ་ཆེས་འོ་ན་ཁྱེད་ཐམས་ཅད་ཀྱི་རྗེས་སུ་སྡོད་ལ་ཁ་དར་ལོངས་གསུངས་པའི་ལན་དུ། འོ་དེ་ཡིན། ང་ཐམས་ཅད་ཀྱི་རྗེས་སུ་སྡོད་རྒྱུ་ཡིན་གསུངས། ཇི་ལྟར་གསུངས་པ་བཞིན་དུ་རྗེ་གོང་མའི་ཞབས་ཕྱིར་དབུས་ནས་ཕེབས་པའི་སློབ་མ་ཆེ་བགྲེས་རྣམས་ཀྱི་མཐའ་མ་ལྟ་བུར་དོན་གསུམ་པ་ཤིང་བྱི་ལོ་མྱ་ངན་ལས་འདས་སོ་ཟེར་གོ། འདི་ཡང་ལྟར་ཅིག་སྤྲུལ་སྐུ་མེད་གི། ད་འདི་ཀུན་མཁྱེན་འཇམ་དབྱངས་བཞད་པའི་སྐུ་ཟ་དེ་སོང་ནས་དགེ་བཤེས་ཆེ་བའི་ནང་ནས་གི་རྗེས་མ་བོ་རེད་ཟེར་གོ། ཧར་འདི་ཇི་ན་དེ་དགུང་ལོ་73ཐུག་སེ་བཞུགས་ཟེར། གདན་རབས་བརྒྱད་པ་རྗེ་ངག་དབང་བསྟན་པའི་རྒྱལ་མཚན། འདི་ད་གི་གུང་ཐང་ཚང་། ད་སྐུ་ཕྲེང་གསུམ་པ་ཟེར་ན་གཉིས་པ་ཟེར་ན་དེ་བ་རེད། གདན་རབས་བརྒྱད་པ་མཆོག་གི་སྤྲུལ་སྐུ་ངག་དབང་བསྟན་པའི་རྒྱལ་མཚན་ནམ་ཚངས་སྲས་དགྱེས་པའི་རྡོ་རྗེ་དཔལ་བཟང་པོའི་རྣམ་པར་ཐར་བ་གོང་དུ་བརྗོད་ཟིན་ཏོ་ཟེར་གོ། གདན་རབས་དགུ་པ་རྗེ་བློ་བཟང་གནས་བརྟན། འདི་བ་ད་ང་ན་ད་གི་ཨ་ཆུ་ད་གི་འདི། དབོན་མོ་ཨེར་ཁེ་ཁ་ར་གཤེགས་སོང་དུས་ཨུ་རྒྱན་ཁྲི་བ་གདན་འདྲེན་ཡེད་དུས་ཕེབས་ཁ་མ་ཉན་ན་ཚོགས་ཆེན་ཁྲིར་བཞུགས་རྒྱུ་དེ་བ་རེད། རྩོད་པའི་ཁྱུ་མཆོག་ཟིག་ནོ་དེ་བ་རེད། གདན་རབས་དགུ་པ་སྨྲ་བའི་སེང་གེ་བློ་བཟང་གནས་བརྟན་པའི་རྣམ་པར་ཐར་བ་ཡང་གོང་དུ་སྨོས་ཟིན་པ་ལྟར་ལ། འདི་བའི་ཚོགས་ཆེན་ཁྲི་མཛད་པ་ནས་རེ་ཞིག་བར་དུ་ཧོར་སྤྲུལ་སྐུ་བློ་བཟང་འཇམ་དབྱངས་པས་བླ་མཚམས་མཛད་ཅིང་ཁྲི་འདོན་མ་གནང་བའི་གདན་རབས་སུ་མི་བརྩིའོ་ཟེར་གོ། འོ་དེ་མི་ཟེར། ཧོར་སྤྲུལ་སྐུ་ད་གི་གོང་གི་འདི་ཧོར་བློ་གསལ་རྒྱ་མཚོ་སྤྲུལ་སྐུ་དེ་བ་རེད། ད་ད་གི་གདན་རབས་མི་བརྩི་གི་ཟེར། གདན་རབས་10པ་རྗེ་རབ་བརྟན་རྒྱ་མཚོ། ཨ་ལགས་རབ་བརྟན་རྒྱ་མཚོ་ཚང་རེད། ཁ་སང་ད་གི་འདི། གདན་རབས་10པ་འཐབ་བྲལ་དབུ་མའི་རྣལ་འབྱོར་བ་རབ་བརྟན་རྒྱ་མཚོ་བ་ནི་རབ་བྱུང་12པའི་མེ་གླང་ལོ་ཝ་མང་གི་ནང་ཚན་ཧོར་གྱི་རུས་སུ་འཁྲུངས། དཔོན་གྱི་ནང་ནས་དགོན་པར་ཐེབས་གཅིག་ལ་གྲྭ་རྒྱུན་100བཞག་པའི་གྲས་སུ་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས། འཇམ་མགོན་ཁྲི་རིན་པོ་ཆེའི་དྲུང་ནས་བཀའ་པོད་ལྔ་ལ་ཞིབ་སྦྱངས། རབ་བརྟན་རྒྱ་མཚོ་དེ་བ་མ་ཡིན་ཁར་དགོན་འདི། འདི་ཆོས་བཤད་གཉིས་དང་བོ། འཇམ་མགོན་ཁྲི་རིན་པོ་ཆེའི་དྲུང་ནས་བཀའ་པོད་ལྔ་ལ་ཞིབ་སྦྱངས་ཀྱིས་སློབ་གཉེར་རྡོ་རུས་ཐུག་པ་གནང་བས་ཁྲི་ཆེན་གྱིས་ཀྱང་ཐུགས་གང་བའི་བསྔགས་བརྗོད་རྒྱུན་དུ་མཛད་ཅིང་། ཉག་གཅིག་སྐུ་མདུན་གྱི་ཁྲི་མཐོན་པོ་བཤམས་ནས་འདིར་སྡོད། དེ་མི་ཕོད་ཞུས་པས་ཅིས་ཀྱང་སྡོད་དང་ངས་ཁྱོད་ལ་རྟེན་འབྲེལ་ཞིག་སྒྲིག་པ་ཡིན་ནོ་གསུངས་ནས་ཁྲི་མཐོན་པོ་བཏབ་པ་ནི་རྒྱུད་ཀྱི་བླ་མ་ཡོང་བའི་ལུང་བསྟན་ཡིན་ཞེས་ཁོང་ཉིད་གསུངས། གཞི་ནས་དེ་དུས་ཀྱི་གྲྭ་རྒན་རྣམས་དཀའ་སྤྱད་ཀྱིས་མི་སྐྱོ་བ། སྙིང་རུས་ཆེ་བ། བླ་མ་ལ་དད་པ། ཆོས་ལ་དོན་གཉེར་ཆེ་བ། རྙེད་བཀུར་ལ་མི་དགྱེས་པ་ཤ་སྟག་ཡིན་ལ། ཁྱད་པར་བླ་མ་འདི་ཉིད་ཚོགས་ཆོས་ར་རེ་རེ་ཙམ་ལའང་མི་ཆགས་ཤིང་སྐྱོར་སྦྱང་ལ་ཤིན་ཏུ་འགྲོ་བའི་ཐ་ན་ཆུ་ལེན་པ་དང་། རྔོན་ཐག་སོགས་ཀྱི་སྐབས་སུ་ཡང་ད་ནི་ད་ལྟར་རྔོན་ཐག་ཡེད་རྒྱུའི་སྐབས་སུ་ཡང་སྐྱོར་སྦྱང་ཆད་མེད་མཛད་པའི་བརྩོན་འགྲུས་ཀྱི་ཚད་དུ་འཁྱེར་བ་ཡིན་ཞིང་ལ། དབུ་མ་ལུང་རིགས་གཏེར་མཛོད་ཐུགས་ལ་བཟུང་ནས་སྐུ་མ་འདས་ཀྱི་བར་ཞལ་འདོན་མཛད་ཅིང་ཟབ་མོའི་ལྟ་བའང་ཐུགས་ལ་འཁྲུངས་པ་ཡང་བསྡད་དེ་ཞལ་འདས། ང་ལ་གདོན་འགའ་ཞིག་གིས་གཟུགས་དངོས་ཀྱི་ཆོ་འཕྲུལ་སྣ་ཚོགས་བསྟན་ཅིང་སྟོང་པ་ཉིད་ལ་བསམ་བློ་རེ་བཏང་བ་ཙམ་གྱིས་མེད་འགྲོ་བར་འདུག་པས། ཟབ་མོའི་ལྟ་བ་ལ་དད་པ་སྐྱེ་བའི་རྒྱུ་རྐྱེན་དུ་སོང་བའི་ཆ་ནས་གདོན་བགེགས་དེ་རྣམས་ང་ལ་དྲིན་ཤིན་ཏུ་ཆེ་ཞེས་གསུངས། བླ་མ་དབུ་མཛད་དང་ཁྲིར་ཡུན་རིང་ཁྲིར་བཞུགས་ཡུན་བསྡོམས་པས་ལོ་11་ཙམ་གྱི་རིང་ལ་འགྲེལ་པ་བསྐྱེད་རྫོགས་ཀྱི་བཤད་པ་སོགས་འབྲུག་དང་འཆད་ཉན་སྨྲ་བ་ཁོ་ནས་འདའ་བར་མཛད། དུས་རྒྱུན་དུ་ཐུགས་ནང་དུ་ཕྱོགས་པས་སྐུ་མདུན་གྱི་ཞབས་ཕྱི་ཕལ་ཆེར་མི་གཟིགས་ཤིང་། འཇབ་མི་ལ་ཕྱག་དབང་མི་གནང་བ་དང་རེས་འཇབ་མི་ལྟ་བུ་གློ་བུར་བྱུང་ན་གཟིམ་སད་པ་ལྟར་ཧད་དེ་འགྲོ་བ་ཞིག་ཡོད་པ་རྒྱུས་ཡོད་རྣམས་ཀྱིས་གླེང་། གཏོར་ཆེན་ཞིག་གི་སྐབས་མདུན་གྱི་ཀ་བ་ལེབ་པའི་ནང་ནས་ནང་མཆོད་ཁོལ་ཏེ་ཆུར་གྱིས་འཕྱུར་བས་ཚོགས་པ་མང་མོས་མཐོང་བ་ད་ལྟའི་བར་དུ་གླེང་། ཁྲིར་ཟུར་བཞུགས་མཛད་དེ་67་པ་ཆུ་ལུག་གི་ལོ་སྐུ་ཉེ་རྣམས་ཀྱིས་སོག་ཡུལ་དུ་གདན་དྲངས་ཏེ་སྐུ་བསྙུང་སྟེ་ཆོས་མཐུན་གྱི་ཞལ་ཏ་མང་བོ་བསྒྲུབས་ཀྱང་སྐྱེལ་མ་ནུས། ཉིན་གཅིག་སོག་པོའི་ལུགས་སྲོལ་ལ་ནད་པའི་སྲོག་འཚབ་གཏོང་བ་ཡིན་ཟེར་ནས་སྐམ་ལུག་བསད་པའི་ཤ་ཁྲག་འགྱེད་དུ་གཏོང་སྲོལ་ལྟར་གསང་ཐབས་ཀྱིས་སྐམ་ལུག་འཛིན་གི་ཡོད་པ་གསན་ནས་མྱི་གཅིག་གི་དོན་དུ་སེམས་ཅན་མང་བོའི་སྲོག་བཅད་པའི་དགོས་པ་མེད། ལག་གང་ང་ལྟ་དགོས་གསུངས། སོག་དཔོན་ལ་ཐབས་མེད་ཀྱིས་གདིང་བ་དང་བཅུག་སྟེ་ཆོས་གོས་དང་སྣམ་སྦྱར་གྱོན་ཏེ་ཧུག་མཐོན་པོ་ཞིག་བཏང་བ་དང་དུས་མཉམ་དུ་གཤེགས་ཚུལ་ངེས་འདྲོངས་ཐོས་སོ་ཟེར་གོ། ད་སོག་པོ་ནི་དེ་རེད། སོག་པོ་ཁུར་གི་སོ་ཟིག་ཨ་སུ་ཆོས་དང་མི་མཐུན་གྱི། མྱི་ད་ད་གི་འདི་ཡི་དུས་ཐ་སོ་དེའི་ཁ་མ་སྐམ་ལུག་བྱས་ཚུལ་གི་དེའི་རྐྱེན་འདུག་ག་ཟེར་གྱི་ཟིག་ནོ་དེ་གོ་དང་ངས་ལག་གང་ང་ཡི་རྒྱུ་ཟིག་ཁོང་རིག་འདོད་གི་ད་ཡག་ཤག་སོང་ཟེར་གོ། ཨ་དེ་འགོ། གདན་རབས་11་པ་རྗེ་བཀྲ་ཤིས་རྒྱ་མཚོ། གདན་རབས་11་པ་བྱམས་དང་སྙིང་རྗེའི་གཏེར་མཛོད་བཀྲ་ཤིས་རྒྱ་མཚོ་ནི་རབ་བྱུང་12་པའི་མེ་བྱི་ལ་ཧ་མང་གི་ནང་ཚན་འབའ་རེ་ཞེས་པའི་རུས་སུ་འཁྲུངས། དུས་འཁྲུག་གི་སྐབས་སུ་ཟངས་གཞོང་དུ་ཡོང་བ་ནས་ཐོར་ནག་བྱུང་ནས་འཆི་ལ་ཁད་ཀྱི་སྐབས་ཁྲི་རྒན་ཚང་ནས་གྲྭ་རྒྱུན་འཇོག་ན་སྐྱོན་མེད་ཞིག་གསུངས་པ་བཞིན་ཁས་བླངས་ནས་དེ་ནུབ་ནས་བདེ་བ་བྱུང་། མ་འགྱངས་པར་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས། ཧ་མང་རབ་འབྱམས་པ་བློ་བཟང་དོན་གྲུབ་དགེ་རྒན་དུ་བསྟེན་ནས་སྐུ་མ་འདས་ཀྱི་བར་དུ་ཉེ་གནས་མཛད་དེ་སྲི་ཞུ་ཉེ་བར་བྱས། ཉིན་གཅིག་ཁྲི་རིན་པོ་ཆེ་ནས་རྩིབ་བཞག་གནང་བ་སྐྱོར་དཔོན་གྱིས་མ་ཟིན་པས་བཀྲ་ཤིས་རྒྱ་མཚོ་ཁྱོད་ཀྱིས་སྐྱོར་གསུངས་པ་ལྟར་དེ་ནས་བཟུང་སྟེ་སྐྱོར་དཔོན་མཛད་ཅིང་། ད་ལྟའི་རྩིབ་བཞག་གི་བསྡུས་ར་འདི་ཉིད་སྐྱོར་དཔོན་ཆ་རིས་སུ་གྲགས་པའི་ཟིན་བྲིས་ཡིན་ཟེར་བ་ཡོད་ཀྱང་བདག་པོ་བླ་མ་ཁྲི་ཆེན་བསོད་ནམས་དབང་རྒྱལ་བ་ནས་འདི་བས་ཡིན་གསུངས་ཟེར་གོ། ད་ཆེ་བོ་སེ་བསྡུས་ར་དེང་སང་ཡོད་ཀ། འོ་འདི་ད་གི་ད་དུས་ཐ་སོ་ད་གི་འདི་བས་ཟིན་བྲིས་ཡིན་ནོ་དེ་རེད་ཟེར་གོ། སེ་ཚང་གི་རྩིབ་བཞག་གནང་གོ་དུས་སེ་བསྡུས་ར་དེ་རེད་ཟེར་གོ། རྒྱུན་དུ་ཞལ་སྦྱང་ཚན་ཆུང་ཁོ་ན་མཛད་སྐབས་རྔ་བ་གོ་ཐོབ་ཟེར་བའི་དགེ་བཤེས་ཤིང་ཚེ་ཞིག་གིས་རྩིབ་བཞག་ལ་དཔྱད་པ་གཏོང་བཞིན་ནམ་སང་ཐད་ལ་དང་སྐབས་སྐབས་སུ་གསོལ་ཇ་རེ་བླུད་ནས་ཁྱོད་ཀྱི་སྒྲ་དག་པོ་སྔར་ལྟར་སྐྱོར་དང་ངེད་རང་ཡང་བློ་སྐྱེད་ཆེན་པོ་འདུག་ཞེས་པ་ད་ལྟའང་ངོ་མཚར་དུ་གླེང་ཟིག། ད་རྔ་བ་གོ་ཐོབ་འདི་གཉིས་ཀ་ཤིང་ཚེ་ཡིན་ནི་སོ། དེ་ག་ད་སྐྱོར་དཔོན་འདི་བས་ནམ་ཡིན་རུང་རྩིབ་བཞག་སྐྱོར་རེས་དེ་ཡིན་དུས་རྔ་བ་གོ་ཐོབ་ཀྱིས་དེ་ཉན་ནས་དཔྱད་པ་བཏང་ངས་དེ་ཡི་ད་དོན་ནི་རེད་ཟེར་གོ། དེ་ག་ད་ཉིན་ཚིག་ར་ཆོས་དུ་བྱས་སྐྱོར་དེ་ར་ཁོ་ར་ར་གི་དེ་ཟེར་གི། ཞི་དུལ་གྱི་ཀུན་འབྱུང་བློ་བཟང་རྒྱལ་བ་ཟེར་བའི་གྲྭ་རྒན་སྤྱོད་ལམ་དུལ་བའི་ཚད་ཅིག་ཡོད་པ་དང་འདྲ་བར་བྱུང་བས་མཚན་ལ་བློ་བཟང་རྒྱལ་བ་དང་། དགེ་བསྐོས་ཀྱི་སྐབས་ཞོགས་ཇ་དང་པོའི་རིང་ལ་གཙུག་ཏོར་འཁོར་སྒྱུར་གྱི་སྔགས་བརྒྱ་རྩ་གསུང་དགོས་པ་ལས་རང་ཉིད་ཀྱིས་གྲངས་བཟུང་ནས་མ་རྫོགས་བར་ཕྱག་བདེ་མི་སློང་བ་དང་། ཆོས་མཚམས་སྐབས་སུ་ཞོགས་ཀ་གླང་འཁོར་ཏེ་གྲྭ་བ་གླང་གསེབ་ཏུ་ཡིབ་མི་འཇུག་པ། མཚན་མོར་ཟླ་བ་རང་རང་གི་ཉ་སྐར་ལ་ཆ་བཞག་སྟེ་མཚན་ཕྱེད་བར་དུ་གླང་བསྐོར་བ་སོགས་གྲུབ་ཅིང་ཕུར་ཐག་པ་ཞིག་ཡིན་ཞིག་གླེང་། བརྒྱུད་པའི་བླ་མ་དབུ་མཛད་ཀྱི་སྐབས་སུ་དགོངས་ཇ་ཙམ་ཡང་ཆག་མེད་དུ་གནང་ནས་སྒྲིག་ལམ་ལ་ཕན་གང་ཆེ་དང་། ཁྲིར་ལོ་བདུན་བཞུགས་པར་ལོ་རེ་བཞིན་འགྲེལ་པ་བཞི་སྦྲགས་ཀྱི་བཤད་པ་རྫོགས་པར་འགྲོ་ཞིང་། ད་བརྒྱུད་པའི་ཁྲིར་ལོ་བདུན་ན་བཞུགས་ཤིང་། བསྐྱེད་རིམ་གསུང་བཤད་དང་བཅས་པ་ཡོངས་རྫོགས་དང་། ཊཱི་ཀ་ཆེ་ཆུང་གི་ལེའུ་ཡན་ཆད་ལོ་གཉིས་རེ་ལ་རྫོགས་པར་མཛད། ཁྱད་པར་དུ་ཁྲི་རིན་པོ་ཆེ་ངག་དབང་བསྟན་འཛིན་དང་། ཁྲི་ངག་དབང་བསྟན་འཛིན་ཨ་ལགས་འཇང་རོ་ཚང་རེད། ཁར་སང་ད་གི་འདི་འཇང་རྒན་ཚང་ཟེར་གི་འདུག་རྒྱུ། སྡེ་པ་ཚང་གི་འཕྲོ་ནས་ཁྲི་བཞུགས་གི་འདུག་རྒྱུ་དེ་རེད། ཁྲི་པ་བློ་བཟང་དོན་གྲུབ་ཧ་མང་ཚང་རེད། འགྲེལ་བའི་ཞལ་ལུང་ཁ་ཡར་གསན་པ་སོགས་ཀྱིས་བརྒྱུད་པའི་གདན་རབས་རྣམས་ཀྱི་ཁྲོད་ན་འགྲེལ་པ་བཞི་སྦྲགས་འཆད་པ་ལ་འགྲན་ཟླ་མེད་པའི་གྲགས་སྙན་ད་ལྟའི་བར་དུ་མཆིས། ལར་དེང་སང་སྒྲོན་གསལ་གྱི་ས་བཅད་བསྡུས་དོན་ལ་དམར་སེར་གྱི་རྟགས་ཁྲ་ཆེམ་མེ་བ་ཞིག་བྱས་ནས་ས་བཅད་འཕྲོད་པར་བརྩི་བ་དང་། འགའ་ཞིག་དེ་ཙམ་ཡང་མི་ཤེས་པར་བསྡུས་དོན་ལ་འཆམ་པོ་བཏབ་ནས་འགྲེལ་པ་བཞི་སྦྲགས་བྱེད་སྐབས་མདོ་དབུས་གཉིས་ཀར་སྣང་བ་དེ་དག་གི་ཚིགས་བཅད་བཤད་སྒྲུབ་ཀྱིས་ཤིན་ཏུ་སྨད་པ་དེ་ཙམ་ཡང་རྔོ་མ་ཐོགས་མོད་ཀྱང་། བླུན་པོ་སློབ་མར་ངོ་ཚར་འཛིན་པའི་སྐྱོན་དང་། མ་བསླབ་པའི་ཀུན་མཁྱེན་དུ་མི་འགྲོ་བ་རྒྱུ་འབྲས་ཀྱི་གཤིས་ལུགས་ཡིན་པས། སླར་བསྟན་འཛིན་དུ་ཁས་འཆེ་བ་རྣམས་ཀྱིས་ལྔ་བརྒྱ་ཕྲག་གཅིག་ཐ་མ་སྤྱན་འདྲེན་གྱི་ཕོ་ཉ་དེ་དག་རྒྱང་རིང་དུ་སྤང་བ་ལ་འབད་དགོས་སོ། སྐབས་ཤིག་མནལ་ལམ་དུ་མི་ནག་པོ་ཞིག་གིས་འདི་ཁྱོད་ལ་གོང་མ་རྒྱལ་པོའི་གནང་བ་ཡིན་ཟེར་ནས་བ་སོའི་ཐོ་ཡིག་ཞིག་སྟེར་བ་རྨིས་ཏེ་འཚུབ་ལྟས་ཡིན་སྙམ་ཡང་། དེ་ཕྱིན་ཆད་ང་ཕྱིར་ལྕགས་མཁར་བདུན་འཕེན་དགོས་བྱུང་བའི་ལྟས་ཡིན་པ་འདྲ་ཞེས་བཤད་ནས་སོང་། གཞན་གྱིས་མྱ་ངན་གྱི་ཚིག་ཞུས་ན་གཏིང་ནས་མི་བཟོད་ཅིང་། དྲུང་འཁོར་རྣམས་ཀྱིས་ཀྱང་ད་རེས་འཁྲུལ་འདུག་སྙམ་པ་ཞིག་འཆར་མ་མྱོང་བ་ལྟ་བུའི་བྱམས་སེམས་ཤིན་ཏུ་ཆེ་བ་དང་། ཐ་ན་སྤྱོད་ལམ་ཁང་བར་སླེབས་པའི་ལམ་བར་དུ་ཡང་སྐུ་འདྲ་ཞིག་ལ་སྐོར་བ་གསོག་པ་སོགས་སྤྱོད་ལམ་ཆོས་ཀྱི་དོན་ལྡན་དུ་བརྒྱུད་པའི་རྣམ་ཐར་ལ་ཀུན་གྱིས་དད་གུས་ཆེ་ཞིང་། རྒྱུད་ཀྱི་ཁྲིར་བཞུགས་རིང་གཏོང་སྒོའི་སྐོར་སྔར་སྲོལ་གང་ཡོད་ལས་འཕར་མའི་ཐོག་སྔར་མེད་ཀྱི་མཆོད་རྫས་གང་དགོས་གསར་བསྒྲིགས་དང་། དངུལ་སྲང་30་ཡོན་སྦྱར་ཏེ་རྒྱུད་དྲུག་ཆེན་མོ་དཔར་དུ་བསྒྲུབས་པ་སོགས་ཆོས་སྲིད་གང་ཐད་ནས་ཀྱང་བཀའ་དྲིན་ཆེ་ཤོས་ཤིག་ཏུ་བརྩི་བར་སྣང་ལ། ཁྲི་ཟུར་བཞུགས་མཛད་ནས་ཐུགས་དམ་གོང་འཕེལ་དུ་བཞུགས་པ་ལས། བར་སྐབས་སྐུ་སྙུང་ལྕི་བ་ཞིག་བྱུང་སྟེ་ཞབས་བརྟན་སོགས་ཀྱིས་ཕན་ཆེར་མ་བྱུང་བར་བརྟེན། ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ་པ་དང་རྣམ་པ་གཉིས་ཀྱིས་ཅ་ལག་ཡིབ་འགྱེད་གནང་སྟེ་ཡོ་བྱད་ཐམས་ཅད་དཔུང་ཐག་ལ་བཏང་། ཡོ་བྱད་ཐམས་ཅད་དཔུང་ཐག་ཟེར་དུས་ད་ཡོ་བྱད་ཟིག་ཡོད་ཚད་པོ་དགོན་པའི་གཞུང་ང་འོ་དེ་བཞག་བཏང་ནོ་དེའི་དོན་རེད། ད་བླ་མའི་གཟིམ་ཆུང་ནས་རོ་འཇོག་མི་རུང་གསུངས་ནས་ཟུར་དུ་ཁང་ཆུང་ཞིག་ཏུ་སྤོས། དམིགས་བརྩེ་མ་དང་བློ་གྲོས་མཚུངས་མེད་མ་བཏོན་ན་དགའ་ལྡན་དུ་སྐྱེ་གསུང་བ་ཡིད་ཆེས་ངེས་སུ་གནང་གསུངས་ཤིང་། རེ་གཅིག་པ་མེ་ཁྱི་ལ་ཞུ་བར་བྱ་གི། ད་འདི་བ་ར་སྤྲུལ་སྐུ་ད་དེ་མོ་མ་ཡོད། གདན་རབས་12པ་རྗེ་དཀོན་མཆོག་བདེ་ཆེན། གདན་རབས་12པ་ངོ་མཚར་ཡོན་ཏན་ལྕགས་གཏེར་མཛོད། དཀོན་མཆོག་བདེ་ཆེན་པའི་རྣམ་ཐར་གོང་དུ་སོང་ཟིན་ལ་ཟེར། ད་འདི་ཁྲི་གི་ཐད་སོ་དཔའ་རིས་དཀོན་མཆོག་བདེ་ཆེན་རེད། སྐབས་ཅིག་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་དེ་ཉིད་ནས་ཆོས་ཐོག་གཅིག་གི་རིང་ལ་སྒྱུ་འཕྲུལ་འཆད་ཉན་གནང་ནས་གདན་ས་བྱིན་གྱིས་རློབ་པར་མཛད་ཅིང་། གདན་རབས་སུ་བརྩི་མི་བརྩི་ལུང་བསྟན་གྱི་ཟིན་སོ་དང་གསུང་རྒྱུན་མ་འཚལ་བའི་བཏང་སྙོམས་སུ་བཞག་ཟེར་གོ། སྐབས་ཤིག་ག་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་ར་འདི་ཡི་ཟིག་ད་ད་གདན་རབས་ཕལ་ཆེར་བརྩི་མི་བརྩི་མི་ཤེས་གི་ཟེར་གོ། གདན་རབས་13པ་རྗེ་ཤེས་རབ་རྡོ་རྗེ། དེ་ནས་གཟུར་གནས་མཁས་པ་ཆེན་པོ་ཤེས་རབ་རྡོ་རྗེ་ནི་བཀྲ་ཤིས་འཁྱིལ་དང་མི་རིང་བའི་ས། རྩ་ཡི་ནང་ཚན་ཚར་ཚེ་རིགས་སུ། རབ་བྱུང་12པའི་ལྕགས་ཡོས་ལོ་འཁྲུངས། འཇམ་མགོན་ཁྲི་རིན་པོ་ཆེ་དང་སྡེ་ཁྲི་རིན་པོ་ཆེ་གཉིས་ཀྱི་དྲུང་དུ་བཀའ་པོད་ལྔའི་སློབ་གཉེར་དཔྱིས་ཕྱིན་པ་བྱས་ཤིང་། རྡོ་བཅག་རབ་འབྱམས་པའི་མཚན་རྟགས་ཀྱང་མཛད། སྐྱབས་མགོན་མཆོག་གདན་ས་ཞབས་པད་བཀོད་སྐབས། གཙོས་རབ་འབྱམས་པ་ངག་དབང་འཕྲིན་ལས་དང་རྗེ་འདི་པ་གཉིས་ཀྱིས་ཚོགས་ལངས་མཛད་པ་སོགས་ཀྱིས་རྣམ་གཉིས་གྲྭ་ཐོག་གཅིག་ལ་མཚན་སྙན་འདྲ་བར་གནང་། ཚོགས་ཆེན་ཞལ་ངོ་མཛད་སྐབས་གྲྭ་ཚང་གི་ཞབས་ཏོག་གནད་དུ་འགྲོ་ངེས་དང་། རྒྱུད་པ་དཔོན་སློབ་བཀའ་སྲོལ་འབྲེལ་བའི་འཆད་ཉན་སོགས་བླ་གྲྭ་ཚང་མའི་ཐུགས་ཉམས་སུ་བསྟར་རྒྱུའི་སྒྲིག་ལམ་ཅི་རིགས་ཅུང་ཟད་ཀྱང་མི་ཉམས་པར་མཛད་ཅིང་། ལས་སྣེ་ཆེ་ཆུང་སུས་ཀྱང་བག་ཡངས་དང་ལྷ་ཆོས་སུ་འགྲོ་བའི་རིགས་ལ་སྐྱོན་མཚང་རྒྱས་པར་བྱུང་བའི་བཀའ་བཀྱོན་དང་ཕྱག་འབེབས་སོགས་འཕྲལ་དུ་གནང་བ་ལས་ཐབས་འཕྲལ་མང་པོ་མི་མཛད་པས་ཐུགས་རང་བཞིན་དྲང་ཞིང་གཟུ་བོར་གནས་པའི་ཚུལ་ལ་སྐྱབས་མགོན་མཆོག་ནས་ཀྱང་བསྔགས་བརྗོད་མང་དུ་མཛད་པ་ཐོས། གཏོར་ཆེན་སྒྲུབ་མཆོད་སོགས་ཀྱི་སྐབས་མང་ཇའི་ཇ་མར་གྱི་སྲང་ཚད་ཡན་ཆད་སྤྱན་ལམ་དུ་བསྟར་ནས་གཏོང་དགོས་པ་དང་། ལོ་རེ་བཞིན་ཕྱག་ཏུ་གང་ཡོང་སྐུ་འགྱེད་དུ་འབུལ་བར་མཛད་པ་ལ། འགའ་ཞིག་གིས་དེ་འདྲ་མ་གནང་ཕྱག་རྫས་ཕྲན་ཚེགས་གསོག་དགོས་ཞུས་པས། ང་ལ་བུ་དང་བུ་མོ་གསོ་རྒྱུ་མེད། འདི་ཚོ་སྦྱིན་བདག་གིས་རྒྱུད་པ་གྲྭ་ཚང་ལ་བསམ་ནས་ཕུལ་བ་མ་གཏོགས་ང་རང་གི་ལུང་རྟོགས་ཀྱི་ཡོན་ཏན་བསམ་ནས་ཕུལ་བ་མ་རེད། གྲྭ་ཚང་གི་ཕྱག་རྫས་གྲྭ་ཚང་ལ་འབུལ་བ་ལས་ང་རང་ཚོའི་སེར་སྣ་བྱེད་དོན་ཅི་ཡོད་གསུངས། ཕྱིས་སུ་སྐུ་གཤེགས་ཁར་ཡང་ང་རང་གྲྭ་ཚང་གི་ཐུགས་རྗེས་ཚེ་འདིར་ཆོས་དང་ཟང་ཟིང་གཉིས་ནས་སྐྱིད་པོ་བྱུང་བ་ཡིན། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་དང་ལྷན་ཅིག་ཏུ་སྨོན་ལམ་ལེགས་པོ་བཏབ་པས་གྲྭ་པ་ཞིག་གི་ལུས་བླངས་སོང་། གཞན་སྤྲུལ་སྐུ་སོགས་ཀྱིས་རེ་བ་མ་བྱས་པར་ཅ་ལག་འདི་ཚོ་གྲྭ་ཚང་གི་ཐུགས་རྗེས་བྱུང་བ་ཡིན་པས་ཅུང་ཟད་ཀྱང་མ་བཀོད་པར་བྱུང་ཡང་རྒྱ་མཚོ་དང་ཐིམ་ཡང་རྒྱ་མཚོའི་དཔེ་བཞིན་དུ། རྒྱ་མཚོའི་དཔེ་ལྟར་གྲྭ་ཚང་ལ་ཐེབས་དགོས་གསུངས་ནས་གཟིམ་ཁང་སོགས་ཀྱང་གྲྭ་ཚང་གི་ཐེབས་སུ་འགྲོ་བར་མཛད། ལར་གྲྭ་ཚང་རེའི་ཡོང་སྒོ་བསྡུ་མཁན་རྣམས་ཀྱིས་གསུང་རུས་པ་ཅན་འདི་དག་ཡིད་ལ་དྲན་ན་རང་ཉིད་མི་ཕུང་བར་འདུག་ཅིང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་སློང་གི་ངོ་བོ་མང་དུ་སེལ་དགོས་པ་བྱུང་ན་རྣམ་དག་བྱས་ནས་ཀྱང་འཆང་བར་གསུངས་པའང་གོ་དགོས་སོ། ཁྲི་ཟུར་ཞིག་མཛད་ཅིང་ལོ་མང་པོར་དགོན་པ་རང་ཉིད་དུ་དགེ་སྦྱོང་ཆིག་ཁྲིར་མཛད་ཅིང་དགུང་ལོ་74པ་ཤིང་འབྲུག་ལ་ཞི་བར་གཤེགས་ཟེར། འོ་ཁོང་རིག་གི་ད་ཁོང་ག་སྤྲུལ་སྐུ་དེ་ལྟར་མེད་རྩ་མི་དགོས། ཐ་ན་རང་གི་ཁང་བ་ར་གྲྭ་ཚང་ཧ་ར་ཐམ་ག་ཅིག་ག་གཏོང་སོང་བ་དེ་ཡི་སོང་ཟེར། དེ་མི་རེ་ཡ་མཚན་ཟེར། ད་གི་གདན་རབས་14པ་རྗེ་བསོད་ནམས་གྲགས་པ། ད་ཁར་སང་གི་ཨ་ལོག་བསོད་གྲགས་སང་གི་ཐོག་དང་པོར། གདན་རབས་14པ་གྲུབ་པའི་དབང་ཕྱུག་བསོད་ནམས་གྲགས་པ་དཔལ་གྱི་རྣམ་པར་ཐར་པ་གོང་དུ་བརྗོད་ཟིན། གདན་རབས་15པ་རྗེ་བློ་བཟང་སྦྱིན་པ། གདན་རབས་15པ་རིག་པའི་དབང་ཕྱུག་བློ་བཟང་སྦྱིན་པ་ནི་ཨ་རིག་གི་རུས་ལས་སོག་ཡུལ་རྩེ་གཞུང་དུ་རབ་བྱུང་12པའི་ས་སྤྲེལ་ལ་འཁྲུངས། བཀྲ་ཤིས་འཁྱིལ་དུ་བོད་དུ་སྔ་ལ་མཁས་པར་སྦྱངས་པའི་རིག་པ་སྨྲ་བའི་སྙན་གྲགས་ཀྱི་དབྱངས་སྙན་མངོན་པར་མཐོ། སྐྱབས་མགོན་མཆོག་གི་མཚན་ཉིད་ཞབས་ཕྱི་དང་རྡོ་བཅག་རབ་འབྱམས་པའི་མཚན་རྟགས་ཀྱང་མཛད་ཟེར། ད་འདི་བ་ངང་གི་ད་གི་རིག་པའི་དབང་ཕྱུག་བློ་བཟང་གནས་བརྟན་ཅན་པོ་དང་མཉམ་དུ་ཆེ་བའི་ཀུན་མཁྱེན་འཇིགས་མེད་དབང་པོའི་མཚན་ཉིད་ཞབས་ཕྱི་ར་ཡིན། ཕྱིས་སུ་དགུང་ལོ་70་རྩ་གྲངས་ཀྱི་སྐབས་ཤིག་བཞེས་ནས། སྔ་མོ་རིགས་ལུང་ཞབས་ཕྱི་དུ་བགྲོ་གླེང་ཞིག་བཏང་བས་དམ་བཅའ་བས་ཆ་བ་སློང་ན་དངོས་འགལ་དུ་འགྲོ་བ་ཞིག་ལ་ཆ་བ་སློང་ཞུས་པར། གནས་བརྟན་ཚང་ནས་དེའི་ཆ་བ་ཆོས་ཅན། ཁྱོད་སློང་ཚུལ་མེད་པར་ཐལ། ཁྱོད་མེད་པའི་ཕྱིར། ཅེས་ཞེས་བསླབས་པས་ང་རང་གིས་ལབ་རྒྱུ་མ་རྙེད། དེ་ནས་བསམ་བློ་ཡང་མ་བཏང་། དུས་ཕྱིས་ཤིག་དྲན་ནས་བསམ་བློ་བཏང་བས། འོ་ན་གང་ཟག་གི་བདག་ཆོས་ཅན། ཁྱོད་འཛིན་ཚུལ་མེད་པར་ཐལ། ཁྱོད་མེད་པའི་ཕྱིར། རི་བོང་རྭ་འཛིན་རྟོག་པའི་ཞེན་ཡུལ་ཆོས་ཅན། ཁྱོད་འཇོག་ཚུལ་མེད་པར་ཐལ། ཁྱོད་མེད་པའི་ཕྱིར་སོགས་རིགས་འགྲེ་མང་པོ་འདུག་གནོད་བྱེད་དངོས་ནི་ཐལ་འགྱུར་དེའི་རྗེས་ཁྱབ་རྣལ་མ་ངེས་ན་ཐལ་འགྱུར་དེའི་འགལ་ཁྱབ་རྣལ་མ་ངེས་པའི་ཁྱབ་པར་ཐལ་བ་ཡོང་དགོས་གསུངས་ཏེ་ཤིན་ཏུ་རྗེས་སུ་ཡི་རང་བའི་གནས་སོ་ཟེར། འོ་ན་ངན་འགྲོ་ཆུང་དུས་གི་དེ་མི་ཟིག་ར་འདང་རྒྱག་པའི་གང་ཟག་གི་བདག་ད་དེ་དང་བརྒྱ་རེད། དེ་མི་ཡ་ནི་ཟིག་ཡིན་ཟེར་གོ་ནོ་དེ་དོན་ནི། ཚོགས་ཆེན་ཞལ་ངོ་དང་བླ་མ་དབུ་མཛད་ཀྱི་གོ་སར་རིམ་པར་བརྒྱུད་དེ་རྒྱུད་པའི་ཁྲིར་ཕེབས་ཤིང་། འཆད་ཉན་འཁྲོལ་བ་སོགས་བླ་མ་གནས་བརྟན་པའི་དུས་ལྟར་མཛད། སྔ་ཕྱིར་ཉིད་ཀྱིས་འགོ་འདྲེན་གནང་སྟེ་རྒྱུད་པ་གྲྭ་ཚང་ནས་སྐྱབས་མགོན་མཆོག་ལ་གསང་བདེ་གཉིས་ཀྱི་དབང་། རིམ་ལྔ་གསལ་སྒྲོན་གྱི་ཟབ་བཤད་རྒྱས་པ་ཞུས་ཤིང་། གསལ་སྒྲོན་གྱི་དཀའ་གནད་དུ་མ་གསུང་འཕྲོས་གནང་བ་ལ་ལན་ཐོགས་མེད་དུ་ཕུལ་བས་གཏེར་ཚོགས་ཐམས་ཅད་རྣམ་དཔྱོད་ཀྱི་རྩལ་ལ་འགུལ་བར་གྱུར། ལོགས་གཅིག་སྐྱབས་མགོན་མཆོག་གླིང་བསྲེར་ཕེབས་ནས་བགྲོ་གླེང་གནང་བ་ལ་ཅུང་ཟད་ཀྱང་མི་འཁུམས་པར་ལན་ངར་བོ་འབུལ་བ་ཡང་མངོན་སུམ་གྱི་ཡུལ་དུ་གྱུར་ཞིང་། ཁྲི་ཆེན་བསོད་ནམས་དབང་རྒྱལ་བ་དང་རིག་པའི་དབང་ཕྱུག་དུས་འཁོར་དཔོན་སློབ་བློ་བཟང་རིན་ཆེན་པ་དང་རྗེ་འདི་བ་རྣམ་པ་གསུམ་གྱིས་གླིང་བསྲེ་མཛད་སྐབས་ཕྱོགས་གླང་ཆོས་གྲགས་གཉིས་རྩོད་པ་ལ་ཞུགས་ཀྱང་འདི་ལས་ལྷག་པའི་རྩོད་ཚུལ་ཡོད་དམ་སྙམ་པའི་སྣང་བ་འཆར། དེ་ནས་སྐྱབས་མགོན་མཆོག་གི་བཀའ་ལྟར་མཛོད་དགེ་སྟོད་དུ་མཆོད་གནས་ཀྱི་བླ་མར་ཕེབས་ནས་ལོ་ཁ་ཤས་བཞུགས། དེ་སྐབས་དགོན་པར་ཡང་སྔ་ཕྱིར་བསྙེན་བཀུར་ཕུན་སུམ་ཚོགས་པ་ཞུས་ཤིང་། དངུལ་སྲང་400་སྐོར་གྱི་རྒྱུ་ཡོན་སྦྱར་ཏེ་རྗེའི་རྣམ་ཐར་113་པའི་རས་བྲིས་ཡིད་འཕྲོག་པ་ཞིག་བཞེངས་ནས་ཆུ་ཡོས་ལོ་འདུ་ཁང་དུ་འཇོག་པ་གནང་། ཤིང་འབྲུག་ལོ་ཁྲི་ཆེན་བློ་བཟང་སྙན་གྲགས་པ་སྐུ་སྙུང་བ་དང་སྐྱབས་མགོན་མཆོག་དབུས་སུ་ཡིབ་པར་བརྟེན། ཆོས་དབང་ངག་དབང་དར་རྒྱས་ཀྱིས་ཨུར་གེ་གྲྭ་ཚང་གི་བླ་ཚབ་བྱེད་དགོས་གསུངས་ནས་དེར་ཕེབས་ཤིང་མེ་རྟའི་ལོ་ཁྲིར་བཞུགས། བྱི་བའི་ལོ་ཟུར་བཞུགས་མཛད་ཅིང་ཤིང་སྟག་ལོ་སླར་ལྕམ་རིག་འཛིན་དབང་མོ་དབུས་སུ་ཡིབ་སྐབས་སྔར་དབང་ལ་སྲས་མེད་ཅིང་ཕྱིས་ཨུར་གེར་བཞུགས་སྐབས་སྲས་འཁྲུངས་པ་ད་ལྟ་ཡང་སྐུ་ཚེ་བརྟན་པ་དང་། དབང་རིན་པོ་ཆེ་ཀྱང་རྒྱལ་ཁབ་པེ་ཅིན་དུ་ལན་མང་བོར་ཕེབས་སྐབས་སོགས་མགུལ་ཆམ་ཡང་ཞུས་མ་མྱོང་བའི་རྟེན་འབྲེལ་ལེགས་ལམ་དུ་གྱུར་པའི་སྟབས། ཡང་བསྐྱར་ཨུར་གེའི་ཁྲིར་བཞུགས་དགོས་ཞུས་པར་བརྟེན། སླར་ཡང་གསང་སྔགས་སྨིན་བྱེད་གླིང་གི་ཁྲིར་ལོ་གསུམ་ཙམ་བཞུགས་ཤིང་། ད་ལྟ་དགོན་གནས་རང་དུ་ཐུགས་དམ་ལ་བརྩོན་པ་མཛད་བཞིན་པ་ལགས་སོ་ཟེར་གོ། འདི་དག་གི་ཅིག་དག་གི་བློ་བཟང་སྦྱིན་པ་ཟེར་རྒྱུ། འདི་བ་ཨ་ཆེ་བོ་མཛོད་དགེ་སྟོད་ཟེར་གོ་རྒྱུ་འདི་བས་ཤང་རེད། སྔོན་གི་བྲག་ལུང་དང་འདི་ཧེབ་ནི་རེད་གོ་ག་མཛོད་དགེ་སྟོད་དང་ཧེབ་འདི་ཟེར་གོ་ནོ་དེ་དེ་རེད། གདན་རབས་11པ། འདི་ཕལ་ཆེར་བླ་བྲང་ཨ་ལགས་བློ་བཟང་སྦྱིན་པ་ཚང་ཟེར་གྱི་བཟོ་ནོ་དེ་ཡིན་མཁན་འདྲ་ཟེར། གོ་ག་ཨ་ལགས་བློ་བཟང་སྦྱིན་པ་ཚང་ཟེར་དེ་མི་བླ་མ་བཟོ་དེ་ཕལ་ཆེར་ཡིན་མཁན་འདྲ་ཟེར། གདན་རབས་16པ་རྗེ་བློ་བཟང་མཆོག་གྲུབ། གདན་རབས་16པ་རྒྱལ་བའི་སྲས་པོ་བློ་བཟང་མཆོག་གྲུབ་པ་ཉིད་ནི་བརྒྱུད་པ་དཔོན་སློབ་རབ་བརྟན་རྒྱ་མཚོ་བའི་དབོན་པོར། རྩེ་གཞུང་རབ་བྱུང་རྩེ་གཞུང་དུ་རབ་བྱུང་12པའི་ལྕགས་བྱི་ལ་འཁྲུངས། ཆུང་བའི་དུས་ནས་ངོ་མཚར་བའི་ཡོན་ཏན་གྱིས་ཕུང་བར་གྲུབ་པ་སྟེ། སྐབས་ཤིག་ཆོས་དབང་ནས་དབུས་གཙང་དུ་ཆེར་གྱི་གྲྭ་རྒྱུན་འདུམ་མཁན་གྱི་ཨེ་ཆེ་མངགས་པར། རྗེ་འདི་ཡབ་ཡུམ་གཉིས་ཀྱིས་ས་འགོ་སུ་འགྲོ་བཅུག་པས་ཁོང་ནས་བསམ་བློ་བཏང་ནས་དབུས་སུ་སོང་ན་ཆོས་བྱེད་པ་དང་ཡུལ་དུ་བསྡད་ན་ཕྱུགས་འཚོ་སྐྱོང་བྱེད་དགོས་པ་སྙམ་པ་བྱུང་། དེ་གཉིས་ལས་གང་བཟང་བསམ་ན་ཅིས་ཀྱང་མཐར་འཆི་དགོས་པ་འདུག་གི་འཆི་དུས་བསྐྱུར་ནས་འགྲོ་རྒྱུའི་ཕྱུགས་འཚོ་སྐྱོང་ལས་དེ་དུས་དགོས་པའི་ཆོས་ཤིག་བྱས་ན་བཟང་རྒྱུ་རེད་དེ། འདི་ཚོའི་བློ་རྩེ་ཅི་ཡིན་སྙམ་པ་བྱུང་ཞེས་ཞལ་ནས་གསུངས། ཉིན་གཅིག་ཕུ་བོ་དང་འགྲོགས་ནས་ཉེ་འཁོར་དུ་ཕྱུགས་རྫིར་ཕྱིན་པའི་སྐབས་ཤིག་ཕུ་བོ་ན་རེ། ཨ་མ་ཆུ་ལེན་པར་སོང་བས་ངེད་གཉིས་ཡུལ་ལ་འགྲོ་ཟེར་བ་ལ། ཉམས་མཚར། ཡུལ་ཟེར་བ་གང་ལ་ཟེར་བ་ཡིན། ཕ་གཞན་དུ་སོང་། མ་ཆུ་ཁ་ན་འདུག་སྦྲ་ཕུག་པའི་མིང་ལ་ཡུལ་ཞེས་པ་མ་རེད། དེ་ལས་གཞན་ན་ཡུལ་ཟེར་བ་ཞིག་མི་འདུག་སྙམ་བསམ་བློ་བཏང་བས་ཡུལ་དུ་སྟོར་སོང་བའི་སྣང་བ་བྱུང་སྟེ། དེ་ནི་ལྟ་བའི་བག་ཆགས་ཤིག་གི་སྟོབས་ཡིན་ཞེས་ཞལ་ནས་གསུངས། བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་བོད་དུ་སྔ་ལ་མཁས་པར་སྦྱངས་པས་ཚིག་སྐམ་སྨྲ་བའི་ཁུངས་ལྡན་གྱི་རྟོག་གེ་བ་ཙམ་ཞིག་མ་ཡིན་པ་ངེས་པ་དོན་གྱི་དགེ་བཤེས་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ཞིག་བྱུང་སྟེ། རྡོ་རམས་པའི་མཚན་རྟགས་ཀྱང་མཛད། གསང་སྔགས་ཀྱི་རྒྱུད་སྡེ་གོང་འོག་ཐུན་མོང་གི་རིག་གནས་ཐམས་ཅད་ལ་སྦྱངས་ཤིང་། ཞི་དུལ་གྱི་ཀུན་སྤྱོད་བསླབ་ཁྲིམས་ཀྱི་སྲུང་མཚམས། སྡེ་སྣོད་གསུམ་གྱི་ཡོན་ཏན་གང་ནས་ཀྱང་བཀའ་གདམས་གོང་མ་རྣམས་ཀྱི་མཆེད་ཟླར་འོས་པ་ཙམ་ཡོད་པ། རྒན་གཞོན་ཐམས་ཅད་ཁ་ཞེ་མེད་པའི་དད་གུས་ཤིན་ཏུ་ཆེ་བར་སྣང་། བར་སྐབས་ཤིག་ལ་གསང་སྔགས་སྨིན་བྱེད་གླིང་གི་བླ་མ་དབུ་མཛད་པ་ཡང་བྱས། དེ་སྐབས་ཤི་ཚད་ཀྱིས་ཤི་བའི་ཞིང་ངོས་ལ་ཕེབས་པའི་མི་གཞན་གྱིས་མ་ལེགས་ཚུལ་ཞུ་བའི་སྐྱོན་མེད་མོད། ངེད་ཀྱིས་སྐྱབས་འགྲོ་རྒྱུན་དུ་བྱེད་ཀྱི་ཡོད་གསུངས་པ་གསུངས་ཏེ་རྣམ་ཐར་ཤིན་ཏུ་ལེགས། ཞིང་ངོས་ལ་ཕེབས་པའི་གཤིན་པོ་ཐམས་ཅད་ཀྱི་མིང་ཐོ་བྲིས་ནས་རང་གི་བསྔོ་སྨོན་རྒྱུན་མི་ཆད་པ་དང་གཞན་ལའང་བསྔོ་བ་ཞུ་བ་སོགས་མཛད། དེ་ནས་སྐྱབས་མགོན་མཆོག་གི་བཀའ་ནན་ལྟར་བརྒྱུད་པའི་ཁྲིར་ཕེབས། སྔར་བཀའ་བསྟན་འགྱུར་སོགས་དཔེ་གཟུགས་ཧ་ཅང་ནན་ཆེ་བའི་བྱང་གསལ་བོ་མིན་སྟབས་རྩིབ་ཤོག་གཞན་གྱིས་བསྐྱར་ནས་ཐུགས་འཛིན་དང་འབྲེལ་བའི་བཤད་པ་ཐུགས་ཐོག་ནས་གནང་བ་སོགས་གསུང་རབ་ལ་ནང་བྱན་ཆུད་པའི་མཛད་པ་གསལ་བར་བསྟན། དེ་སྐབས་མི་ཞིག་ཇག་པས་བསད་ཚུལ་གྱི་གཏམ་ཐོས་ཏེ་ཉེ་དུ་རྣམས་ཀྱིས་གདན་འདྲེན་ཞུ་བར་འཕོ་བ་ཞིག་བཏབ་ནས་དེ་མ་ཤི་བ་འདྲ་གསུངས། གསུངས་པ་ལྟར་ཞག་ཁ་ཤས་ཀྱི་འཕྲོ་ནས་སླེབས་བྱུང་བས་ཐམས་ཅད་ལ་དད་པ་མངོན་པར་འཕེལ་ཟིག་འོག་ཞིང་ངོས་ཟིག་ག་ཕེབས་དུས་ར་ད་སོང་ཟིག་ཟེར་གོ། ཉིན་ཚིག་ཟིག་ག་ད་མྱི་ཟིག་ཇག་པ་གིས་བསད་བཏང་ཟིག་ཟེར། ཞིང་ངོས་ཟིག་ག་ཕེབས་དུས་འོ་ཁོང་རིག་ཕེབས་པས། ད་ག་ད་འཕོ་བ་ཟིག་བཏབ་པས་དེ་ཡིན་དུས་འོ་མྱི་དེ་མ་ཤི་ཁ་ནི་འདྲ་ཟིག་རེད་དེ་ཟེར་གི་ཟེར་གོ། དེ་ཡིན་དུས་ཞག་མ་ཁ་ཤས་ཀྱི་རྗེས་ནས་ཐོན་བཞག་ཟིག་ཟེར་གོ། ད་ག་ནི་ད་ཚང་མ་དད་པ་འཕེལ། ཁྲི་ཆེན་བློ་བཟང་སྙན་གྲགས་པའི་དྲུང་དུ་སེ་ར་བ་གྲགས་པའི་འཕོ་བ་འཇག་ཚུགས་མ་གསན་ནས་བསྐྱངས་སྐབས་ཞལ་ནས་རྣམ་ཤེས་རྡོ་རྗེ་གསེར་རྔ་བར་མོས་པའི་གཏམ། རྣམ་རྟོག་གི་ཆ་གཅིག་ལྕགས་ཚིག་ནས་ཐོན་འགྲོ་རྒྱུ་རེད་སྙམ་པ་འཆར་སོང་། དུས་རྒྱུན་དུ་སྔ་དྲོ་བདེ་ལམ་དང་འཇག་པ་ཞྭ་ལུང་གི་ཁྲིད་རེས་མོས་དང་། ཕྱི་དྲོ་བདེ་གསང་འཇིགས་གསུམ་གྱི་བདག་འཇུག་རེས་མོས། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གཟུགས་འདྲ་དཔང་དུ་བསྣམས་ནས་བསྟོད་སྤྲིན་རྒྱ་མཚོ་ཆག་མེད་མཛད་པ་སོགས་ཐུགས་དམ་ཉམས་བཞེས་བསམ་གྱིས་མི་ཁྱབ་པ་མཛད་ཅིང་། ས་ག་ཟླ་བ། ས་ག་ཟླ་བ་ལ་དཀར་པོ་ཕྱོགས་བརྒྱད་ཆག་མེད་ལྟ་བུ་མཛད་པའི་སྐབས་ཤིག་མནལ་ལམ་དུ་གཟུགས་ཁམས་གནས་རིགས་17ཡིན་ཟེར་བའི་ལྷ་ཁང་ཡང་ཐོག་རིམ་པ་དེ་ཉིད་ཡོད་པ་ཞིག་ཏུ་རིམ་གྱིས་བྱོན་པ་དང་། གཙང་མའི་གནས་ལྔ་ཡིན་ཟེར་བའི་གཞལ་མེད་ཁང་སྔ་མ་ལས་ཀྱང་བཟོ་བཀོད་ཕུན་སུམ་ཚོགས་པ་ལྔའི་ནང་དུ་རིམ་གྱིས་བཞུགས་པ་རྨིས། འགྲེལ་བ་དོན་གསལ་མང་དུ་སྐྱོར་བའི་སྐབས་ཤིག་མནལ་ལམ་དུ་ཉེ་བའི་སྲས་བརྒྱད་སེར་སྦྲེང་གི་ཚུལ་དུ་ཀ་ཤི་ཞིག་ཏུ་ཕེབས་པ་ལ་སྤྱན་རས་གཟིགས་ཞལ་ཕྱིར་འཁོར་ནས་ཡང་ཡང་གཟིགས་པས་ཁོང་གི་ཐུགས་ལ་སྤྱན་རས་གཟིགས་ཀྱི་བརྩེ་ཉམས་འདི་འདྲ་ཉེ་སྲས་རྣམས་ལ་ཡང་མི་སྣང་། སྙིང་རྗེའི་ལྷ་ཁྱད་པར་ཅན་དུ་གྲགས་པ་ཤིན་ཏུ་བདེན་སྙམ་བྱེད་པ་དང་། ཡང་ཉེ་སྲས་བརྒྱད་དང་རིགས་གསུམ་མགོན་པོས་རང་ཉིད་བཏེགས་ནས་བང་ཚད་བལྟ་བ་སོགས་ཡང་ཡང་རྨིས་ཤིང་། ལན་ཞིག་ལྕགས་མཁར་ལ་བཞུགས་དགོས་ཀྱི་ཚད་བཙུགས་པར། བྲག་ལས་ལ་དམག་རྒྱས་པའི་སྟབས་ཀྱིས་གནང་བ་ཞུ་དགོས་དགོངས་པའི་མནལ་ལམ་དུ་ཇོ་བོ་ཨ་ཏི་ཤ་དང་རྗེ་རིན་པོ་ཆེ་གཉིས་བཞུགས་པ་ལ། རྗེ་རིན་པོ་ཆེ་ལྕགས་མཁར་གྱི་སྐོར་ཡིན་གྱི་གླེགས་བམ་ཞིག་བསྣམས་ནས། འདི་དག་གི་ཚིག་རེ་རེའི་དོན་དུ་བདག་གིས་ངལ་བ་མང་དུ་བྱས་ཀྱང་དེང་སང་ཐམས་ཅད་ཀྱིས་རྩིས་མེད་པར་འདུག་ཅེས་ཞུ་བ་རྨིས་པ་དང་། མགོན་པོའི་བསྙེན་མཚམས་ལ་བཞུགས་སྐབས་ཉག་གཅིག་སྤྱན་འབྱེད་འཛུམ་གང་བྱས་ཀྱང་དགོན་པའི་རྒྱབ་རི་ལྟ་བུ་ཞིག་གི་ངོས་ཐམས་ཅད་མདོག་ནག་ཅིང་སྤུ་སྡུག་པའི་ཞོལ་ཕོ་མོ་མང་པོས་གང་ཡོད་པའི་སྣང་བ་ཤར་བ་སོགས་དེ་འདྲ་ཤིན་ཏུ་མང་། རྗེ་རང་དང་གྲྭ་ཐོག་གཅིག་པའི་དགེ་བཤེས་བཟོད་པ་རི་ཁྲོད་ཡིད་དགའ་ཆོས་འཛིན་དུ་ལོ་མཚམས་སྐབས་ཞལ་ནས་ཨ་བར་བཟོད་པའི་རྒྱུད་ལ་རྟོགས་པ་ག་འདྲ་ཞིག་སྐྱེས་ཡོད་ཨང་སྙམ་གསུང་བར། སློབ་མ་རྣམས་ཀྱིས་སྟོང་ཉིད་རྟོགས་ཡོད་མོད་ཞུ་བས། སྟོང་ཉིད་སྔར་ནས་རྟོགས་ཟིན། དེ་ལས་མཐོ་བའི་རྟོགས་པ་གང་འདྲ་སྐྱེས་ཡོད་ཨང་སྙམ་པ་ཡིན་གསུངས་ཤིང་། དགེ་བཤེས་པ་དེ་སྐུ་གཤེགས་སྐབས་རྗེ་འདི་གྲྭ་རྐྱང་བ་ཡིན་ཀྱང་ནང་དུ་གདན་དྲངས་ནས་བྱིན་རླབས་ཞུས་ཏེ་སྨོན་ལམ་བཏང་ནས་སྐུ་གཤེགས་པ་སོགས་ནང་ཕན་ཚུན་གྱི་དག་སྣང་ཤིན་ཏུ་ཆེ་བས་ན། ཆེ་བའི་ནན་ཀ་ཀེ་ར་གླིང་གི་རྣལ་འབྱོར་བའི་ལོ་རྒྱུས་ལྟར་རོ། གཞན་ཡང་ལྟ་བའི་བག་ཆགས་ཡོད་ཚུལ་བཀོད་ཟིན་པ་ལྟར་དང་། ཉེ་དུ་འགས་ལུག་བཤན་པར་བཙོང་བ་ལ་སྐྱོ་ཤས་ཀྱིས་བསྐུལ་བའི་གསུང་མགུར་དུ་བྱང་ཆུབ་སེམས་ལ་མྱོང་བ་ཐོན་པའི་གསུང་མང་དུ་འདུག་པས། ཐབས་ཤེས་ཁྱད་པར་ཅན་གྱི་སྒྲུབ་པ་ལ་བརྟེན་ནས་འཁོར་བ་ཕྲ་རགས་ཀྱི་རྒྱ་མཚོ་ལས་བརྒལ་བར་བྱས་པའི་རྒྱལ་བའི་སྲས་པོ་ཞིག་ཏུ་གོར་མ་ཆག་ལ། ཆོས་རར་ཕེབས་སྐབས་སུ་གྲྭ་བ་སློབ་གཉེར་བ་ཐམས་ཅད་ཀྱིས་དཔེ་ཁྲིད་ཞུ་བ་དང་། འགའ་ཞིག་གིས་ང་རང་གི་རྟགས་གསལ་མི་གོ་བར་འདུག་པས་མཆོག་གྲུབ་ཚང་ལ་ཁས་ལེན་ཞུ་དགོས་ཟེར་བ་ཡིན་འདུག་སྟེ། དེ་འདྲ་བ་དེ་ནི་བསླབ་པ་གསུམ་དང་བྱམས་སྙིང་རྗེའི་སྟོབས་སུ་གསུངས་སོ། སློབ་མ་མང་པོ་ལ་རིག་གནས་ཀྱི་བཤད་པ་གནང་སྐབས་ཤིག་རིག་གནས་འདི་ལ་ཧ་ཅང་ཞེན་པའི་དགོས་པ་མེད་ཅེས་གསུངས་ཏེ། ཇི་སྙེད་རྣམ་པར་འབྱེད་པའི་བློ་གྲོས་ངང་། ཐུན་མོང་རིག་གནས་གནམ་རི་ཧྲ་བ་ཡིས། རྒྱུད་དུ་བཀུག་ནས་རྣམ་དཔྱོད་ལུས་སྟོབས་ཀྱིས། གང་དུ་འཕེན་པའི་ཉེས་ཅན་འབེན་དེ་གང་ཞེས་སྩལ་བ། སློབ་མ་རྣམས་ཀྱིས་གསུངས་པ་ལྟར་གང་ཞིག་བྱང་ཆུབ་ཀྱི་ལམ་དུ་འཁྱེར་བའི་བསྟན་པ་ཁྱད་པར་ཅན་ཞིག་ཏུ་སྣང་སྟེ། གསུང་ཡང་དེ་ཡང་དྲི་བ་ལྷག་བསམ་རབ་དཀར་གྱི་དྲི་བ་ལྟར་བསམ་དགོས་པ་ཞིག་གོ། རྒྱུད་ཀྱི་ཁྲིད་མཛད་སྐབས་ངས་ཡི་གེ་མི་མཐོང་བས། ད་མཛོད་ངན་བ་བའི་སྐྱ་སྒོ་མི་འདུག་ཞེས་ཡང་ཡང་གསུངས་ཤིང་ཆེར་མ་འགྱངས་པར་500པ་མེ་བྱིའི་ལོ་ལ་ཞི་བར་གཤེགས། གདན་རབས་17པ་རྗེ་དོན་གྲུབ་རྒྱ་མཚོ། གདན་རབས་17པ་ཚོན་བདག་སྤྲུལ་སྐུ་དོན་གྲུབ་རྒྱ་མཚོ་ནི། དཔོ་ཤོ་ཆང་དབང་གི་མདའ་ཚན་11གི་ནང་ཚན་ཤམ་པ་ནར་དུ་ཚོན་འདིའི་རིགས་སུ་རབ་བྱུང་12པའི་ཤིང་གླང་ལ་འཁྲུངས། འོ་ཚོན་འདི་དགེ་འདུན་རྒྱལ་མཚན་ན་སྤྲུལ་སྐུ་ཡོད་དང་ཟིག་ད་འདི་བ་ཡིན་གོ། ཚོན་འདི་དོན་གྲུབ་རྒྱ་མཚོ་འདི་བ་ཡིན་གོ། རྒྱུད་པ་དཔོན་སློབ་ཚོན་འདི་དགེ་འདུན་རྒྱལ་མཚན་གྱི་སྐུའི་སྐྱེ་བར་སྐྱབས་མགོན་མཆོག་གི་ལུང་བསྟན། བཀྲ་ཤིས་འཁྱིལ་དུ་སློབ་གཉེར་དང་། བདེ་མོ་དགའ་ལྡན་ཆོས་འཁོར་གླིང་དུ་མཚན་ཉིད་ཀྱི་འཆད་ཉན་ལོ་མང་བོའི་བར་དུ་མཛད་པའི་འཕྲིན་ལས་རྒྱས་པ་བྱུང་། དགོན་པར་རྒྱུད་ཀྱི་འཆད་ཉན་ལོ་ཁ་ཤས་མཛད་པའི་སྐབས་ནས་སྐུ་བསྙུང་སྟེ་དགོངས་པ་ཞུས་ནས་ཟུར་བཞུགས་མཛད། ཡང་བསྐྱར་དགའ་ལྡན་ཆོས་འཁོར་གླིང་དུ་ཕེབས་ཏེ། དགའ་ལྡན་ཆོས་འཁོར་གླིང་དུ་ད་གི་ཅིག་ད་གི་ཨ་མཆོག་དགོན་པ་རེད། ཕེབས་ཏེ་འཆད་ཉན་གྱི་མུར་ཞག་གསུམ་པ་མེ་ལུག་ལ་དགོན་ནས་དེ་ཉིད་དུ་ཞི་བར་གཤེགས། གདན་རབས་18པ་རྗེ་ནམ་མཁའ་རྒྱལ་མཚན། གདན་རབས་18པ། དགེ་བཤེས་ནམ་མཁའ་རྒྱལ་མཚན་པ་ནི་རབ་བྱུང་12པའི་ལྕགས་ཕག་ལ་རྩ་ཡི་དཔོན་གྱི་ཞིག་ཏུ་འཁྲུངས། བཀྲ་ཤིས་འཁྱིལ་དུ་ཐུགས་གཉེར་མཛད་པས་བོད་དུ་ང་ལ་གོ་བ་གཏིང་ཚུགས་པའི་དགེ་བཤེས་ཆེན་པོར་གྱུར། རྡོ་སྐྱ་རབ་འབྱམས་པའི་མཚན་རྟགས་གནང་བའི་རྒྱུད་ལ་ཕེབས་ཤིང་བླ་མ་དབུ་མཛད་དང་ཁྲི་པ། ལོ་16གི་རིང་མཛད། བླ་མ་དབུ་མཛད་པ་དགེ་བཤེས་ཆེན་པོ་ངག་དབང་ཚུལ་ཁྲིམས་པ་དང་ཁོང་རྣམ་གཉིས་ནས་ཁུར་ལེན་མཛད་དེ་སྐྱབས་མགོན་མཆོག་ལ་བདེ་མཆོག་གི་དབང་དང་། འགྲེལ་བ་ཞིབ་སྦྲགས་ཀྱི་གཟབ་བཤད་ཞུ་བ་དང་གྲྭ་ཚང་ལ། བཅའ་ཡིག་བཞེས་པའང་མཛད། བའི་དོན་གང་གསལ་གྱིས། ཞལ་ལུང་སྙན་གསན་ཞུས་ཀྱང་བསྟན་པའི་བཀག་ཆགས་རྡོ་བའི་གནང་རྒྱུ་མ་བྱུང་། ཁྲི་ཟུར་བཞུགས་མཛད་ནས་ཆེར་མ་འགྱངས་པར་60པ་ལྕགས་ཁྱི་ལ་གཤེགས། གདན་རབས་19པ་རྗེ་འཇིགས་མེད་མཁས་མཆོག་གདན་རབས་19པ་མཆོག་སྤྲུལ་དམ་པ་འཇིགས་མེད་མཁས་མཆོག་ནི་སྟོད་ཀྱི་སོག་པོའི་ཡུལ་དབའ་ཤོད་ཀྱི་རིགས་སུ། རབ་བྱུང་13པའི་ཆུ་སྤྲེལ་ལ་འཁྲུངས། གུང་ཐང་མཆོག་སྤྲུལ་རིན་པོ་ཆེ་ངག་དབང་བསྟན་པའི་རྒྱལ་མཚན་སོག་ཡུལ་དུ་བྱོན་སྐབས་ཤིག་ཤེ་རེ་ཐུ་བློ་བཟང་མཁས་མཆོག་གི་སྐུའི་སྐྱེ་བར་ངོས་འཛིན་མཛད། ཐམ་གི་ད་གི་འཇང་བཞད་པའི་སློབ་མ། ཁོ་ར་ད་ཁྲི་རྒན་སྡེ་རྒན་སུས་ཀྱང་སྨན་ཟིན་མི་འགྱུར་རེ་བསམ་གི་ཟེར་གི་འདུག་མོ། དུ་བའི་སྤྲུལ་སྐུ་རེད། འཛིན་ཆེན་པ་དུ་བའི་སྤྲུལ་སྐུ་རེད། མགོ་རྟ་སང་གི་སྤྲུལ་སྐུ་རེད། སྐྱབས་མགོན་མཆོག་གི་སྤྱན་སྔར་སྡོམ་པ་གསུམ་གྱི་སྐལ་བ་ནོད་ཅིང་ཆོས་ཀྱི་བདུད་རྩི་ཡང་མང་དུ་ནོད། བཀྲ་ཤིས་འཁྱིལ་དུ་བོད་དུ་སྔའི་བཤད་པ་རྒྱུན་རིང་གནང་ཞིང་། རྡོ་སྐྱ་རབ་འབྱམས་པའི་མཚན་རྟགས་ཀྱང་མཛད། ཨེ་ཝམ་ཆོས་འཁོར་གླིང་དུ་ཕེབས་ཏེ་དུས་འཁོར་གྱི་བསྐྱེད་རྫོགས་སོགས་དང་། སྒྲ་མདོ་དབྱངས་ཅན་མ་སོགས་ཐ་སྙད་རིག་པ་མང་བོ་ཡང་སྦྱངས། རྒྱུད་པའི་ཁྲི་པ་ལོ་8མཛད་རིང་ལ་འཆད་ཉན་སྔར་སྲོལ་ལྟར་མ་ཉམས་པར་མཛད་ཅིང་། ཐུགས་རྒྱུད་ཤིན་ཏུ་འཇམ་པ་སོགས་ཀྱིས་དད་འདུན་ཆེ་ཞིང་མང་རྗེ་འཇོག་པ་གང་ལ་ཡང་གདན་རབས་སྔ་མ་ལས་འཕར་མ་ཤ་སྟག་གནང་། དེ་ནས་ཁྲི་ཟུར་བཞུགས་མཛད་པ་ལས་དཀར་པོ་གཤོང་རི་ཁྲོད་དང་། བྲག་དཀར་རྒྱུད་པ་གྲྭ་ཚང་གི་འཛིན་སྐྱོང་རིམ་བཞིན་གནང་དགོས་པ་བྱུང་སྟེ། སོ་སོར་བཞུགས་རིང་གཞན་གྱིས་དཔོག་པར་དཀའ་བའི་ཐུགས་དམ་དགེ་སྦྱོར་ལ་རྩལ་འདོན་དང་། གང་ལ་གང་འཚམ་གྱི་འགྲོ་དོན་མཛད་ནས། དེང་སང་བཀྲ་ཤིས་འཁྱིལ་གྱི་ཐུགས་དམ་གོང་འཕེལ་དུ་བཞུགས་སོ། གདན་རབས་20པ་རྗེ་དཀོན་མཆོག་རྒྱལ་མཚན། ད་འདི་བ་ད་གི་ཨ་མ་ས་རེད་ཡ། ཁོང་རིག་རེད་ཡ། འདི་བར་གི་ཡི་གེ་ཆེ་བོ་འདི་ཁོང་རིག་གོ་བསམ་ནི་ནི་མ་རེད་གོ། ཁོང་རིག་གི་མཛད་ནས་འདི་དཀར་ཆག་བསྒྲིགས་ནས་བར་བར་འདི་ཡིག་ཆེ་བཞག་བཏང་ནི་རེད་མོ། ཁོང་རིག་གི་རང་གི་རང་རྗེ་དཀོན་མཆོག་རྒྱལ་མཚན་ཟེར་ནི་མ་རེད་གོ། ད་གི་ད་ཆེ་བོ་ཞིག་གོ་ནི་རེད། ད་ད་གི་རེད། གདན་རབས་20པ་ནི་ཆོས་བརྒྱད་ཀྱི་ཁོ་བོ་བདག་ལགས་ཏེ་ཟེར་ཡོད་གི། ད་འདི་མི་གི་ད་གི་ཁ་སྐྱོང་ཡོད་གི། འཇིག་རྟེན་ཆོས་བརྒྱད་ཀྱི་གཡོག་པོ་ལོག་འདོད་ནི་ང་ཡིན་ཟེར་ཡོད་གི་ད། འོ་ཡ། གདན་རབས་20པ་དེ་ཡོད་ནི་རེད། ད་གི་ད་དེ་ཡང་ཧ་མང་བློ་བཟང་དོན་གྲུབ་པ་སྐུ་གཤེགས་ནས་ལོ་8ཀྱི་རིང་ལ་སྤྲུལ་སྐུ་ཡིན་ཟེར་མཁན་ཞིག་མ་བྱུང་བར་བརྟེན། ཤིང་ལུག་ལོ་དབོན་པོ་ངག་དབང་དཔལ་ལྡན་དབུས་སུ་ཕྱིན་ནས་པཎ་ཆེན་ཐམས་ཅད་མཁྱེན་པ་ལ་གསོལ་བ་བཏབ་པའི་ངོར་བདེན་ཚིག་སྩལ་བ་དང་། བླ་མ་དེའི་མཚན་གྱིས་སྐྱོབ་དགོས་པའི་ལས་སྨོན་གྱི་སྟོབས་ཀྱིས་ཤིང་སྤྲེལ་ལོ་བདག་གི་དལ་འབྱོར་རྙེད་དེ། བཀྲ་ཤིས་འཁྱིལ་གྱི་ཉེ་འདབས་བསང་གཞུང་དུ་ཚར་ཚ་ཞེས་པའི་རུ་སུ་སྐྱེས། བསང་ཁོག་ག་ཅིག་ཟིག་ད་འདི་བ་ཆུ་བསང་ཁོག་ག་ཚར་ཚ་ཟེར་གོ་ནོ། དེའི་ད་གི་རུ་སུ་སྐྱེས་ཟིག་སྐྱབས་མགོན་མཆོག་གིས་སྤྲུལ་སྐུར་ཐག་བཅད་པ་ལྟར་ལོ་6གི་སྐབས་ཞལ་གཅིག་དཀྱིལ་འཁོར་མཇལ་ཏེ་རབ་བྱུང་བསྒྲུབས་ཤིང་འཕྲལ་དུ་ཧ་མང་སྤྱིའི་འདོད་མོས་ལྟར་སོག་ཡུལ་དུ་ཕྱིན་ཟིག་ད་སྔོན་མ་བོ་སྤྲུལ་སྐུ་གོང་མ་བོ་སོག་པོ་གི་ཧ་མང་གི་ད་གི་ཡུལ་གི་ཡིན་ནི་གི་དེའི་ད་གི་སྤྲུལ་སྐུ་བླུས་ཡི། ད་ལྟ་ས་ཡ་ད་གི་སོང་ནི་ཟེར་གོ། དགེ་སློང་བསམ་གཏན་སེང་གེ་ཀློག་གི་སློབ་དཔོན་དུ་བསྟེན་ནས་ཡིག་རིགས་བཀླག་ཐབས་སྣ་ཚོགས་ལ་སྦྱངས། ཚོགས་འདོན་གྱི་སྨོན་ལམ་ཆོས་སྤྱོད་ཀྱི་རིགས་རང་རང་གི་བ་རྟ་དང་བཅས་པ། བསྐང་གསོའི་སྐོར་དབྱངས་ཐུང་བ་རྟ་དང་བཅས་པ། རྒྱན་འཇུག་སོགས་ལོ་8ལ་སླེབས་ཀྱི་བར་དུ་བྱང་བ་བྱུང་། ལོ་ངོ་11ལོན་པའི་ལྔ་མཆོད་ཀྱི་ཐོག་ཆོས་གྲྭར་བཞུགས་ཤིང་དགུན་ཆོས་སྐབས་སྨོན་ལམ་གྲྭ་སྐོར་བ་རྣམས་ལ་བགྲོ་གླེང་ཤར་ཤར་བྱེད་ཐུབ་པ་བྱུང་། ལོ་14པ་ལ་སྟག་རིག་གི་ཚོགས་ལངས། 16པ་ལ་ཞབས་དྲུང་གྲགས་ཅན་པ་དང་མཉམ་དུ་དྲང་ངེས་རྣམ་འབྱེད་ཀྱི་ཚོགས་ལངས། ཞབས་དྲུང་གྲགས་ཅན་པ་ཟེར་གོ་ནོ་འདི་ད་རྒྱ་མཁན་པོ་གྲགས་པ་རྒྱལ་མཚན་རེད་ཡ། འོ་དེ་བ་དང་མཉམ་དུ་དྲང་ངེས་རྣམ་འབྱེད་ཀྱི་ཚོགས་ལངས་ཡིན་ནི་ཟེར་གོ་ནོ། 18པ་ལ་ཕར་ཕྱིན་གྱི་སྟོན་མོའི་གྲྭ་སྐོར་དང་སྨོན་ལམ་རབ་འབྱམས་པའི་གྲྭ་སྐོར་སོགས་དགའ་རབ་བྱུང་། 20པ་ལ་མཛོད་དུ་ཕེབས། 21ནས་སླར་ཡང་འཛིན་གྲྭ་གཤམ་དུ་བབས་ཏེ་ཟེར། ད་འཛིན་གྲྭ་བབས་ནི་ཟེར་གོ་ནོ་འདི་ད་སློབ་གཉེར་ཡེད་ད་བསམ་ནི་ཅན་པོ་ད་འཛིན་གྲྭ་འབབ་གོ་ནི་རེད་གོ་ག། ད་མ་ད་ལོ་གི་འཛིན་གྲྭ་ཡར་ར་ཏེག་གི་ཏེག་གི་སོང་ནི། སློབ་གཉེར་ཡེད་ནི་ཅན་པོ་ད་འཛིན་གྲྭ་ཁར་རེ་འགའ་བ་བ་ད་ཡི་སློབ་གཉེར་ཡེད་གོ་ནི་ཡོད་ནི་རེད། འཛིན་གྲྭ་གཤམ་དུ་བབས་ཏེ་དབུ་ཕར་བསྐྱར་རྩིས་དང་མཛོད་ལ་ལོ་གཅིག་ཙམ་རྩོད་པ་བྱས་ཏེ་27པར་བཀའ་རབ་འཛིན་གྲྭར་སླེབས། ཆོས་ར་འགྲིམ་དུས་ཆེ་ཚིག་འཛིན་པ་འདི་ཡོན་ཏན་གྱི་གེགས་སུ་མཐོང་ནས་ཚོགས་ཆོས་ར་ཆག་མེད་དུ་འགྲིམ། གྲྭ་རྐྱང་དམན་པའི་ཚིག་བཟུང་ཞིང་སྔ་ཕྱི་ཐམས་ཅད་དུ་འབྱོར་བ་ཨ་སོགས་པ་རེ་བ་མ་བྱས་པས། ཁེངས་དྲེགས་ཀྱི་སྡོང་བོ་ལ་ཆོས་བརྒྱད་ཀྱི་ལོ་འདབ་གཡུར་དུ་ཟ་བའི་བླ་ཆེན་མི་ཆེན་བྱང་གི་ ལོ་ལ་མི་འབབ་པ་བྱུང་མོད་ཀྱང་ཟེར་གོ། འོ་ད་དུ་ད་དེ་མི་ག་ད་ཅིག་ཁང་བྲག་གི་སྡོང་བོ་ཆུ་བརྒྱད་གི་ལོ་འདབ་ཟ་གོ་ནི་ལ་ཆེན་མི་ཆེན་མང་ང་གི། ད་ཀན་སོ་ཆི་ཟིག་གི་ན་ཅང་གོ་ཡི། ད་ཡིན་ད་ཡི་ཐ་ད་ཟེར་གོ་གི། རྗེ་མི་ལས། ཁྱོད་བུ་མོ་འཁྱོར་མོ་དཔོན་རྣམས་དང་། ང་གུང་ཐང་གི་མི་ལ་རེ་བ་ཡིན། ཞེ་སང་ཧར། ཞེ་ཡང་ཧར་ཁྲི་སུ་ཁྲི་ཡིན་ཟེར་ནོ་རེད། ཞེ་སང་ཟེར་ནོ་མ་རེད་གོ། སྙིང་ཡང་ཧར་རྗེ་སུར་རྗེ་ཡིན་ཟེར། དེ་ཨ་ཅོ་ད་གི་མི་ལ་རས་པའི་རྣམ་ཐར་ན་དེ་རེད། ཞི་མོ་གསུམ་ཆུ་ལེན་ན་འཇོག་གོ་དུ་མི་ལ་རས་པ་སྤྱིར་བ་འཇོག་གོ་ནོ་རིགས་དང་། སྙིང་ཅི་ཧ་འོ་ཀ་ན་ཅིག་དུས་ད་སྙིང་མ་རྗེ་ཟེར་དུས་མི་ལས་འགར་བཞག་ངེས་ད་ཟེར་ནོ་བཟོ་གོ་མོ་རེད། དེའི་ཚིག་ད་གི་འདི་ཡིན། ད་གི་ཁྱོད་ད་གི་འདི། ཁྱོད་བུ་མོ་འཁྱོར་མོ་དཔོན་རྣམས་དང་། ང་གུང་ཐང་གི་མི་ལ་རས་པ་ནི། ཞེ་ཡང་ཧར་ཁྲི་ཚུར་ཁྲི་ཡིན། སྙིང་ཡང་ཧར་རྗེ་སུར་རྗེ་ཡིན་ཟེར་ནོ་དེ། ཁོས་ཁྱོད་ར་སྙིང་རྗེ་གི་ཟེར་གོ་ནོ་དེའི་དོན་རེད། ཞེས་གསུངས། དབུ་ཕར་མན་ཆད་ཀྱི་ཐན་ཕྲང་ཟུར་བཀོད་དང་གྲུབ་མཐའ་ཆེན་མོ། འདུལ་མཛོད་ཀྱི་རྩ་བ་གཉིས་སོགས་ཞལ་ཀྱང་བྱང་བོ་བྱས་ཤིང་ཕལ་ཆེར་གྱི་རྒྱུགས་ཀྱང་ཕུད། སྒྲ་སྙན་སྡེབ་སྦྱོར་རྩིས་དཀར་ནག་སོགས་ལ་ཕྱོགས་འགྲོ་ཙམ་སྦྱངས་ཀྱང་ཞིབ་ཏུ་བརྟགས་ན་བྱ་བ་མི་འདྲ་བརྒྱ་ཕྲག་ཙམ། མཐར་ཕྱིན་བྱ་བ་གཅིག་ཀྱང་མེད་ཅེས་པ་ལྟར་སོང་བས་ཡི་མུག་སྐྱེ་བའི་རྒྱུར་སྣང་། 29་བ་ཆུ་བྱི་ལ་རྡོ་རམས་པའི་མིང་རྟགས་གཏད་བྱུང་བར་སྨོན་ལམ་གྱི་རྟེན་དུ་བསམ་ནས་ལོ་དེར་ཚོགས་ཆོས་ར་ཆག་མེད་དུ་འགྲིམས། གུང་ཐང་མཆོག་སྤྲུལ་རིན་པོ་ཆེས་ཆོས་རའི་གསུང་ཆོས་ལ་ལམ་རིམ་ཆུང་ངུ་སྐྱེས་བུ་ཆུང་འབྲིང་གཉིས་ཀྱི་སྐོར་རྫོགས་པར་གནང་བ། སང་ཆོས་ཐུན་གཅིག་ལ་ཆོས་རའི་རྗེས་མ་ཟིན་པ་མ་གཏོགས་མ་ཆག་པར་ཉན། རྒྱ་བོད་ཀྱི་ཡིག་ཆ་མང་རུང་དཔེ་ཀློག་རེ་བྱས་ཏེ་དོན་མ་གོ་རུང་བག་ཆགས་ཅི་ཐེབས་དང་བསྔོ་སྨོན་གྱི་མཚམས་སྦྱོར་ལ་འབད་པ་བྱས། ལྕགས་གླང་ཟླ་བ་དང་པོར་ཚེས་18་ལ་དམ་བཅའ་འཇོག་དགོས་པ་ཡིན་ཀྱང་ཚེས་15འི་ཉིན་ལྕང་བ་ངག་དབང་དར་རྒྱས་ནས་བརྒྱུད་པ་བླ་མར་བསྐོ་བཞག་བྱས་ཏེ་ཞུ་བ་རྡོ་རྗེ་འཆང་ཐུབ་དབང་རིན་པོ་ཆེས་བཀའ་འགྱུར་གྱི་ལུང་སྤེལ་བར་སྐུ་འབུམ་དུ་འགྲོ་དགོས་སུ་ཞུས་ཀྱང་ལྡོག་མ་ནུས་པར་ཧོར་ཟླ་2་པའི་ཚེས་11་ཉིན་ཁྲི་འདོན་བྱས། འགྲེལ་བའི་འཆད་ཉན་དང་བསྐྱེད་རིམ་གྱི་རྩི་བཞག་འཆད་པ་དང་བཅས་ལོ་རེ་བཞིན་རྫོགས་པ་དང་། གསང་འདུས་ཀྱི་བསྐྱེད་རྫོགས་ཆེན་མོ་གཉིས་ཀྱང་བཤད་པ་མདོར་བསྡུས་རེ་དང་བཅས་ཚར་ཕུལ་སོགས་རྒྱུད་རྒན་རྣམས་ཀྱི་གསུང་ལྟར་དང་། ཐིག་རྡུལ་ཚོན་སོགས་ལའང་དག་ཐེར་ཕྲན་ཚེགས་རེ་བྱས་ཤིང་ཕྱག་ལེན་ངེས་པ་རྣམས་ལ་ཚགས་བཙུགས་ཏེ་རང་གི་བཀོད་པ་དང་བཏང་ནས་བདེ་གསང་འཇིགས་གསུམ་གྱི་བློས་བསླངས་བརྩིགས་པའི་སྲོལ་བཏོད། གསང་འཇིགས་གཉིས་ཀྱི་དབང་དང་འཆད་ཉན་གྱི་ཡིག་ཆ་དང་འདོན་གྱི་སྐོར་གྱི་ལུང་གང་ཡོད་ཀྱང་ཕུལ། བསྙེན་པ་ལས་རུང་དགོས་ཚུལ་གྱིས་ཀྱང་ནན་ཏན་བྱས། བླ་མ་དབུ་མཛད་པའི་ཁུར་བཞེས་དང་བསྟུན་སུ་རིག་གི་སྟེང་ནས་རྒྱུ་སྦྱར་གྱི་གྲྭ་ཚང་ཁང་རྙིང་བ་སྤྱོད་དེ་གསར་བཞེངས་གྲུབ། དགོན་པའི་རྒྱན་དང་ས་དཔྱད་སོགས་ཀྱི་རྟེན་འབྲེལ་ཆེ་ཚུལ་ཐོས་པ་བཅས་བཞི་ཐོག་གཅིག་བཞེངས་ཨེ་ཐུབ་ཅེས་རེ་བའི་སྨད་ཕྱོགས་ཀྱི་གྲྭ་རྒྱུན་དང་སྦྱིན་བདག་མང་པོར་ཞལ་འདེབས་ཀྱི་མཐུན་རྐྱེན་ཞུས་པར་བརྟེན་སྔ་ཕྱིར་དངུལ་སྲང་300་ལྷག་ཅིག་བྱུང་ཡང་མང་ཁམས་ལ་རེ་བ་མ་བྱས་པར་བྱུང་རིམ་བཞིན་ལས་བྱེད་པ་སོ་སོར་སྤྲད་ཀྱང་བཞི་ཐོག་ཕུབ་རྒྱུ་ནི་འགྲིག་མ་སོང་། གྲྭ་ཚང་གི་ནང་རྟེན་ལ་བདེ་གསང་འཇིགས་གསུམ་གྱི་ལྷ་ཡོངས་རྫོགས་རེ་བྱུང་ན་སྙམ། རྟིང་སྐུལ་ལས་སྔར་ཕན་སུ་ཉིད་བཀའ་བཅུ་པ་བཀྲ་ཤིས་རྣམ་རྒྱལ་གྱིས་འཇིགས་བྱེད་གཙོ་བོ་ཞབས་ཕྱག་ཡོངས་རྫོགས་ཀྱི་སྐུ་བརྙན་མི་ཚད་ལྷག་ཙམ་དང་། སུ་ཉིད་ཟེར་གོ་ནོ་འདི་སྨད་ཕྱོགས་གི་ཕྱོགས་གི་ད་གི་ཆེ་བོ་ད་གི་ད་རུ་ཟེར་ན་སྡེ་བ་ཟེར་ན་དེ་མོ་ཟིག་གི་མྱིང་རེད། སུ་ཉིད་བློ་བཟང་སྔགས་རམས་པས་བདེ་མཆོག་གི་གཙོ་བོ་དེ་མཚུངས་ཤིག་བཞེངས་ནས་འདིར་སྤྱན་དྲངས་པ་ལ་གཟུངས་འཇུག་སོགས་ཚད་ལྡན་གྲུབ་ནས་ནང་རྟེན་དུ་བཞུགས། ཐུ་མི་ཕྱོགས་ཀྱི་དགོན་པའི་གྲྭ་རྒྱུན་བཅུ་ནས་རྟིང་སྐུལ་ཞུས་པ་ལྟར་ཁོང་རྣམས་ནས་ཀྱང་རྒྱལ་མཚན་ཆ་གཅིག་དང་གན་ཛི་ར་གཅིག་བཅས་བསྒྲུབས་ཏེ་ཕུལ་བ་ཡང་གྲྭ་ཁང་གི་སྟེང་དུ་ཡོད་པ་འདི་བཞིན་ལགས་ལ། ས་སྦྲུལ་ལོ་སྐྱབས་མགོན་མཆོག་སྤྲུལ་རིན་པོ་ཆེས་སྤྲུལ་སྐུ་འཁྲུལ་མེད་ཐག་གཅོད་ཀྱི་ཆེད་དུ་དབུས་སུ་འགྲོ་དགོས་པའི་ཚགས་བཙུགས་པར་བརྟེན་ལས་སྣེ་ཁུར་ཁུར་ཏེ་དབུས་སུ་ཕྱིན་མཛད། དེ་ཉི་མ་ངེད་ཀྱི་སྤྱི་བོ་ཟེར་གོ་ནོ་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་སྤྲུལ་སྐུ་ཐུགས་ཐག་བཅད་དུས་བརྒྱུད་པ་བླ་མ་ཕེབས་དགོས་གི་ཟེར་ཏེ་ཡིན། འདི་བ་དེ་ར་མགྲོན་གཉེར་ཤེས་རབ་རྒྱ་མཚོ་ཟེར་རྗེ་ཤེས་རབ་རྒྱ་མཚོ་གཉིས་ཀ་ཕེབས་ནི་རེད། དེ་གཉིས་ཀ་ཕེབས་ནི་རེད། དགེ་བའི་བཤེས་གཉེན་རྣམས་ལ་ཆོས་ཀྱི་བགྲོ་བའང་ཅི་རིགས་པར་བྱས། དགའ་ལྡན་ཁྲི་རིན་པོ་ཆེ་ཏྲེ་བོ་བློ་བཟང་བཀྲ་ཤིས། པཎ་ཆེན་མཆོག་གི་ཡོངས་འཛིན་འབྲོང་རྩེ་ཞལ་སྔ་ནས་བློ་བཟང་ཚུལ་ཁྲིམས། འབྲོང་རྩེ་བློ་བཟང་ཚུལ་ཁྲིམས་ད་ཆེ་བོ་ད་གི་མཐོ་འབྲིང་ཨ་འཇོན་ན་སློབ་དེབ་ནང་ན་འདི་བའི་ཙག་གི་ཙིག་ཡོད་གོ། ཆེ་བོ་ད་གི་དུ་སོ་ད་གི་འདི་རེད། ཀི་ཀའི་ཞལ་སྔ་ནས་བློ་བཟང་བསྟན་འཛིན་རྣམ་གཉིས་སོགས། བྲག་རིར་དགེ་བའི་བཤེས་གཉེན་ཁྱབ་བདག་རྡོ་རྗེ་སོགས་ལས་ཟླ་བ་ཁ་ཤས་ཀྱི་བར་དུ་འདི་ཕྱོགས་སུ་རྒྱུན་དཀོན་པའི་དབང་ལུང་ཁྲིད་སོགས་ཆོས་བཀའ་མང་དུ་ཉན། སླར་ཡང་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོའི་ཡོངས་འཛིན་རྣམ་གཉིས་ཀྱིས་མཚོན་པའི་གཙང་དབུས་ཀྱི་དགེ་བའི་བཤེས་གཉེན་འགའ་ཞིག་ལ་པཎ་ཆེན་ཐམས་ཅད་མཁྱེན་པའི་རྣམ་ཐར་གྱིས་མཚོན་པའི་སྐྱབས་མགོན་རྡོ་རྗེ་འཆང་གི་གསུང་འབུམ་ཚང་མའི་ལུང་། ཀུན་མཁྱེན་གོང་མའི་གསུང་རྒྱུན་ཐོར་བུའི་དཔེ་གང་རྙེད། རྒྱལ་སྲས་ཐོགས་མེད་དཔལ་བཟང་གི་བཀའ་འབུམ། ལྕང་སྐྱ་རོལ་པའི་རྡོ་རྗེ་གསུང་བཀའ་རྒྱ་མའི་སྐོར། རྗེ་ཐུའུ་བཀྭན་རིན་པོ་ཆེ་གསུང་འབུམ་སོགས་ཀྱི་ལུང་། འཕྲུལ་འཁོར་ལྕགས་མཁར་ཞི་ཁྲོ་སྦྲགས་སྒྲུབ་སོགས་ཀྱི་ཁྲིད་ལེ་ཚན་ཁ་ཤས། གསང་འདུས་སྔགས་བཏུའི་རྗེས་གནང་སོགས་དབུས་གཙང་སུ་ཉག་ཕྲ་བའི་ཆོས་རྒྱུན་ཅི་རིགས་པ་ཞིག་སྤེལ་ཞིང་། གཞན་ཡང་བཀའ་གདམས་གཞུང་དྲུག་སོགས་རྒྱ་གཞུང་མང་བོ། སྒྲ་ཀ་ལཱ་པ་དབྱངས་ཅན་མ་རྩ་འགྲེལ། སྙན་ངག་དབྱངས་ཅན་དགྱེས་གླུ་རྩ་འགྲེལ་དང་བཅས་པ། སྡེབ་སྦྱོར་རིན་ཆེན་འབྱུང་གནས་རྩ་འགྲེལ་མན་ངག་བཀའ་རྒྱ་མ། མན་ངག་ལྷན་ཐབས་ཀྱི་ལུང་སོགས་ཀྱི་སྒོ་ནས་འདུན་ལྡན་མང་བོའི་རེ་བ་བསྐངས། ས་རྟ་ལོ་བཀྲ་ཤིས་འཁྱིལ་དུ་འབྱོར་ཏེ། མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་ནམ་མཁའི་ནོར་བུ་མཐོང་ལྡན་འདི་ཉིད་ཀྱི་ཞབས་པད་སྤྱི་བོར་ལེན་པའི་སྐལ་བ་བཟང་བོའི་སྒོ་ནས་གདན་ས་རང་དུ་བག་ཕེབས་པར་གནས་ཏེ། དེ་ཡང་ཕྱིས་སུ་ནམ་ཡང་ལྷབ་ལངས་པའི་སྔ་དུས་གྲོགས་ཁྱད་པར་ཅན་གྱིས་བྱེད་པའི་བསམ་པ་བཟང་བོ་འགྱུར་ཏེ། ད་ལྟ་རྗེ་གྲུབ་པའི་དབང་ཕྱུག་སྐལ་ལྡན་རྒྱ་མཚོས་རེབ་གོང་སྟོད་ཀྱི་ཇག་པ་རེབ་གོང་སྨད་ཀྱི་སྐལ་ལྡན། ཕྱི་ཡི་ཀུན་སྤྱོད་མ་གཏོགས་ནང་གི་བསམ་ཚུལ་མཐུན་ནོ་ཞེས་གསུངས་པ་ཁོ་ན་ལྟར་གྱུར་མོད། འོན་ཀྱང་ཚེ་ལྷག་འདིར་ལུས་འདུ་འཛི་དང་སེམས་རྣམ་རྟོག་ལས་རྒྱང་བསྲིངས་ཏེ། ཉིན་མཚན་ཆོས་ཀྱི་དོན་ལྡན་ཞིག་ཡོང་ན་ཅི་མ་རུང་སྙམ་དུ་ཡིད་སྨོན་འཆའ་བའི་སྐབས་ལགས་སོ། ད་ག་ད་འདི་བའི་འཕྲོ་མ་འོག་གདན་རབས་དུ་ད་གདན་རབས་21་པ་རྗེ་དཀོན་མཆོག་ལྷུན་གྲུབ་ཟེར། ད་ལྟའི་ཁྲི་ཐོག་པ་དཀོན་མཆོག་ལྷུན་གྲུབ་ནི་མཛོད་དགེ་འོད་ཚང་གི་ས་ཆར་འཁྲུངས། གཞོན་ནུ་ནས་རབ་ཏུ་བྱུང་སྟེ་བསྟན་པའི་སྒོར་ཞུགས། བཀྲ་ཤིས་འཁྱིལ་དུ་ཐུགས་གཉེར་མཛད་པས་རིག་པ་སྨྲ་བའི་གྲགས་པ་ཐོབ་ཅིང་རྡོ་སྐྱ་རབ་འབྱམས་པའི་མཚན་རྟགས་ཀྱང་མཛད། རྒྱུད་དུ་ཡང་ལོ་ཁ་ཤས་ཕེབས་ཏེ་སྔགས་ཀྱི་དམ་བཅའ་ཡང་ཐོབ། གདུང་རུས་གཅིག་པའི་བླ་མ་གོང་མ་རྣམས་ཆོས་འཁོར་གྱི་ས་ཆར་བྱོན་ནས་བསྟར་ཆགས་ཀྱིས་བླ་མར་སོང་བའི་རྒྱུན་བསྐྱངས་ཏེ་དེ་ཕྱོགས་སུ་འཕྲིན་ལས་ཆེར་རྒྱས། གྲྭ་ཚང་ཐོས་བསམ་གླིང་གི་དགེ་བསྐོས་དང་ཚོགས་ཆེན་ཞལ་ངོ་སོགས་བྱས་ནས་སྐབས་སྐྱབས་མགོན་མཆོག་གི་ཐུགས་ཟིན་ངེས་བྱུང་ཞིང་གཙོས་རྒྱལ་མཁར་དགོན་གྱི་ཁྲིར་ཡང་ཕེབས། ཁོང་རྒྱུད་ཀྱི་བླ་མ་དབུ་མཛད་གནང་སྐབས་ཕྲན་གྱིས་རྒྱུད་པ་བླ་མ་བྱེད་དགོས་བྱུང་བར་འགྲེལ་བ་དང་རྩིས་བཞག་ལོ་ལྟར་རྫོགས་དགོས་པ་དང་། སྤྱི་རིམ་དངོས་གྲུབ་རྒྱ་མཚོ་དང་རིམ་ལྔ་གསལ་སྒྲོན་ཡང་ཚར་དུ་བགྲེས་འགྲོ་དགོས་ཀྱི་གཏམ་བཀའ་དང་ཁུར་ལེན་ཡང་དག་པ་གནང་བས་འཆད་ཉན་དམར་བ་བྱུང་། ཆོས་འཁོར་དང་མཛོད་དགེ་ཕྱོགས་སུ་ཡང་ཡང་ཕེབས་དགོས་ཤིང་བླ་མ་དབུ་མཛད་སོགས་ཚོའི་ཚོགས་ཆོས་གྲྭར་རྒྱུན་དུ་ཡོང་དགོས་པའི་རྒྱུད་ཀྱི་སྒྲིག་ལམ་ལ་གནོད་སོང་ནས་བླ་བྲང་ལ་དགོངས་པ་ཞུ་བར་རྒྱུད་པའི་གྲྭ་རྒན་བཞི་སོགས་ནས་འདུལ་བ་གཞན་དང་མི་འདྲ་བའི་ཚོགས་ཆོས་གྲྭ་ཆག་མེད་མ་ཐུབ་ཀྱང་ཆོག་པའི་དམིགས་བསལ་དང་བཅས་བླ་མ་དབུ་མཛད་ལ་བཞུགས་དགོས་ཞུ་བར་བརྟེན་ཕྱག་མཛོད་རྟ་མཁན་ཆོས་རྗེ་ནས་དེ་བཞིན་ཆོག་གསུངས་ནས་དམིགས་བསལ་གནང་བ་ཡིན་པས་རྗེས་མ་ཚོས་རང་གིས་རང་ལ་དམིགས་བསལ་མི་གནང་བ་གལ་ཆེ། མེ་སྤྲེལ་ལ་རྒྱུད་ཀྱི་ཁྲིར་ཕེབས། སྔར་བླ་མ་དབུ་མཛད་ཀྱི་སྐབས་སུ་གྲྭ་ཁང་གི་གྲྭ་གཙང་ཁང་རྙིང་སྐྱོན་ཆེ་བར་དགོངས་ནས་རྩེ་གཞུང་དུ་གྲྭ་ཚང་གི་ཟུར་ཡོད་པའི་སྟེང་ནས་ཇ་ནན་དུ་140བསྒྲིགས་ཏེ་ཟུར་དུ་བསྐོས་པའི་ལས་བྱེད་པ་གཉིས་ལ་གཏད་དེ་སྔ་མ་ཨར་ཆོག་བྱས་ནས་གསར་དུ་བཞེངས་པ་ལས་འདིར་སྐབས་ཤིང་རྩི་ལོག་རིས་རབ་གནས་དང་བཅས་པ་ལེགས་པར་གྲུབ། ཁོ་བོ་རྒྱུན་དུ་ཡོད་དུས་ཁོང་ནས་ཇི་ལྟར་གསུངས་པ་ལྟར་འགྲེལ་བ་ཞིབ་སྦྲགས་ཀྱི་ས་ཁོངས་རྒྱུགས་མ་སྤྲད་པར་གྲུ་ཁ་ཆེ་བ་དང་། ནམ་མཁའ་གྲགས་ཀྱི་གསང་འདུས་བསྐྱེད་རིམ་རྒྱུགས་མ་སྤྲད་པར་གྲུ་ཁ་ཆུང་ངུ་སོང་མི་ཆོག་པར་བྱས་པའི་རྒྱུན་མ་ཉམས་པར་བསྐྱངས་ནས། དེང་སང་གི་བར་འདིར་འགྲེལ་བའི་ས་ཁོངས་ཀྱི་རྒྱུགས་སྤྲོད་མི་70རྩ་གྲངས་དང་བསྐྱེད་རིམ་གྱི་རྒྱུགས་སྤྲོད་མི་ཡང་དེ་སྙེད་ཅིག་བྱུང་བར་ཁོང་ཉིད་ཀྱིས་གསུངས་པས་ཕན་པ་ཆེ་བར་བྱུང་སྣང་། ཆོས་སྲིད་གཉིས་ཀ་ལ་མཁྱེན་པ་ཡངས་ཤིང་རྒྱ་ཆེ་བས་གྲགས་པ་མངོན་པར་གསལ་བའི་ངང་ནས་ད་ལྟ་ཁྲི་ཐོག་ཏུ་ཞབས་པད་ལྷུན་ཆགས་སུ་བཞུགས་པ་ལགས་སོ། སྨྲས་པ་ཟེར། དེང་དུས་ཆེན་པོ་ཕལ་ཆེར་དམ་པའི་མཚན་སྙན་རི་དྭགས་རྔ་མ་བསྟན་ཏེ་བོང་ཤ་བཙོང་བའི་ཚོང་དཔོན་ཉིད་ཟེར་གོ། ད་ཡང་ཟུར་ཟ་གོ་གི་རེད། དེང་སང་གི་ཆེན་པོ་མང་ཆེ་བ་དུ་སྐྱེས་བུ་དམ་པ་གི་མཚན་སྙན་བཟུང་བའི་སྟབས་ད་དོན་ནོ། སྔོན་ན་རི་དྭགས་ཀྱི་རྔ་མ་བཏང་ནས་བོང་ལུའི་ཤ་བཙོང་ནི་ཚོང་དཔོན་དེ་ལྟ་བུ་ཟིག་རེད་ཟེར། ལུང་རིགས་སྦྱང་བའི་གྲགས་ལྡན་འགའ་ཡང་དབང་ལུང་རྗེས་གནང་བཤད་པའི་ཟོང་གིས་རང་གི་ལྷ་ཡང་བདུད་དུ་འབེབས་ཟེར། ད་ལུང་རིགས་ཡ་ཅིག་སྦྱངས་བཏང་ནས་ཅིག་གྲགས་པ་འགྲོ་ཆེ་ནས་དེ་མོ་གི་དམ་པ་གི་མྱིང་ཡོད་ནས་དོན་ན་ཅང་མེད་ནི་ཅང་པོ་དུ་ཡང་དབང་ལུང་རྗེས་གནང་བཤད་པ་དེ་མོ་ད་གི་ཟོང་ང་བསྒྱུར་རེ་རང་གི་ལྷ་ར་བདུད་གི་ལོག་པ་ཅིག་གི་དེ་ཡི་ད་དོ་གི་ཟེར། དབེན་པར་གནས་པའི་རྒན་པོ་ལ་ལ་རང་གི་བཟླས་བརྗོད་དག་ཀྱང་བཙོངས་ཏེ་ཙན་དན་སོལ་བར་ད་གི་ཅི་ཡང་བསྒྱུར་ཟེར། ད་དབེན་པའི་རི་ཁྲོད་ན་བསྡད་དོན་ནི་རྒན་པོ་ལ་ལ་ར། བཟླས་བརྗོད་ལ་སོགས་པ་གི་ནི་བཙོང་ངེ་ཙན་དན་སོལ་བ་བསྒྱུར་བའི་ངང་ཚུལ་དུ་ལྟ་ནས་བསྡད་དོ་གི་ཟེར། དེ་དག་ཀུན་ཀྱང་ཁ་ཤ་ཞོར་སྙིང་བན་མིག་དཔེ་ལྟར། ཕན་བཟོ་ནི་གཞན་ཕན་བཟོ་ཅི་བཟང་བཟང་ལྷུར་ལེན་དེ་ལྟ་ནའང་ཟེར་གོ། ད་དེ་ཁ་ཚང་བོ་ཆི་ཟིག་རེད་ཟེར་ནི། ཁ་ཤ་བཅུ་རེའི་ཉ་ཤ་བཙལ་ནི་རེད་ཟེར་གོ་ནོ་དེ་མོ་གི་དཔེ་ཡོད་ནི་ད་ར། ད་གི་ཞོར་སྙིང་བན་མིག་དག་གོ་འདི་ར་ད་དཔེ་ཟིག་ཡོད་ནི་སོ་གི། ད་སོ་དང་འདྲ་གི་ཟེར་གོ། གཞན་ཕན་གི་བཟོ་ཅི་བཟང་བཟང་ལྷུར་བླངས་ངེ་རང་གི་ད་གི་འདི་ཨ་ཆེ་གི་ད་གི་བཟང་བཟང་སྒྲུབ་རྒྱུ་ནོར་རྫས་སྒྲུབ་རྒྱུ་དེ་ལྷུར་བླངས་ངེ་དང་དུ་བླངས་ངེ་དེ་ཡི་ད་དོ་གི་ཟེར་གོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་དང་མར་མི་ཇོ་འབྲོམ་རྒྱལ་བ་གཉིས་པ་སོགས་ཕ་མའི་ལུང་དང་རྟོགས་པའི་ཁྱད་ནོར་རྣམས་འདིར་སྣང་རྐུན་པོའི་ལག་ཏུ་མ་ཤོར་བར་ཟེར། རྒྱལ་བ་རྡོ་རྗེ་འཆང་ནས་བརྒྱུད་དེ་ཡོང་བའི་ཏེ་ལོ་བ་དང་ནཱ་རོ་བ། མར་པ་མི་ལ། ཇོ་བོ་རྗེ་འབྲོམ་རྒྱལ་བའི་འབྱུང་གནས་རྒྱལ་བ་གཉིས་བློ་བཟང་གྲགས་པ་ལ་སོགས་པ་བརྒྱུད་དེ་ཡོང་ནས། ཕ་མེས་ཀྱི་རང་གི་ནི་ལུང་དང་རྟོགས་པ་གི་ཁྱད་ནོར་གསང་སྔགས་ཀྱི་རྒྱུད་འདི་འདིར་སྣང་གི་རྐུན་པོ་གི་ལག་ཤོར་ག་མ་འཇུག་ཟེར། དམ་པའི་ཞབས་བརྟན་དད་དང་དམ་ཚིག་གཙང་། ཐོས་བསམ་སྒོམ་པའི་བགོ་སྐལ་དུས་གསུམ་ནོད། བློ་དང་འཚམ་པར་གཞན་ཕན་འཆད་ཉན་སྤེལ། འདི་དག་ངེས་པར་ཆོས་ཀྱི་ཁྲི་ལ་དབང་ཟེར། སྐྱེས་བུ་དམ་པ་གི་ཞབས་བསྟེན་ནས་སྐྱེས་བུ་དམ་པ་དད་པ་རྣམ་དག་ཡོད་ནས་དམ་ཚིག་གཙང་མ་སྲུང་ཐུབ་ནས་ཐོས་བསམ་སྒོམ་པའི་བགོ་སྐལ་དུ་དུས་དང་དུས་སུ་ནོད་ཐུབ་ནས་ཧ་ར་སི་ར་བྱིན་ཐུབ་ནས་བློ་དང་འཚམ་པར་གཞན་ཕན་ན་འཆད་ཉན་བྱེད་ཐུབ་ནས་འདི་ཆ་བོ་ཚང་མ་ད་ཆི་ཟིག་རེད་ཟེར་རྒྱུ་ན་རྒྱུད་པ་གི་ཁྲིད་དེ་ཆོས་ཀྱི་ཁྲིད་དེ་འདི་མོ་ཟིག་ཡིན་རྒྱུ་ན་དབང་ནི་རེད་ཟེར། དུས་ཀྱི་མཐའ་མར་གྱུར་ཀྱང་ཐུབ་པའི་བསྟན། མདོ་སྔགས་ཆོས་ཚུལ་ཀུན་འཛིན་བཤེས་གཉེན་དག། སྙིགས་མའི་ལྗོངས་འདིར་ཐུབ་དབང་གཉིས་པ་བཞིན། རྫོགས་ལྡན་དགའ་སྟོན་གསར་བའི་བྱེད་པོ་ཉིད་ཟེར། དུས་ཀྱི་མཐའ་མ་དུས་ངན་སྙིགས་མ་གི་མཐའ་མ་འདི་ལྟ་བུ་ཟིག་ག་ར་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་མདོ་སྔགས་ཟུང་དུ་འབྲེལ་བ་གི་ཆོས་ཚུལ་མཐའ་དག་པོ་འཛིན་ནས་དགེ་བའི་བཤེས་གཉེན་ཏག་ཏག་གི་སྙིགས་མ་གི་ལྗོངས་འདི་གང་ཡོང་གོ་ནོ་འདི་ཐུབ་དབང་གཉིས་པ་ལྟར་བསྔགས་པར་འོས་པ་ཟིག་རེད། འོ་དེའི་དོན། དེ་ག་ད་བསྔགས་པར་འོས་པ་ཟིག་ཡིན་ནི་མི་ཚད་གི་ཟེར་གོ། རྫོགས་ལྡན་དགའ་སྟོན་གསར་བའི་བྱེད་པོ་ཉིད། ད་སྐལ་བ་རྫོགས་ལྡན་གི་དགའ་སྟོན་གསར་བ་ཕྱིར་ར་འབོད་མཁན་གི་བྱེད་པོ་ལྟ་བུ་ཟིག་རེད་ཟེར་ནོ་དེའི་དོན། ཆོས་དང་བཤེས་གཉེན་དལ་འབྱོར་ཚངས་སྤྱོད་གྲོགས། ཕུན་ཚོགས་བཞི་ལྡན་སྟོང་ལོག་མི་བྱེད་པར། འཁོར་འདས་སྐྱོན་ཡོན་བསམ་གཏན་ཉིན་དང་མཚན། ཆོས་ཀྱི་དོན་ལྡན་མཛོད་ཅིག་གྲོགས་པོ་དག་ཟེར། ཨོ་དེ་རེད། ཆོས་རྣམ་པར་དག་པ་བཙལ་རྒྱུ། དགེ་བའི་བཤེས་གཉེན་བསྟེན་རྒྱུ། དལ་འབྱོར་དུ་དོན་ལྡན་བྱེད་རྒྱུ། གྲོགས་ཚངས་པར་སྤྱོད་པ་ལ་འགྲོགས་རྒྱུ། འདིའི་ཕུན་སུམ་ཚོགས་པ་བཞི་བོ། འདི་དང་ལྡན་ནས། ལྡན་དོ་དུས་ཐ་སོ་གི་འདི་རིན་ཆེན་བླངས་ནས་སྟོང་ལོག་མི་ཡེད་ད། འཁོར་འདས་ཀྱི་སྐྱོན་ཡོན་ཐམས་ཅད་པོ་ཉིན་དང་མཚན་དུ་དེ་བསམ་མི་དེའི་དོན་དུ་སྒོམ་མི། དེ་ཡིས་ད་ཆོས་སྒྲུབ་ནོ་འདི་དོན་ལྡན་ཟིག་མཛོད་ཅིག་གི་གྲོགས་པོ་དག་ཏུ་ཟེར་གོ། ཅེས་པའང་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར། ད་དུས་འཁོར་གྲྭ་ཚང་ཨ་ཐུག་སོང་ཟིག་དུས་འཁོར་གྲྭ་ཚང་ཨ་ཆེ་བོ་ད་ནི་ཀུན་མཁྱེན་འཇིགས་མེད་དབང་པོ་ད་མ་རེད། ད་དེ་མཚམས་དེ་ག་ད་ཆོག་ནོ་ཞིག་ད་འགྲིག་འདུག